ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། དེ་ནས་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་དང་དེ་ཉིད་ཞུ་བར་བྱེད་པ་ལ། ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པ་ཡིན་ན། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་ཟིན་ཏེ། གཉིས་པ་བར་དུ་དགེ་བ་གཞུང་གི་དོན་བཤད་པ་དང་། དེ་ལ་དེ་ནི་དགོས་དོན། བསྡུས་དོན། ཚིག་དོན། འོ་ད་དེ་འདྲ་ཡོད་པའི་ནང་ནས་དེ་ནི་བསྡུས་དོན་གོང་དུ་ཞུས་ཟིན་ཏེ། ད་ཚིག་དོན་ཡིན་ལ་རྒྱས་པར་བཤད་པའི་སྐབས་རེད་བ། དེ་ལ་ད་ཀུན་ལས་བཏུས་པ་རྣམ་པ་ལྔ་ཡོད་པའི་ནང་ནས་དེ་ནི་བདེན་པ་ཀུན་ལས་བཏུས་པ་ཟེར་ཡ་ད་དེ་ཞུ་བར་བྱེད་པའི་སྐབས་རེད། ད་བདེན་པ་ཀུན་བཏུས་དེ་ལ་ཡང་དེ་ནི་བདེན་བཞི་མདོར་བསྟན་དང་བདེན་བཞི་རྒྱས་བཤད་ཡོད་པའི་ནང་ནས། དེ་ནི་བདེན་བཞི་མདོར་བསྟན་གོང་དུ་ཞུས་ཟིན་ནས་བདེན་བཞི་རྒྱས་པར་བཤད་པ། བདེན་བཞི་རྒྱས་བཤད་དེ་ལ་ཡང་དེ་དང་པོ་སྡུག་བདེན་རྒྱས་པར་བཤད་པ་དང་། སྡུག་བདེན་དེ་ལ་ཡང་དེ་ནི་སྡུག་བདེན་གྱི་དེ་ནི་རང་གི་མཚན་ཉིད་བཤད་པ་གོང་དུ་ཞུས་ཟིན་ནས། ད་སྤྱི་ཡི་མཚན་ཉིད་བཤད་པའི་སྐབས། སྤྱི་ཡི་མཚན་ཉིད་དེ་ལ་ཡང་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ན་རྣམ་པ་བཞི་ཡོད་པའི་ནང་ནས། དེ་ད་ལྟ་ད་གསུམ་པ་སྟོང་པ། འོ་ད་སྟོང་པའི་མཚན་ཉིད་བཤད་པའི་སྐབས་དེ་ཡིན་པ་རེད། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་སྟོང་ཉིད་སྟོང་པ་དེ་ལ་དེ་ནི་ཁ་སང་ད་མངོན་པ་ཀུན་བཏུས་ཀྱི་རྩ་གཞུང་གི་ནང་དུ་གསུངས་པ་ལྟ་བུ། གསུངས་པ་དང་དེའི་དངོས་བསྟན་ལ་རྩ་གཞུང་གི་དངོས་བསྟན་དང་དེའི་ཤུགས་བསྟན་འགྲེལ་པའི་གི་དེ་ནས་གསུངས་པ་དང་དེ་འདྲའི་རྣམ་པ་གཉིས་ཡོང་འདུག་བ། སྟོང་ཉིད་དེ་ལ། སྤྱིར་བཏང་དེ་ནས་ད་ལྟ་འདིའི་སྐབས་སུ་སྟོང་ཉིད་དང་སྟོང་ཉིད་གཞན་སྟོང་རེད་བ། དེ་ཡིན་དུས་གང་ལ་གང་མེད་པ་དེ་ནི་དེས་སྟོང་པར་ཡང་དག་པར་རྗེས་སུ་མཐོང་བ་སྟེ། འདི་ལ་ལྷག་མ་གང་ཡིན་པ་དེ་ནི་འདིར་ཡོད་པའོ་ཟེར། ད་དེའི་གསུང་དེ་ལ་དེ་ནི་དངོས་བསྟན་ད་ལྟ་འདི་རྒྱུ་འབྲས་ཀྱི་རྣམ་གཞག་བདེ་བོ་བྱས་ནས་འཇོག་ཡག་གི་ཆེད་དུ། དེ་ནི་ཀུན་རྫོབ་ལ་ལྟོས་པའི་གི་སྟོང་ཉིད་བཤད་ཡག་གཅིག་དང་། དེ་ནི་དོན་དམ་ཆོས་ཉིད་ཀྱི་དབང་དུ་བྱས་པའི་སྟོང་ཉིད་བཤད་སྟངས་རྣམ་པ་གཉིས་ཡོང་འདུག་བ། ད་ཀུན་རྫོབ་ཀྱི་དབང་དུ་བྱས་ཡོང་དུས་ཙང་ནས་གང་ལ་གང་མེད་པ་ཟེར་ཡག་འདི་གང་ལ་ཟེར་ཡོང་དུས་སྟོང་གཞི་ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ་ལ་སྦྱར་ཡོང་འདུག་བ། ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ་སྟོང་གཞི་བྱས་ནས། དེ་ནི་དེ་ལ་རྟག་གཅིག་རང་དབང་ཅན་གྱི་བདག་ལ་སོགས་པའི་གི་སྟོང་བསྡད་པ། འོ་དེ་འདྲས་རྟག་གཅིག་དེ་ཡིན་དུས་ཙང་ནས། སྟོང་གཞི་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་སྟེང་དུ་རྟག་གཅིག་རང་དབང་ཅན་གྱི་བདག་ལ་སོགས་པ་མེད་པ་ཡིན་དུས་ཙང་ནས་ཡོད་མཐའ་ལས་གྲོལ་སོང་བ་ལྟ་བུ། དེ་ནས་ཡང་ད་ལྟ་འདི་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པའི་ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ་ཐ་སྙད་སྣང་ཙམ་དུ་ཡོད་ཆོག་པ་ཡིན་དུས་ཙང་ནས་དེ་ནི་མེད་མཐའ་ལས་གྲོལ་སོང་བ་ཟེར་ན། དེ་འདྲའི་གི་རྟག་ཆད་ཀྱི་མཐའ་གཉིས་ལས་གྲོལ་ཚུལ་དེ་ཀུན་རྫོབ་རྒྱུ་འབྲས་ཀྱི་རྣམ་གཞག་འཇོག་བདེ་བོ་འཇོག་ཡག་གི་ཆེད་དུ་དེ་ནི་གསུངས་པ་ཡིན། འོ་ད་དེ་འདྲ་བྱས་ནས་ཤེས་དགོས་རེད། དེ་ནས་དོན་དམ་ཆོས་ཉིད་ཀྱི་དབང་དུ་བྱས་ཡོང་དུས་ཙང་ནས། དེ་ནས་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། རྒྱུད་བླ་མའི་ནང་དུ་གསུངས་པ་ནང་བཞིན་དུ། འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་དང་། ཡང་དག་མཐོང་ན་རྣམ་པར་གྲོལ། རྣམ་དབྱེ་བཅས་པའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་གི། རྣམ་དབྱེ་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་མ་ཡིན་ཟེར་ཡ་ད་དེའི་སྐབས་ནས་གསུངས་པ་དེ་རེད་འདོད་ཡོད་རེད། དེ་ཡིན་དུས་ཙང་ནས་ག་རེ་ཟེར་ན། སྐབས་དེ་དུས་དེ་ནི་སྟོང་གཞི་དེ། ད་ལྟ་འདི་ད་ཆོས་ཉིད་དེ་ལ་བཤད་དགོས་རེད། སེམས་ཀྱི་རང་བཞིན་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་ལ་སྟོང་གཞི་ལ་བཤད། དེ་འདྲའི་གི་སྟོང་གཞི་སེམས་ཀྱི་རང་བཞིན་བདེ་བར་གཤེགས་པའི་སྙིང་པོ་དེའི་སྟེང་དུ། དེ་ནི་ཀུན་བརྟགས་གློ་བུར་གྱི་འཁྲུལ་པའི་དྲི་མ་ཡོངས་སུ་རྫོགས་པ། ད་དེ་དག་དགོས་རེད། དེ་བྱེད་དུས་ཙང་ནས་ང་ཚོ་ད་ཁ་སང་སྔོན་མ་ཕྱག་ཆེན་སྨོན་ལམ་ཞུས་རེད་བ། ཕྱག་ཆེན་སྨོན་ལམ་གྱི་ནང་ལ། སྦྱང་གཞི་སེམས་ཉིད་གསལ་སྟོང་ཟུང་འཇུག་ལ། སྦྱོང་བྱེད་ཕྱག་ཆེན་རྡོ་རྗེ་རྣལ་འབྱོར་ཆེ། སྦྱང་བྱ་གློ་བུར་འཁྲུལ་པའི་དྲི་མ་རྣམས། སྦྱངས་འབྲས་དྲི་བྲལ་ཆོས་སྐུ་མངོན་གྱུར་ཤོག་ཟེར་ན་གསུངས་འདུག་བ། ད་དེའི་སྐབས་སུ་སྦྱང་གཞི་སེམས་ཉིད་གསལ་སྟོང་ཟུང་འཇུག་ལ་ཟེར་ཡ་དེ་སྟོང་གཞི་ཡིན་དགོས་རེད། དྲི་མ་དག་སའི་གི་གཞི། འོ་དེ་ཡིན་དུས་གང་ལ་གང་མེད་པ་ཟེར་ཡ། གང་ལ་ཟེར་ཡ་དེ་སྦྱང་གཞི་སེམས་ཉིད་གསལ་སྟོང་ཟུང་འཇུག་དེ། གང་མེད་པ་ཟེར་ཡ་དེ་གི་སྦྱང་བྱ་གློ་བུར་འཁྲུལ་པའི་དྲི་མ་རྣམས་ཟེར་ཡ་དེ་རེད། དེ་ཡིན་དུས་སྦྱང་བྱ་གློ་བུར་གྱི་འཁྲུལ་པའི་གི་དྲི་མ་ཡོངས་སུ་རྫོགས་པ་དེ་སྦྱང་གཞི་སེམས་ཉིད་དེ་གི་གཤིས་ལ་མ་ཞུགས་པ་རེད། དེ་ནས་ཡོན་ཏན་རང་བཞིན་ཉིད་ལྡན་ཞིང་། ཇི་ལྟར་སྔར་བཞིན་ཕྱིས་དེ་བཞིན། འགྱུར་བ་མེད་པའི་ཆོས་ཉིད་དོ་གསུངས་པ་རེད་བ། འོ་དེ་བྱས་ཡོང་དུས་ཙང་ནས་སྦྱང་གཞི་ཁོ་རང་སེམས་ཉིད་གསལ་སྟོང་ཟུང་འཇུག་གི་བདག་ཉིད་ཅན་ཡིན་དུས་ཙང་ནས་དེ་ལ་གློ་བུར་གྱི་འཁྲུལ་པའི་གི་དྲི་མས་གཏན་ནས་མ་གོས་པ་ཡིན་པ་རེད། ངོ་བོ་ལ། དེ་ཡིན་དུས་ཙང་ནས་གློ་བུར་འཁྲུལ་པའི་གི་དྲི་མ་དེ་སྦྱང་གཞི་སེམས་ཉིད་གསལ་སྟོང་ཟུང་འཇུག་དེའི་སྟེང་དུ་སྟོང་སོང་བ་ཡིན་དུས་ཙང་ནས། དེ་ནི་གང་ལ་གང་མེད་པ་དེ་ནི་སྟོང་པར་ཡང་དག་པར་རྗེས་སུ་མཐོང་བ་སྟེ་ཟེར་ཡ་དེ་རེད་དུ་ཡོད་རེད། དེ་ནས་ཡང་འདིའི་ནང་ལ་འདི་ལ་ལྷག་མ་གང་ཡིན་པ་དེ་ནི་འདིར་ཡོད་པའོ། ད་ལྷག་མ་ཅིག་ཡོད་གསུངས་འདུག་བ། དེ་ག་རེ་ཟེར་ན། དེ་ནི་རྣམ་དབྱེ་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་མ་ཡིན་ཟེར་ཡ་དེ་རེད། རྣམ་པར་དབྱེ་བ་མེད་པའི་མཚན་ཉིད་ཅན་དེ་གིས་བདེ་གཤེགས་སྙིང་པོ་སྟོང་གི་མ་རེད་གསུང་ཡ་དང་། དེ་ནས་དགོངས་གཅིག་གི་ནང་དུ་རང་བཞིན་རྣམ་དག་བྲལ་འབྲས་ཡོན་ཏན་ལྡན་གསུང་ཡ་དང་། དེ་ཚོའི་སྐབས་སུ་བསམ་བློ་བཏང་དགོས། དེ་ཡིན་དུས་ཙང་ནས་དེ་ཚོ་ཡོད་བསྡད་པ་རེད། འོ་ཡ། ད་དེ་འདྲའི་གི་རྟག་ཆད་ཀྱི་མཐའ་གཉིས་ལ་གྲོལ་ཚུལ་འདྲ་བོ་བྱས་ན། དོན་དམ་ཆོས་ཉིད་ཀྱི་དབང་དུ་བྱས་པའི་དེ་ནི་རྟག་ཆད་ཀྱི་མཐའ་གཉིས་ལ་གྲོལ་ཚུལ་དེ་གསུང་དགོས་ཟེར། ད་སྟོང་ཉིད་མཚན་ཉིད་པ་དེ་དེ་རེད། ད་དེ་རིང་འདི་ནས་མར་ཡང་སྟོང་ཉིད་ཀྱི་དབྱེ་བ་བཤད་ཡོང་དུས་ཙང་ནས་ཡང་སྟོང་པ་ཉིད་རྣམ་པ་གསུམ་སྟེ་གསུངས། སྟོང་ཉིད་དེ་ལ་དབྱེ་ཡོང་བ་ཟེར་ན་སྟོང་ཉིད་རྣམ་པ་གསུམ། ད་དེ་ག་རེ་ཟེར་ཡོང་དུས་ཙང་ནས་ནམ་རྒྱུན་གསུངས་པ་ནང་བཞིན་ད་ཀུན་བརྟགས་གཞན་དབང་ཡོངས་གྲུབ་རྣམ་པ་གསུམ་ཟེར་དེ་རེད་ད། སྤྱིར་བཏང་དེ་ནས་ཀུན་བརྟགས་དང་གཞན་དབང་དང་ཡོངས་གྲུབ་ཟེར་ན་ད་གསུམ་ཡོད་ཡོང་དུས་ཙང་ནས་དེ་སྤྱིར་བཏང་དེ་ནས་ཅིག་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་ཆོས་སྐད་ཅིག་རེད། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་ཆོས་སྐད་ཅིག་ཡིན་དུས་ཙང་ནས་དེ་འདྲའི་གི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་ལ་དེ་ནི་འགྲེལ་བཤད་རྒྱག་སྟངས་དེ་དབུ་མ་རང་སྟོང་པའི་གི་ཕྱོགས་ནས་འགྲེལ་བཤད་གནང་སྟངས་གཅིག་དང་གཞན་སྟོང་པའི་ཕྱོགས་ནས་འགྲེལ་བཤད་གནང་སྟངས་གཉིས་ཡོང་གི་འདུག་བ། ཨོ་དེ་འདྲ་ཅིག་བྱས་དེ་བྱེད་དུས་ཙང་ད་ཁྱེད་རྣམ་པ་ད་ལྟ་འདིའི་འགྲེལ་བ་དར་ཊིཀ་དེ་གཟིགས་གནང་དགོས་རེད་བ་ཚང་མས། དེ་བྱེད་དུས་དར་ཊིཀ་གི་ཁ་སང་སྟོང་ཉིད་བཤད་སྟངས་ཏོག་ཙམ་མི་འདྲ་བ་ཡོང་གི་ཡོད་དེ་རེད། གང་ལ་གང་མེད་པ་དེ་དེ་ནི་ཡང་དག་པར་མཐོང་གི་རེད། ལྷག་མ་ནི་དེ་ནི་ཡོད་པ་ཉིད་དུ་མཐོང་ཟེར། ལྷག་མ་ཡོད་པ་ཟེར་ཡ་འདི་བདག་མེད་པ་དེ་ཕལ་ཆེར་དེ་ནི་མཐོང་གི་རེད་གསུངས་འདུག་བ། བདག་མེད་དེ་ཡོད་པ་ཉིད་དུ་མཐོང་གི་རེད་གསུངས་ཡ་ཅིག་འདུག་བ། ད་དེ་རང་སྟོང་པའི་ཕྱོགས་ཀྱི་འགྲེལ་བ་རྒྱག་སྟངས་ཅིག་རེད། འོ་ཡ། ད་དེ་ནས་སྟོང་ཉིད་རྣམ་པ་གསུམ་ཟེར་དུས་ཙང་ནས་ངོ་བོ་ཉིད་ཀྱིས་སྟོང་པ་ཉིད་དང་། དེ་བཞིན་དུ་ཡོད་པ་མ་ཡིན་པའི་སྟོང་པ་ཉིད་དང་རང་བཞིན་གྱིས་སྟོང་པ་ཉིད་ཟེར་ཡ་ད་དེ་འདྲའི་སྟོང་ཉིད་རྣམ་པ་གསུམ་བཤད་རེད། ད་འདི་ནས་ཕར་འཕྲོས་ཡོང་དུས་ཙང་ནས་ང་ཚོ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ཟེར་ཡ་ཅིག་ངོས་འཛིན་གནང་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནི་ཀུན་བརྟགས་གཞན་དབང་ཡོངས་གྲུབ་རྣམ་པ་གསུམ་པོ་དེ་གི་ངོ་བོ་གི་དབང་དུ་བྱས་ཡོང་དུས་ཙང་ནས། ཀུན་བརྟགས་ཟེར་ཡ་དེ། དེ་ནས་ད་གཟུང་འཛིན་དུ་སྒྲོ་བཏགས་པའི་གི་དེ་ནས་ཆོས་ཟེར་ནས་བཤད་དགོས་རེད། སྤྱིར་བཏང་ཀུན་བརྟགས་དེ་ལ་དེ་ནས་ད་ལྟ་འདི་རྟག་གཅིག་རང་དབང་ཅན་ལ་སོགས་པ་གང་ཟག་ཏུ་སྒྲོ་བཏགས་པའི་ཀུན་བརྟགས་གཅིག་དང་། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་དབུ་མ་རང་སྟོང་གི་གཞུང་ནས་གསུངས་པ་ནང་བཞིན་བྱས་ན་བདག་ལས་སྐྱེ་བ་གཞན་ལས་སྐྱེ་བ་ལ་སོགས་པ་ལྟ་བུ། དེ་འདྲའི་གི་དེ་ནས་ཆོས་སུ་སྒྲོ་བཏགས་པའི་གི་ད་ཀུན་བརྟགས་དེ་འདྲའི་ཡོང་གི་ཡོད་རེད། དེ་བྱས་ཡིན་དུས་ཙང་ནས་གཙོ་བོ་སྒྲོ་བཏགས་པའི་གི་ཆ་ལྟ་བུ་དེ་རེད། དེ་ནས་གཞན་དབང་ཟེར་ཡིན་དུས་ཙང་ནས་ད་དེ་འདྲ་བོ་དེ་ནས་སྒྲོ་བཏགས་སའི་གི་གཞི་འདྲ་བོ་ཅིག་དགོས་རེད་བ། དེ་བྱེད་དུས་ཙང་ནས་ཡང་དག་མ་ཡིན་ཀུན་ཏུ་རྟོག། སེམས་དང་སེམས་བྱུང་ཁམས་གསུམ་པ་ཟེར་ནས་དབུས་མཐའ་རྣམ་འབྱེད་གནས་སྐབས་སུ་གསུངས་པ་ནང་བཞིན་བྱས་ཡིན་དུས་ཙང་ནས་ཁམས་གསུམ་གྱིས་བསྡུས་པའི་གི་སེམས་དང་སེམས་བྱུང་དེ་ཚོ་ལ་དེ་ནས་གཞན་དབང་ཟེར་ནས་གསུངས་ཡོང་གི་ཡོད་རེད། འོ་ཡ། གཞན་གྱི་དབང་ཟེར་ཡ་དེ། ད་དེ་འདྲ་བོ་གཞན་དབང་དེ་ཀུན་བརྟགས་གཟུང་འཛིན་གཉིས་ཀྱི་དེ་ནི་ཅིག་འཁྲུལ་བ་ལྡང་སའི་གི་གཞི་འདྲ་བོ་ཞིག་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་རེད་གཞན་དབང་། དེ་ནས་ཡོངས་གྲུབ་ཟེར་ཡོང་དུས་ཙང་ནས་གཞན་དབང་དེའི་སྟེང་དུ་ཁམས་གསུམ་གྱི་སེམས་དང་སེམས་བྱུང་འདི་ཚོ་ཆོས་ཅན་དུ་བཙུགས་ནས་དེ་ནས་འདིའི་སྟེང་དུ་ག་རེ་གིས་སྟོང་དུ་ཡོད་རེད་ཟེར་ཡོང་དུས་ཙང་ནས་གློ་བུར་གྱི་འཁྲུལ་བ། ད་གང་ཟག་གི་བདག་ཏུ་འཁྲུལ་བ། ཆོས་ཀྱི་བདག་ཏུ་འཁྲུལ་བ། གཟུང་བར་འཁྲུལ་བ། འཛིན་པར་འཁྲུལ་བ་ལ་སོགས་པ་ལྟ་བུ་འཁྲུལ་ཆོས་ཡོངས་སུ་རྫོགས་པའི་གི་དེ་ནི་སྟོང་དུ་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་སྟོང་ཆ་གང་ཡིན་པ་དེ་ལ་དེ་ནི་ཡོངས་གྲུབ་ཟེར་ནས་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་ངོ་བོ་འདྲ་བོ་དེ་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་ནས་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་དུ་ད་ལྟ་འདི་ད་ཅིག་ངོ་བོ་གཅིག་ཐ་དད་ག་རེ་རེད་ཟེར་ཡ་ཅིག་རེད་བ། ད་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་ངོ་བོ་གཅིག་ཐ་དད་དེ་ད་ལྟ་འདི་དཔེར་ན་མཚན་ཉིད་གསུམ་པོ་དེ་བདེན་པ་གཉིས་ལ་ཚུར་སྦྱར་ཡོང་དུས་ཙང་ནས་ཀུན་བརྟགས་དེ་ཀུན་རྫོབ་བདེན་པ་རེད། དེ་ནས་གཞན་དབང་དེ་ལ་དག་པ་གཞན་དབང་དང་མ་དག་གཞན་དབང་ཟེར་ནས་གཉིས་ཕྱེ་ཡོང་གི་ཡོད་རེད། དག་པ་གཞན་དབང་གསུངས་དུས་ཙང་ནས་འཕགས་པ་རྣམས་ཀྱི་དེ་ནས་ཡེ་ཤེས་དེ་ལ་བཤད་ཡོང་གི་རེད། དེ་ནས་མ་དག་གཞན་དབང་ཟེར་ཡ་དེ་སོ་སོ་སྐྱེ་བོ་རྒྱུད་ཀྱི་རྣམ་ཤེས་དེ་ལ་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་དེ་དང་འདི་མ་དག་གཞན་དབང་དེ་བདེན་གཉིས་ཟླས་ཕྱེ་བའི་གནས་སྐབས་སུ་ཀུན་རྫོབ་བདེན་པའི་ཁོངས་སུ་བཤད་དགོས་ཀྱི་རེད། དེ་ནས་དག་པ་གཞན་དབང་དེ་བདེན་གཉིས་ཟླས་ཕྱེ་བའི་སྐབས་སུ་དོན་དམ་བདེན་པའི་ཁོངས་སུ་བཏང་དགོས་ཀྱི་རེད། དེ་ནས་ཡོངས་གྲུབ་དེ་ད་དོན་དམ་བདེན་པ་ཡིན་ག་རེད། ད་ཡོངས་གྲུབ་དེ་ལ་ཡང་ཕར་ནང་ཚན་བགོས་ནས་ཕྱེ་ཡོང་དུས་ཙང་ནས། ཡུལ་ཅན་ཡིན་པའི་ཡོངས་གྲུབ་གཅིག་དང་ཡུལ་ཡིན་པའི་ཡོངས་གྲུབ་རྣམ་པ་གཉིས་བཤད་དགོས་རེད། ཡུལ་ཅན་ཡིན་པའི་ཡོངས་གྲུབ་དེ་དང་དག་པ་གཞན་དབང་གཉིས་དོན་གཅིག་རེད། དེ་ནས་ཡུལ་ཡིན་པའི་ཡོངས་གྲུབ་ཟེར་ཡ་དེ་ཆོས་ཉིད་དང་དོན་གཅིག་རེད་འདོད་ཡོད་རེད། དེ་བྱེད་དུས་ཙང་ནས་ཡོངས་གྲུབ་མཚན་ཉིད་པ་ཡོངས་གྲུབ་མཐར་ཐུག་པ་ཡིན་ན་ཆོས་ཉིད་ཀྱི་དབང་དུ་བྱས་པའི་ཡོངས་གྲུབ་དེ་ཡིན་དགོས་ཀྱི་རེད། ཡུལ་ཅན་ཡེ་ཤེས་ཀྱི་དབང་དུ་བྱས་པ་དེ་དག་ཅིག་ཡུལ་ཆོས་ཉིད་མཐོང་སོང་བ་ཡིན་དུས་ཙང་ནས་ཡུལ་གྱི་མིང་དེ་ཡུལ་ཅན་ལ་བཏགས་ཡོང་དུས་ཙང་ཡོངས་གྲུབ་ཟེར་ནས་མིང་བཏགས་བཞག་པ་དེ་འདྲ་རེད་བ། འོ་དེ་འདྲ་ཡིན་དུས་ད། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་ངོ་བོ་གཅིག་ཐ་དད་ག་རེ་རེད་གསུངས་དུས་ཙང་ནས། དེ་ནས་ངོ་བོ་གཅིག་རེད་ཟེར་ན་ཡང་ལབ་ཐུབ་ཀྱི་མ་རེད། རྒྱུ་མཚན་ག་ཟེར་ན་གལ་སྲིད་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་ངོ་བོ་གཅིག་ཡིན་སོང་བ་ཡིན་ན། དེ་ནས་འཕགས་པ་རྣམས་ཀྱིས་གནས་ལུགས་མངོན་སུམ་དུ་གཟིགས་སོང་བ་ཡིན་ན་ཡང་། དེ་ནས་ཐ་སྙད་ཀྱི་འཁྲུལ་པའི་གི་སྣང་བ་མི་ལྡོག་པར་ཐལ་བའི་སྐྱོན་ལ་སོགས་པ་ལྟ་བུ་ད་དེ་འདྲ་བྱས་ནས་བདེན་གཉིས་གཅིག་ཐ་དད་ལ་སྐྱོན། བརྒྱད་དེ་འདྲ་ཅིག་མདོ་སྡེ་དགོངས་འགྲེལ་གནས་སྐབས་གསུངས་ཡོང་གི་ཡོད་པ། ད་དེ་ནང་མཚན་ཉིད་གསུམ་ལ་སྦྱར་ནས་གསུངས་ཆོག་གི་རེད། དེ་བྱེད་དུས་ཙང་ནས་དེ་ནས་ཀུན་བརྟགས་གཞན་དབང་ཡོངས་གྲུབ་རྣམ་པ་གསུམ་པོ་དེ་སྤྱི་ཡོངས་ཀྱི་ཆ་ནས་ངོ་བོ་གཅིག་ཐ་དད་ལས་གྲུབ་པ་ཡིན་ཟེར་ནས་བཤད་དགོས་རེད། གང་ཡིན་ཟེར་ན་གཞན་དབང་དེ་ལ་དེ་ཡི་སྟེང་དུ་ཀུན་བརྟགས་གཟུང་འཛིན་གཉིས་ཀྱི་ད་ཅིག་སྣང་བ་དེ་ཚུར་ཤར་ནས་འཁྲུལ་ཡོང་དུས་ཙང་ནས་ དེ་ནས་ཀུན་བཏགས་སུ་ཤར་ཡོང་གི་ཡོད་རེད། སྣང་བ་དེ་ཕར་ལྡོག་འགྲོ་དུས་ཙང་ནས་ཡོངས་གྲུབ་ཀྱི་ངོ་བོ་ལ་ཤར་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་འཁྲུལ་གཞི་དང་གྲོལ་གཞི་གཉིས་ཀ་དེ་གཞན་དབང་དེ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཡང་ཅིག་ངོ་བོ་གཅིག་རེད་ཟེར་ན་ཡང་ལབ་མ་ཐུབ་པ། ངོ་བོ་ཐ་དད་རེད་ཟེར་ན་ཡང་ལབ་མ་ཐུབ་པ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་འདུས་བྱས་ཁམས་དང་དོན་དམ་མཚན་ཉིད་ནི། གཅིག་དང་ཐ་དད་གྲོལ་བའི་མཚན་ཉིད་དེ། གཅིག་དང་ཐ་དད་ཉིད་དུ་གང་འདོད་པ། དེ་དག་ཚུལ་གཞན་མ་ཡིན་ཞུགས་པ་ཡིན་ཟེར་དེ་གསུངས་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་གཅིག་ཐ་དད་ཀྱི་དབང་དུ་བྱས་ན་དེ་འདྲ་ཞིག་རེད། དེ་ནས་གྲངས་ངེས་ཀྱི་དབང་དུ་བྱས་ཡོང་དུས་ཙང་ནས་ད་ཀུན་བཏགས་གཞན་དབང་ཡོངས་གྲུབ་རྣམ་པ་གསུམ་དུ། གྲངས་ངེས་པ་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙང་ནས་ད་སྤྱིར་བཏང་གྲངས་ངེས་དེ་ལ་ཅིག་ཤེས་བྱ་ལ་ལྟོས་པའི་གི་གྲངས་ངེས་ཟེར་ཡ་འདྲ་བོ་དང་རྒྱུ་འབྲས་ལ་ལྟོས་པའི་གྲངས་ངེས་ཟེར་ཡ་གྲངས་ངེས་རིགས་འདྲ་མི་འདྲ་མང་པོ་ཡོང་གི་འདུག་བ། ད་ལྟ་འདི་དེ་ནས་གནས་ཚུལ་གྱི་དབང་དུ་བྱས་པའི་ད་གྲངས་ངེས་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། གང་ཡིན་ཟེར་ན་འཁྲུལ་བའི་སྐབས་ལ་འཁྲུལ་མཁན་གྱི་བློ་དང་བློ་དེ་གི་འཁྲུལ་བའི་གི་སྣང་བ་དེ་འདྲ་རིགས་གཉིས་ཡོང་གི་རེད་བ། དེ་ཡིན་དུས་ཙང་ནས་འཁྲུལ་མཁན་གྱི་བློ་དེ་ལ་གཞན་དབང་ཟེར་ཡོང་གི་ཡོད་རེད། དེ་ནས་འཁྲུལ་བཞག་པ་དེ་ལ་ཀུན་བཏགས་ཟེར་ཡོང་གི་ཡོད་རེད། དེ་འདྲའི་གི་འཁྲུལ་བ་བྲལ་བ་དེ་ལ་ཡོངས་གྲུབ་ཟེར་ཡོང་གི་ཡོད། ད་དེ་གསུམ་ལས་གཞན་པ་ཅིག་ཕུང་པོ་བཞི་པ་འདྲ་བོ་ཅིག་ཡོང་མི་ཡོང་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་མཚན་ཉིད་གསུམ་དུ་གྲངས་ངེས་པ་ཡིན་ཟེར་ན་ད་དེ་འདྲ་བྱས་ནས་གསུངས་པ་རེད། འོ་ཡ། ད་དེ་ནས་ད་ལྟ་འདི་སྟོང་ཉིད་གསུམ་ཡོད་དུས་ངོ་བོ་ཉིད་ཀྱིས་སྟོང་པ་ཉིད་དང་དེ་བཞིན་དུ་ཡོད་པ་མ་ཡིན་པའི་སྟོང་པ་ཉིད་དང་རང་བཞིན་གྱིས་སྟོང་པ་ཉིད་ཟེར་མདོ་ནང་ད་སྟོང་ཉིད་གསུམ་གསུངས་པ་རེད། དེའི་སྟོང་ཉིད་གསུམ་པོ་དེ་དེ་ནི་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་ལ་སྦྱར་དགོས་རེད། ད་འདི་ན་གསུངས་འདུག་བ། དང་པོ་ནི་ཀུན་བཏགས་པའི་ངོ་བོ་ཉིད་ཉེ་བར་བཟུང་བར་བལྟའོ། ངོ་བོ་ཉིད་ཀྱིས་སྟོང་པ་ཟེར་ཡ་དེ་ཀུན་བཏགས་ཟེར་ཡ་དེ་ངོ་བོ་མ་གྲུབ་པ་རེད། ཁོ་རང་དེ་ནི་རང་གི་ངོ་བོའི་སྒོ་ནས་མ་གྲུབ་པ། དེ་བྱེད་དུས་ཙང་ནས་ངོ་བོ་ཉིད་ཀྱིས་སྟོང་པ་ཉིད་ཟེར་ཡ་དེ་ཀུན་བཏགས་ཀྱི་ངོ་བོ་ཉིད་ཉེ་བར་བཟུང་བར་བྱའོ། ད་དེ་གི་ཀུན་བཏགས་དེ་དེ་ནི་ཡིན་པ་ཤེས་དགོས་རེད་ཟེར་ཡ་དེ་རེད། གང་ཡིན་ཟེར་ན། དེ་ནས་ཀུན་བཏགས་དེ་ལ་རང་གི་ངོ་བོའི་སྒོ་ནས་ད་བརྟེན་ཡོང་ཡ་གལ་ཡོད་མ་རེད། བློ་འཁྲུལ་བ་ལ་ལྟོས་ནས་དེ་ནི་ཕར་ཅིག་སྒྲོ་བཏགས་དགོས་རེད་མ་གཏོགས་པས་ཁོ་རང་རང་གི་ངོ་བོའི་སྒོ་ནས་ཚུར་ཚུགས་ཐུབ་ཏུ་སྣང་བསྡད་པ་དེ་འདྲ་གལ་མེད་ཡོང་དུས་ཙང་ནས་དེ་ནི་ཀུན་བཏགས་རང་གི་ངོ་བོ་མ་གྲུབ་པ་ཟེར་ཡ་དེ་སོང་རེད། དེ་འདྲ་ཡིན་དུས་ཙང་ནས་དཔེར་ན་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་དགོངས་པ་འགལ་མེད་དུ་སྒྲུབ་ཡོང་དུས་ཙང་ནས་དེ་འདྲ་བྱས་ནས་དགོངས་པ་འགལ་མེད་སྒྲུབ་ཡོང་འདུག་བ། ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་རེད་ཟེར་ནས་གསུངས་ཡོང་དུས་ཙང་ནས་ད་ལྟ་འདི་ད། དབུ་མ་རིགས་ཚོགས་གནས་སྐབས་སུ་གསུངས་པ་ནང་བཞིན་བྱས་ན་ཐད་ཀར་དུ་གོ་རྒྱུ་མ་ཡིན་པ། ཆོས་ཐམས་ཅད་སྟོང་ཉིད་རེད་ཟེར་ཡོང་དུས་ཙང་ནས་ཤེས་བྱའི་གི་ཆོས་དེ་གཞི་ལ་བཞག་ནས་དེ་འདྲའི་གི་ཆོས་དེ་ལ་ཁ་ཤས་རང་གི་ངོ་བོ་ཉིད་ཀྱིས་སྟོང་པ། ཁ་ཤས་དེ་ནི་ཡོད་པ་མ་ཡིན་པའི་སྟོང་ཉིད། ཁ་ཤས་རང་བཞིན་གྱིས་སྟོང་པ་ཉིད་ཟེར་ན་དེ་འདྲའི་གི་སྟོང་ཉིད་ཀྱི་སྐོར་ལ་བསམ་བློ་གསུམ་བཏང་དགོས་རེད། དེ་བྱེད་དུས་ཙང་ནས་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་འགལ་བ་མེད་ཟེར་ན་གསུངས་ཡོང་གི་ཡོད་རེད། གང་ཡིན་ཟེར་ན་ཤེས་བྱའི་གི་ཆོས་ཁ་ཤས་ཅིག་ཀུན་བཏགས་ཡིན་པའི་གི་ཆ་དེ་ཚོ་ཡིན་ན་ངོ་བོ་ཉིད་ཀྱིས་སྟོང་པ་ཉིད་ཆགས་བསྡད་ཡོད་རེད། དང་པོ་ནས་ཀུན་ཏུ་བརྟགས་པའི་ངོ་བོ་ཉིད་ཀྱིས་ཉེ་བར་བཟུང་བ་ལྟའོ་གསུངས་འདུག་བ་དེ་རེད། ད་ཡང་དེ་ནས་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་སྟོང་པ་ཉིད་རེད་པས་ཟེར་ན་མ་རེད་གསུངས་པ་རེད། ད་ཡང་གཞན་དབང་འདྲ་བོ་ཅིག་ཡིན་ན་ཁོ་རང་གི་ངོ་བོ་དེ་ཐ་སྙད་ལ་ཡོད་རེད། དེ་བྱེད་ཡིན་དུས་ཙང་ནས་དེ་བཞིན་དུ་ཡོད་པ་མ་ཡིན་པའི་སྟོང་པ་ཉིད་དང་ཟེར་གཉིས་པ་གཞན་དབང་གི་ངོ་བོ་དེ་རེད། གཞན་དབང་གི་ངོ་བོ་དེ། དེ་ནས་དཔེར་ན། གཞན་དབང་དེ་ད་ཅིག་ཡུལ་དང་ཡུལ་ཅན་རྣམ་པ་སྣ་ཚོགས་པ་སྣང་བསྡད་ཀྱི་ཡོད་རེད་བ། གཞན་དབང་དེ་གི་སྣང་བ་ལྟར་དུ་གྲུབ་པ་ཅིག་ཡོད་རེད་པས་ཟེར་ན་གཞན་དབང་དེ་གི་སྣང་བ་ལྟར་དུ་མ་གྲུབ་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་ནས་གཞན་གྱི་དབང་གི་ངོ་བོ་ཉིད་ཉེ་བར་བཟུང་བ་ལྟའོ་ཟེར་ཡ་དེ། དེ་རེད། ཡོད་པ་མ་ཡིན་པའི་སྟོང་པ་ཉིད་དང་ཟེར་ཡ་དེ། དེ་ནས་རང་བཞིན་གྱིས་སྟོང་པ་ཉིད་ཟེར་ཡོང་དུས་ཙང་ནས་གཙོ་བོ་ཡོངས་གྲུབ་ལ་གོ་དགོས་རེད་གསུངས་པ་རེད། གང་ཡིན་ཟེར་ན། དེ་ནས་ཡོངས་གྲུབ་དེ། ད་བདག་དང་གཞན་རྟག་པ་དང་ཆད་པ་ལ་སོགས་པ་དག་གིས་སྟོང་པའི་རང་བཞིན་དུ་གནས་ཏེ་ཡོད་རེད་མ་གཏོགས་པའི་ཡང་ཡོངས་གྲུབ་ཁོ་རང་དེ་ངོ་བོ་ཉིད་ཀྱི་སྒོ་ནས་སྟོང་སོང་བ་ལྟ་བུ་མེད་སོང་བ་ལྟ་བུ་དེ་འདྲ་གང་ཡང་མ་རེད། ཡིན་ན་ཡང་ཡོངས་གྲུབ་གང་ཡིན་པ་དེའི་སྟེང་དུ་བདག་རང་བཞིན་གྱིས་སྟོང་པ། རྟག་པ་རང་བཞིན་གྱིས་སྟོང་པ། ཆད་པ་རང་བཞིན་གྱིས་སྟོང་པ། འོ་དེ་འདྲ་ཅིག་ཆགས་སོང་དུས་ཙང་ནས་རང་བཞིན་གྱིས་སྟོང་པ་ཉིད་ཟེར་ཡ་དེ་ནི་ཡོངས་གྲུབ་ལ་གོ་དགོས་རེད་གསུངས་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་ནས་གསུམ་པ་ནི་ཡོངས་སུ་གྲུབ་པའི་ངོ་བོ་ཉིད་ཉེ་བར་བཟུང་བར་བྱའོ། འོ་དེ་འདྲ་རེད། ད་འདི་ཚོ་དེ་ནས་ད་ལྟ་འདི་དེ་འདྲའི་གི་མདོ་གི་དོན་དེ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་པའི་རྒྱུ་མཚན་འདྲ་བོ་དེ་ལུང་ལ་བརྟེན་ནས་དེ་ནས་གསལ་བོ་ཆགས་ཡོང་གི་རེད་གསུངས་པ་རེད། ག་རེ་རེད་ཟེར་ན། དཔེར་ན། དེ་ནས་སངས་རྒྱས་ཀྱི་མདོ་དེ་འདྲ་གི་ནང་དུ། དེ་ནས་ཀུན་བརྟགས་རང་གི་ངོ་བོ་མ་གྲུབ་པ་དང་གཞན་དབང་སྐྱེ་བའི་ངོ་བོ་མ་གྲུབ་པ་དང་ཡོངས་གྲུབ་དོན་དམ་པའི་ངོ་བོ་མ་གྲུབ་པ་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུངས་བཞག་གི་ཡོད་རེད། ད་དེ་གསུངས་ཡོང་དུས་ཙང་ནས་དེ་ནི་དེ་ཚོ་གི་དགོངས་པ་འདྲ་བོ་དེ་ཀུན་བརྟགས་འདྲ་བོ་བྱས་ན་ཁོ་རང་གི་ངོ་བོ་གཏན་ནས་མ་གྲུབ་པ་ཡིན་པ་འདྲ་བོ། གཞན་དབང་སྐྱེ་བའི་ངོ་བོ་མ་གྲུབ་པ་ཟེར་དུས་གཞན་དབང་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཐ་སྙད་ཙམ་དུ་གྲུབ་བསྡད་པ་དེ་འདྲ་ཞིག་རེད་མ་གཏོགས་པའི་རང་བཞིན་གྱིས་བདེན་པར་གྲུབ་པའི་སྐྱེ་བའི་ངོ་བོ་ལ་གྲུབ་ཡོད་མ་རེད་ཟེར་ཡ་འདྲ་བོ། གཞན་དབང་སྐྱེ་བའི་ངོ་བོ་ཉིད་མ་གྲུབ་པ། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མ་གྲུབ་པ་ཟེར་དུས་ཡོངས་གྲུབ་ཟེར་ཡ་དེ་ལ་ཁོ་རང་གི་ངོ་བོ་དེ་ལ་ད་ཅིག་རྟག་པ་དང་ཆད་པ་དང་བདག་དང་ འོ་ད་དེ་ཚོ་གི་རིགས་དེ་དོན་དམ་པ་ལ་གྲུབ་པ་དེ་འདྲ་ཞིག་མེད་གསུང་བ་ཡིན་དུས་ཙང་ནས་དེ་འདྲ་ལ་དགོངས་ནས་དེ་ནི་ཡོངས་གྲུབ་སྟོང་ཉིད་རེད་གསུངས་པ་ཡིན་པ་རེད་ཟེར། འོ་ད་མདོ་ན་དེ་འདྲ་གསུངས་འདུག་གསུངས་པ་རེད། དེ་ཡིན་དུས་ཙང་ད་དེ་ཚོ་རེད། ཨ་ཡ། ད་འདི་ནས་མ་དེ་ནས་ག་རེ་གསུངས་པ་རེད་ཟེར་ན། ཁ་སང་ད་སྡུག་བསྔལ་བདེན་པའི་གི་ཁྱད་ཆོས་བཞི་གི་ནང་ནས་དེ་ནས་ད་བཞི་པ་དེ་རེད། བདག་མེད་པའི་མཚན་ཉིད་ཟེར་ཡ་དེ། བདག་མེད་པའི་མཚན་ཉིད་གང་ཞེ་ན། ད་དེའི་བདག་མེད་ཀྱི་མཚན་ཉིད་དེ་ག་འདྲ་རེད་ཟེར་དྲི་བ་དྲིས་ཡོང་དུས་ཙང་དེ་གི་ལན་སྤྲད་སྟངས་དེ་ལ་དེ་ནི་བདག་གི་མཚན་ཉིད་མེད་ཚུལ་བཤད་པ་གཅིག་དང་། དེ་ལ་དེ་ནི་དགོངས་པའི་གི་ཤེས་བྱེད་བཤད་པ་གཅིག་དང་། འཕྲོས་པའི་གི་ལུང་དོན་བཤད་པ་ད་དེ་ནི་རྣམ་པ་གསུམ་ཡོང་གི་ཡོད་རེད། ད་དེའི་ནང་ནས་དེ་ནི་དང་པོ་བདག་གི་མཚན་ཉིད་མེད་ཚུལ་བཤད་ཡོང་གི་ཡོད་རེད་མ། བདག་མེད་ན་མེད་ཚུལ་ག་འདྲ་ཡིན་པ། ཇི་ལྟར་བདག་ཏུ་སྨྲ་བ་རྣམས་ཀྱིས་བདག་ཏུ་བཏགས་པའི་མཚན་ཉིད་དེའི་ཕུང་པོ་ཁམས་དང་སྐྱེ་མཆེད་རྣམས་མཚན་ཉིད་དང་བྲལ་བའོ་གསུངས་རེད། ད་ཇི་ལྟར་འདི་འདྲ་རེད། བདག་མེད་ཚུལ་འདྲ་བོ་དེ། ཕྱི་རོལ་པ་རྣམས་ད་བདག་ཏུ་སྨྲ་བ་དེ་ལ་ཕྱི་རོལ་མུ་སྟེགས་པ་ཡོད་ཆོག་གི་རེད། དེ་ནི་ཁ་སང་དབུ་མ་འཇུག་པ་ནས་སླེབས་སོང་། རང་སྡེ་ནང་པ་སངས་རྒྱས་པའི་གི་ནང་ནས་ཡང་དེ་ནི་ད་ལྟ་འདི་མང་བཀུར་སྡེ་པའི་གི་བདག་ཁས་ལེན་ཡོད་པ། མང་བཀུར་སྡེ་པ་དེ་ལ་དབྱེ་ན་ག་ཚོད་ཡོད་གོ། ས་སྲུང་ས་སྒྲོགས་གནས་མ་བུ་སྡེ་པ། དེ་ནས་དེ་ཡིན་དུས་ད་དེའི་བདག་འདོད་ཚུལ་དེ་ལ་གསུམ་ཡོད་པ། ནང་པ་འདྲ་བོ་གཅིག་ཡིན་ན་ཡང་ཁ་ཅིག་དེ་ཉིད་ཇི་སྙེད་བཏགས་མི་བཏགས་ལ་སོགས་བརྗོད་མེད་གང་ཟག་རྫས་ཡོད་འདོད། གནས་མ་བུ་སྡེ་པའི་འདོད་ཚུལ། དེ་ནས་ཡང་ག་རེ་གོ། ཕུང་པོ་ཡང་འདོད་ཁ་ཅིག་སེམས་གཅིག་འདོད། ལྔ་ཆར་ཡང་འདོད་ཁ་ཅིག་སེམས་གཅིག་འདོད་ཟེར་དུས་ཙང་ནས་ཕུང་པོ་ལྔ་ཀར་བདག་ཡིན་པར་འདོད་མཁན་ས་སྒྲོགས་སྡེ་པ། རྣམ་པར་ཤེས་པའི་ཕུང་པོ་གཅིག་པུ་བདག་ཡིན་པར་འདོད་མཁན་ས་སྲུང་སྡེ་པ། ད་དེ་ཡིན་དུས་གང་ལྟར་དེ་ནི་མང་བཀུར་སྡེ་པ་དེ་ལ་ནང་ཚན་གྱི་གསུམ་ཡོད་རེད། དེ་གསུམ་པོ་ཐམས་ཅད་ཀྱིས་དེ་ནི་བདག་ཡོད་པ་ཅིག་ཁས་ལེན་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་ན་ཇི་ལྟར་བདག་ཏུ་སྨྲ་བ་རྣམས་ཀྱིས་ཟེར་དུས་ད་བདག་སྣང་དེ་ལ་ཕྱི་རོལ་མུ་སྟེགས་པའི་བདག་ཏུ་སྨྲ་བ་དང་ནང་པ་སངས་རྒྱས་པའི་བདག་ཏུ་སྨྲ་བ་རྣམ་པ་གཉིས་པོ་དེ་ལ་བཤད་དགོས་རེད། དེ་འདྲའི་གི་བདག་ཏུ་སྨྲ་བ་རྣམས་ཀྱིས་བདག་ཏུ་སྒྲོ་བཏགས་ཡོང་གི་ཡོད་རེད་བ། དཔེར་ན་ཕྱི་རོལ་མུ་སྟེགས་པ་རྣམས་ཀྱིས་བདག་ཕུང་གཞན་དུ་ཡོད་པ་ཁས་ལེན་ནས་བདག་དེ་ནས་བདེན་གྲུབ་ཡིན་པ་ཞལ་བཞེས་ཡོང་གི་ཡོད་རེད། དེ་ནས་ནང་པ་སངས་རྒྱས་པ་འདྲ་བོ་ཅིག་ན་བདག་ཕུང་གཅིག་ཏུ་འདོད་པའི་སྒོ་ནས་དང་བརྗོད་དུ་མེད་པའི་སྒོ་ནས་དེ་བདག་དེ་འདྲ་ཅིག་ཁས་ལེན་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ན་བདག་ཏུ་བཏགས་པའི་མཚན་ཉིད་ད་ཁོ་རང་ཚོ་གིས་སྒྲོ་བཏགས་བཞག་པའི་མཚན་ཉིད་དེའི་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་ཚོ་ཚང་མ་དེ་དེ་ལྟ་བུ་བདག་གི་མཚན་ཉིད་དང་བྲལ་དུ་ཡོད་རེད། དཔེར་ན་ཕུང་པོའི་སྟེང་དུ་ཡང་ཟ་པོ་བདག་དངོས་བྱེད་པོ་མིན་པའི་དོན་ཡོན་ཏན་ཆར་མེད་མུ་སྟེགས་རྣམས་ཀྱིས་བཏགས་ཟེར་ཁྱད་ཆོས་ཚང་བ་ཅིག་རྙེད་མ་རེད། དེ་བཞིན་དུ་ཕུང་པོའི་སྟེང་དུ། དེ་ནས་ད་ལྟ་འདི་ཁ་ཅིག་དེ་ཉིད་ཇི་སྙེད་བཏགས་མི་བཏགས་ལ་སོགས་བརྗོད་མེད་གང་ཟག་རྫས་ཡོད་འདོད་པ་ལྟ་བུ་དེ་འདྲའི་གི་བདག་དེ་ཡང་ཕུང་པོའི་སྟེང་དུ་རྙེད་ཀྱི་མ་རེད། ཁམས་ཀྱི་སྟེང་དུ་རྙེད་ཀྱི་མ་རེད། སྐྱེ་མཆེད་སྟེང་དུ་རྙེད་ཀྱི་མ་རེད། ཕུང་ཁམས་སྐྱེ་མཆེད་ཡོངས་སུ་རྫོགས་པ་དེ་ཁོ་རང་ཚོ་གིས་བཤད་པའི་གི་བདག་གི་མཚན་ཉིད་ཀྱི་དང་བྲལ་བསྡད་པ་ཡིན་པ་རེད། འོ་ཡ། སྐྱེ་མཆེད་རྣམས་ནི་འོ་ད་དེ་འདྲའི་གི་བདག་གི་མཚན་ཉིད་དང་བྲལ་བའོ། ཕུང་པོ་ཁམས་དང་སྐྱེ་མཆེད་རྣམས་ནི། དེ་ནས་ད་བདག་མེད་པའི་གི་རང་བཞིན། འོ་དེ་ཡིན་དུས་ཙང་ནས། ད་ལྟ་འདི་བདག་གི་མཚན་ཉིད་ཀྱི་སྒོ་ནས་བདག་དེ་འདྲ་མེད་པ་ཡིན་པ་རེད་ཞེས་པ་དང་དེ་གི་བདག་མེད་ཚུལ་དེ་བཤད་པ་ཡིན་པ་རེད། ད་གཉིས་པ་རྒྱུ་མཚན་བཤད་ཡོང་གི་ཡོད་རེད། འདི་ལ་དགོངས་ནས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་བདག་མེད་པའོ་ཞེས་གསུངས་སོ་ཟེར་བ། ད་རྒྱུ་མཚན་དེ། ད་བདག་མེད་ཟེར་ཡ་དེ་ཁོ་ཅིག་གནས་ཚུལ་ཕྲ་བ་འདྲ་བོ་ཅིག་ཡིན་གསུངས་དུས་ཙང་ནས་ཤིན་ཏུ་ཕྲ་བ་དེ་ད་ལུང་ལ་དེ་ནས་རྟོགས་དགོས་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་མདོ་ཡི་ནང་དུ་དེ་ནི་ཆོས་ཐམས་ཅད་དེ་བདག་མེད་པ་རེད་ཟེར་ནས་གསུངས་བཞག་པ་ཡིན་པ་རེད། དེའི་རྒྱུ་མཚན་བཀོད་པ་ཡིན་པ་རེད། འོ་ཡ། ད་འདི་ནས་མ་གསུམ་པ། འཕྲོས་པའི་ལུང་དོན་བཤད་ཡོང་གི་ཡོད་རེད། དེ་ནས་ད་དང་པོ་དྲི་བ་དྲིས་ཡོང་གི་ཡོད་རེད། དྲི་བ་ག་དྲིས་པ་རེད་ཟེར་ན། བཅོམ་ལྡན་འདས་ཀྱིས། འདི་དག་ཐམས་ཅད་ནི་ང་ཡི་བ་མེད་དོ། འདི་ནི་ང་མ་ཡིན་པའོ། འདི་ནི་ངའི་བདག་མ་ཡིན་པ་སྟེ། འདི་ནི་འདི་བཞིན་ནོ་ཞེས་ཡང་དག་པའི་ཤེས་རབ་ཀྱིས་ཡང་དག་པ་ཇི་ལྟ་བ་བཞིན་དུ་བལྟ་བར་བྱའོ་ཞེས་གསུངས་པ་འདི་ཡི་དོན་ཅི་ཞེ་ན། ད་དེ་དྲི་བ་དྲིས་པ་རེད། དེ་བྱེད་དུས་ཙང་དེ་ན་ཚིག་གསུམ་འདུག་བ། འདི་དག་ཐམས་ཅད་ནི་ཟེར་དུས་ཕུང་པོ་ཁམས་དང་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་འདི་དག་ཐམས་ཅད་ནི་ང་ཡི་བ་མེད་དོ། གཅིག་བྱས། དེ་ནས་འདི་ནི་ཕུང་པོ་ཁམས་དང་སྐྱེ་མཆེད་འདི་ནི་ང་མ་ཡིན་པའོ། གཉིས་བྱས། ཕུང་པོ་ཁམས་དང་སྐྱེ་མཆེད་འདི་དག་ནི་ང་ཡི་བདག་མ་ཡིན་པ་སྟེ། ད་དོན་གསུམ་གྱི་ཐོག་ནས་འགྲེལ་བཤད་གནང་འདུག་བ། དེ་ཡིན་དུས། དེ་འདྲ་ཞིག་གསུངས་དུས་ད་དེ་གི་དོན་དག་དེ་ཅི་ཡིན་ཞེ་ན་ཟེར་དེ་རེད། ད་དེའི་ལན་བཤད་ཡོང་དུས་ཙང་ནས། ཕྱི་ཡི་དངོས་པོ་འདི་དག་ནི་འདི་ནི་བདག་གི་མ་ཡིན་ནོ། ད་ད་གོང་དུ་དེ་ནས་ག་རེ་གསུངས་འདུག་ཟེར་ན། འདི་དག་ཐམས་ཅད་ནི་ང་ཡི་བ་མེད་པའོ་གསུངས་ཡང་དེ་གི་ཕྱི་ཡི་དངོས་པོ་ལ་གོ་དགོས་རེད་གསུངས་པ་རེད། དཔེར་ན་དེ་ནས། ད་ད་ལྟ་འདི་ཡོད་རེད་བ། ཧ་གོ་བར་བྱེད་མཁན་གྱི་གང་ཟག་དཔེར་ན་བདག་མེད་ཀྱི་དོན་ལ་བསམ་བློ་བཏང་མཁན། བདག་མེད་ཀྱི་དོན་ལ་རྟོག་འཇུག་བྱེད་མཁན་གྱི་གང་ཟག་ཅིག་ལ་བསམ་བློ་བཏང་བ་ཡིན་ན། དེ་འདྲ་བོ་གང་ཟག་དེའི་རྒྱུད་ལ། དེ་ནས་ཤེས་རྒྱུད་ཀྱིས་ཟིན་པ་དང་ཤེས་རྒྱུད་ཀྱིས་མ་ཟིན་པ་ཟེར་ན་ད་དེ་འདྲའི་གི་རྣམ་པ་གཉིས་སུ་བཤད་རྒྱུ་ཡོད་རེད་བ། ད་ལྟ་འདི་ནས་ཕྱི་དང་ནང་ཟེར་ཡོང་དུས་ཙང་ནས་ཕྱི་རོལ་མུ་སྟེགས་པ་འདྲ་བོ་ཅིག་ཡིན་ན་བདག་དང་འབྲེལ་བ་ལ་ནང་། དེ་ནི་དེ་མ་ཡིན་པ་ལ་ཕྱི་ཟེར་ན་བདག་དང་འབྲེལ་མ་འབྲེལ་ཐོག་ནས་ཕྱི་ནང་དེ་འདྲ་བཤད་ཀྱི་རེད་བ། ད་ནང་པས་བདག་ཁས་མི་ལེན་དུས་དེ་འདྲའི་འགྲེལ་བཤད་གནང་གི་མ་རེད། གང་ཡིན་ཟེར་ན་ཤེས་རྒྱུད་ཀྱིས་ཟིན་པ་དང་མ་ཟིན་པ་ལ་དེ་ནི་ཕྱི་དང་ནང་གསུངས་ཡོང་གི་ཡོད་རེད། ད་དེ་འདྲའི་བྱས་ཡོང་དུས་ཙང་ནས། ཕྱི་ཡི་དངོས་པོ་འདི་དག་ནི། ད་ཤེས་རྒྱུད་ཀྱིས་མ་ཟིན་པའི་དངོས་པོ་འདི་དག་ལ་རྣམ་པར་བརྟགས་ཤིང་དཔྱད་པ་ཡིན་ན། ཕྱི་རོལ་གྱི་དངོས་པོ་དེ་ཚོ་ལ་རྣམ་པར་བརྟགས་ཤིང་དཔྱད་པ་ཡིན་ན། དེ་ནི་བདག་གི་དབང་བསྒྱུར་བྱ་འདྲ་བོ་དེ་འདྲ་ཅིག་མེད་སོང་བ་ཡིན་དུས་ཙང་ནས་རྒྱུ་མཚན་དེའི་ཕྱིར་ན། དེ་ནི་འདི་ནི་བདག་གི་མ་ཡིན་ནོ། ཕྱི་རོལ་གྱི་དངོས་པོ་འདི་ནི་བདག་གི་མ་རེད། དེ་ནི་ནང་གང་ཟག་གིས་བསྡུས་པ། ད་སོ་སོ་གི་ལུས། སོ་སོའི་ཤེས་རྒྱུད་ཟིན་པའི་གི་ཕུང་པོ་ལྟ་བུ་གཅིག་ལ་ཚུར་སྦྱར་ཡོང་བའི་ཚེ་ན། ནང་གི་དངོས་པོ་འདི་ནི་ང་མ་ཡིན་ནོ། གང་ཡིན་ཟེར་ན་ནང་གི་ལུས་འདི་བདག་ཏུ་བདེན་པར་གྲུབ་པ་དེ་འདྲའི་རྡུལ་ཙམ་ཡང་མེད་པ་ཡིན་པ་རེད། ད་ལྟ་སྤྱོད་འཇུག་གནས་སྐབས་སུ་གསུངས་པ་ནང་བཞིན་དུ་སོ་དང་སེན་མོ་བདག་མ་ཡིན་ཟེར་ནས་གསུངས་ཡོང་དུས་ཙང་ནས་ད་མགོ་སྤྱི་བོ་བཙུགས་ནས་རྐང་སེན་མོ་གི་ཡན་ཆད་དེ་ལ་བདག་མེད་གཏན་ལ་དབབ་ཡོང་བ་རེད་བ། འོ་ད་དེ་ནང་བཞིན་བྱས་ནས་བསམ་བློ་བཏང་ཡོང་དུས་ནང་གི་དངོས་པོ་ལུས་འདི་ལྟ་བུ་ལ་ཡང་ང་མ་ཡིན་ནོ། དེ་ནས་འདི་ནི་ང་ཡི་བདག་མ་ཡིན་ནོ། ད་འདི་ནི་ཟེར་ཡ་འདི་ནང་ལ་གོ་དགོས་རེད། དེ་བྱེད་དུས་ཙང་ནས་ཕྱི་ལ་གཅིག་མ་གཏོགས་སྦྱར་མི་འདུག་ཨ། ཕྱི་ཡི་དངོས་པོ་འདི་ནི་བདག་མ་ཡིན་ཟེར་དུས་ཁོ་ཐག་ཆོད་ཚར་རེད། དེ་ག་རང་མ་གཏོགས་ཡོད་མ་རེད། ད་ནང་གི་དངོས་པོ་དེ་ལ་བདག་མ་ཡིན་པ་གཅིག་དང་བདག་གི་བ་མ་ཡིན་པ་རྣམ་པ་གཉིས་བཤད་ཡོང་གི་ཡོད་རེད། འོ་ཡ། ནང་གི་དངོས་པོ་འདི་ནི་ང་མ་ཡིན་ཟེར་དུས་ཙང་དེ་དུས་ཕུང་པོ་ད་རང་རྒྱུད་ཀྱི་ཕུང་པོ་འདི་བདག་མ་ཡིན་གསུངས་པ་རེད་བ། འདི་ནི་ང་ཡི་བདག་མ་ཡིན་ནོ་ཟེར་དུས་ཙང་ནི་ང་ཡི་བ་མ་ཡིན་ཟེར་གྱི་རེད་བ། ད་རང་རྒྱུད་ཀྱི་ཕུང་པོ་འདི་དག་ནི་དེ་ནི་བདག་གི་བ་ཡང་མ་ཡིན་ཞེས། འོ་ད་དེ་འདྲ་བྱས་ནས་གསུངས་པ་རེད། དགོངས་ནས་གསུངས་པ་སྟེ། ད་དེ་ད་ལྟ་འདི་དཔེར་ན་དགག་བྱ་འདྲ་བོ་གཅིག་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཐེངས་མ་གཉིས་ཀྱིས་རྫོགས་ཚར་རེད། ཕྱི་ཡི་དངོས་པོ་འདི་ནི་བདག་གི་མ་ཡིན་ནོ། ནང་གི་དངོས་པོ་འདི་ནི་ང་མ་ཡིན་ནོ་ལབ་ཚར་ན། ད་ཕལ་ཆེར་དགག་བྱའི་དབང་དུ་བྱས་ན་རྫོགས་ཚར་བ་འདྲ་བོ་ཅིག་རེད། ཡིན་ན་ཡང་དེ་ནི་ལོག་རྟོག་གི་དབང་དུ་བྱས་ཡོང་དུས་ཙང་ནས་དེ་ནི་ནང་གི་དངོས་པོ་དེ་ལ་གཉིས་སྦྱར་སོང་བ་རེད། འདི་ནི་བདག་གི་མ་ཡིན། ང་ཡི་བདག་མ་ཡིན་པའོ། དེ་བྱེད་དུས་ཙང་ནས་དེ་ནི་ནང་གི་དངོས་པོ་དེ་ལ་ང་ཡི་བ་དང་འབྲེལ་བ་དང་ང་དང་འབྲེལ་བ་དེ་འདྲའི་རྣམ་པ་གཉིས་སུ་ཡོད་སོང་བ་ཡིན་དུས་ཙང་ནས་དེ་ནི་ཚིག་གསུམ་པ་དེ་གསུངས་བཞག་པ་རེད་བ། འདི་ནི་ང་ཡི་བདག་མ་ཡིན་ཟེར་ཡ་དེ། འོ་ཡ། ཕྱི་རོལ་གྱི་དངོས་པོ་ལ། ད་ཅིག་ཕྱི་ལོགས་ལ་ཡོད་པའི་ཀ་བ་དང་བུམ་པ་རི་ར་བ་བྲག་ཁང་ཁྱིམ་ལྟ་བུ་ཅིག་ལ་ང་ཟེར་ནས་འཛིན་གྱི་མ་རེད་བ། ང་ཟེར་ནས་འཛིན་གྱི་མ་རེད། དེ་ལ་ང་ཡི་བ་གཅིག་པུ་འཛིན་གྱི་རེད། ནང་གི་དེ་ནི་ཕུང་པོ་དེ་ལ་རེས་འགའ་ང་ཡིན་པ་འཛིན་གྱི་རེད། རེས་འགའ་ང་ཡི་བ་ཡིན་པ་འཛིན་གྱི་རེད། དཔེར་ན་མགོ་ན་བའི་སྐབས་སུ་མཚམས་མཚམས་ང་མགོ་ང་ན་གི་འདུག་ཟེར་གྱི་རེད་བ། དེ་དུས་ང་འཛིན་སོང་བ་རེད། མཚམས་མཚམས་ང་ཡི་མགོ་ན་གི་འདུག་ཟེར་ཡིན་དུས་ཙང་དེ་དུས་ང་ཡི་བ་འཛིན་སོང་བ་རེད། དེ་བྱས་ནས་ནང་གི་དེ་ནས་དེ་དང་དེ་ད་ལུས་ལྟ་བུ་གཅིག་ལ་ང་དང་ང་ཡི་བ་གཉིས་ཀ་འཛིན་ཆོག་པ་ཡིན་དུས་ཙང་ནས་གཉིས་སུ་སྦྱར། ཕྱི་ཡི་དངོས་པོ་ལ་ང་ཡི་བ་མ་གཏོགས་ང་མི་འཛིན་སོང་བ་ཡིན་དུས་ཙང་ནས་གཅིག་ཏུ་སྦྱར་ནས་དེ་ནི་ད་ཚིག་གསུམ་གྱི་ཐོག་ནས་མར་གཏན་འབེབས་གནང་བཞག་པ་དེ་འདྲ་གཅིག་ཡིན་གྱི་ཡོད་ས་རེད། འོ་ཡ། དེ་ཡིན་དུས་འདི་ལྟར་ཕྱི་ཡི་དངོས་པོ་ནི་བདག་གི་རྣམ་པ་དང་། ནང་ལ་ནི་བདག་དང་བདག་གི་བའི་རྣམ་པ་བཀག་གོ། དེ་ཡིན་དུས་རྣམ་པ་གཉིས་ཀ་བཀག་པ་རེད་གསུང་ཡ་དེ་རེད། ད་འདི་ནས་མར་འཕྲོས་དོན་བཤད་ཡོང་གི་ཡོད་རེད། ད་འཕྲོས་དོན་བཤད་ཡོང་དུས་ཙང་ནས། མི་རྟག་པ་གི་ལས་འཕྲོས་པའི་གི་དོན་བཤད་པ། སྡུག་བསྔལ་གྱི་མཚན་ཉིད་ལས་འཕྲོས་པའི་གི་དོན་བཤད་པ་ད་དེ་འདྲ་ཅིག་རེད། ད་ད་ལྟ་འདི་ནང་ལ་ད་ལྟ་བདག་གི་བའི་རྣམ་པ་བཀག་གོ་ཟེར་འདི་ཡན་ཆད་ཀྱི་སྤྱི་བཏང་གི་ཆ་ནས་སྡུག་བསྔལ་བདེན་པའི་གི་རྣམ་པ་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་དེའི་བཞི་ཀ་སྐད་ཆ་དེ་འགྲོ་ཟིན་པ་རེད། ད་ཡིན་ནའི་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ནས་གོང་དུ་བཞི་བཤད་ཡོང་དུས་ཙང་ནས་དེ་ཚོ་ནས་ཕར་ཡང་དཀའ་གནད་དེ་འདྲའི་ཁ་ཤས་མར་འཕྲོས་སོང་བ་རེད། བསམ་བློ་བཏང་ཡ་དེ་བྱེད་དུས་ཙང་ནས་ད་དང་པོ་མི་རྟག་པ་གི་མཚན་ཉིད་ལ་བརྟེན་ནས་དེ་ནས་འཕྲོས་དོན་བཤད་པ་དེ་རེད། མི་རྟག་པ་གི་དེ་ནི་མཚན་ཉིད་ལས་འཕྲོས་ནས་འཕྲོས་དོན་བཤད་པ་དེ་ལ་ཡང་གཟུགས་ཅན་གྱི་ཆོས་ཐམས་ཅད་དེ་སྐད་ཅིག་མ་ཡིན་པར་སྒྲུབ་པ་གཅིག་དང་། དེ་ནི་ཞར་ལས་གཟུགས་ཅན་ཟེར་ཡ་དེ་ལ་དེ་ནི་བརྟག་དཔྱད་བྱེད་ཡ་དང་དེ་ནི་རྣམ་པ་གཉིས་གསུངས་ཡོང་གི་འདུག་ད་དེ་ནི་དང་པོ་གཟུགས་ཅན་ཡིན་ན་སྐད་ཅིག་མ་ཡིན་པར་སྒྲུབ་པ་ཟེར་ཡ་དེ། ད་འདི་སྒྲུབ་དགོས་ཡ་དེ་ག་རེ་ཆགས་སོང་བ་རེད་ཟེར་ན། དཔེར་ན། བྱེ་བྲག་སྨྲ་བ་འདྲ་བོ་གཅིག་གི་གྲུབ་མཐའི་ནང་ལ་ག་རེ་ཡོད་རེད་ཟེར་ན། གཟུགས་ཅན་བུམ་པ་ལྟ་བུ་གཅིག་ཡིན་ན། མི་རྟག་པ་ཡིན་པ་ཁས་ལེན་གྱི་ཡོད་རེད། ཡིན་ནའི་སྐད་ཅིག་སྐད་ཅིག་གིས་འཇིག་པའི་ཆོས་ཅན་ཡིན་པ་ཁས་ལེན་གྱི་མ་རེད། རགས་པའི་གི་མི་རྟག་པ་ང་རང་ཚོ་ནམ་རྒྱུན་བསམ་བློ་བཏང་བ་ནང་བཞིན་ཅིག་ཁས་ལེན་ཡོང་གི་ཡོད་རེད་བ། བུམ་པ་མི་རྟག་པ་ཟེར་ཡོང་དུས་ཙང་ནས་སྐད་ཅིག་སྐད་ཅིག་གིས་སྐྱེ་འཇིག་རྫོགས་འགྲོ་བ་ཅིག་ལ་མི་རྟག་པ་ཟེར་མ་ལབ་ནས། བུམ་པ་མི་རྟག་པ་ཟེར་ཡ་དེ་འཇིག་བྱེད་ཀྱི་ཐོ་བ་ལྟ་བུ་གཅིག་གིས་བུམ་པ་དེ་ཕར་གཏོར་བཞག་པ་ཡིན་ན། དེ་ནི་བུམ་པ་དེ་གཏོར་རྒྱུ་ཡོད་སོང་བ་ཡིན་དུས་དེ་འདྲའི་ཙམ་གྱི་སྒོ་ནས་མི་རྟག་པ་ཟེར་འགྲེལ་བཤད་གནང་ཡོང་གི་ཡོད་རེད་བ། དེའི་ལོག་རྟོག་དེ་ཕར་འགོག་པར་བྱ་བའི་ཆེད་དུ་དེ་ནི་འདི་ནས་མར་གཟུགས་ཅན་སྐད་ཅིག་མ་སྒྲུབ་པ་ཟེར་ཡ་དེ་སླེབས་ཡོང་གི་ཡོད་ས་རེད། འོ་ཡ། དེ་ལ་དྲི་བ་རེད། སྐད་ཅིག་གི་མཚན་ཉིད་ནི་མི་རྟག་པ་ཉིད་དོ་ཞེས་གང་གསུངས་པ་དེ་ཇི་ལྟ་བུ་ཞེ་ན། ད་དེ་ག་འདྲ་རེད་ཟེར་ན། ཁ་སང་མི་རྟག་པའི་མཚན་ཉིད་བཤད་པའི་སྐབས་སུ་སྐད་ཅིག་མ་ཟེར་ཡ་ཅིག་གསུངས་སོང་། ད་དེ་ག་འདྲ་རེད་ཟེར། ད་དེ་ལ་དེ་ནས་ལན་སྤྲད་ཡོང་དུས་ཙང་ནས། ཇི་ལྟར་སེམས་དང་སེམས་ལས་བྱུང་བ་སྐད་ཅིག་མ་ཡིན་པ་དེ་ལྟར་གཟུགས་ཀྱང་སྐད་ཅིག་པར་བལྟ་སྟེ། ད་གནས་མ་བུ་སྡེ་པའི་གི་སེམས་དེ་སྐད་ཅིག་སྐད་ཅིག་སེམས་དང་སེམས་བྱུང་དེ་ཚོ་སྐད་ཅིག་སྐད་ཅིག་གིས་སྐྱེ་འགག་བཟོ་འགྲོ་གི་ཡོད་པ་ཁས་ལེན་གྱི་ཡོད་རེད་དེ། གཟུགས་ཅན་གྱི་བུམ་པ་ལྟ་བུ་དེ་སྐད་ཅིག་སྐད་ཅིག་གིས་སྐྱེ་འགག་བཟོ་འགྲོ་གི་ཡོད་པ་དེ་ཁས་ལེན་གྱི་ཡོད་མ་རེད། ག་ཟེར་ན་མྱོང་བའི་སྒོ་ནས་གྲུབ་མ་ཐུབ་ཡོང་གི་ཡོད་རེད། སེམས་སྐད་ཅིག་སྐད་ཅིག་གིས་སྐྱེ་འགག་བཟོ་འགྲོ་གི་ཡོད་པ་དེ་ཉམས་མྱོང་ཐོག་ནས་གྲུབ་ཡོང་གི་ཡོད་ས་རེད། འོ་དེ་འདྲ་བྱས་ཡོང་དུས་ཙང་ནས་ད་གནས་མ་བུ་སྡེ་པའི་གི་སེམས་དང་སེམས་བྱུང་དེ་སྐད་ཅིག་མ་ཡིན་པ་ཁས་ལེན་གྱི་ཡོད་རེད་དེ། གཟུགས་དེ་སྐད་ཅིག་སྐད་ཅིག་གིས་སྐྱེ་འགག་བཟོ་འགྲོ་གི་ཡོད་པ་ཁས་ལེན་གྱི་ཡོད་མ་རེད། ད་དེ་ལ་རིགས་པ་མགོ་མཚུངས་སྟངས་རེད། ཇི་ལྟར་སེམས་དང་སེམས་ལས་བྱུང་བ་སྐད་ཅིག་མ་ཉིད་ཡིན་པ་དེ་ནང་བཞིན་བྱས་ནས་གཟུགས་ཀྱང་སྐད་ཅིག་མ་ཡིན་པ་ཁྱོད་རང་དེ་ནས་བསམ་བློ་བཏང་དགོས་རེད་ལྟ་སྟེ། གང་ཡིན་ཟེར་ན། སེམས་ཀྱིས་ཟིན་པ་དང་སེམས་དང་གྲུབ་པ་དང་བདེ་བ་གཅིག་པ་དང་སེམས་བྱུང་ན་འོ་ཡ། ད་དེ་བྱེད་དུས་ཙང་ནས་གཟུགས་ཅན་གྱི་དངོས་པོ་གཞན་དག་ཕར་བཞག་ད་ལྟ་ད་ཕྱི་ལོགས་ཀྱི་བུམ་པ་དང་ཀ་བ་དེ་ཚོ་གནས་སྐབས་མི་ཤེས། ཡིན་ན་ཡང་སེམས་ཚོར་གྱིས་ཟིན་བསྡད་པའི་གི་གཟུགས་ལ་བསམ་བློ་བཏང་གསུངས་པ་རེད་ད། ང་ཚོ་ཤེས་རྒྱུད་ཀྱིས་ཟིན་པའི་གི་དེ་ནི་གཟུགས་ལྟ་བུ་ཅིག་ལ་བསམ་བློ་བཏང་སོང་བ་ཡིན་ན། དེ་ནས་ད་ལྟ་འདི་ཤེས་རྒྱུད་ཀྱིས་ཟིན་པའི་གཟུགས་གང་ཡིན་པ་དེ་ཡང་། སེམས་ཁོ་རང་སྐད་ཅིག་སྐད་ཅིག་གི་རང་བཞིན་ཡིན་པ་ཁྱོད་རང་གིས་ཁས་ལེན་གྱི་རེད་བ། སེམས་དང་སེམས་བྱུང་སྐད་ཅིག་སྐད་ཅིག་གིས་སྐྱེ་འགག་བཟོ་འགྲོ་གི་ཡོད་པ་ཁས་ལེན་གྱི་ཡོད་རེད་བ། ད་དེ་བྱས་ཡིན་དུས་ཙང་ནས་ད་ལྟ་སེམས་དང་སེམས་ལས་བྱུང་བ་དེ་གིས་རྩིས་ཟིན་བསྡད་པ་དེས་ཟིན་བསྡད་པའི་གི་གཟུགས་ཅན་གང་ཡིན་པ་དེ་ཡང་ཟིན་མཁན་གྱི་སེམས་དང་སེམས་བྱུང་དེ་སྐད་ཅིག་མ་ཡིན་པ་ཉིད་དུ་གྲུབ་འགྲོ་དུས་ཙང་ནས། དེ་དང་དེ་གིས་ཟིན་བསྡད་པའི་གི་གཟུགས་གང་ཡིན་པ་དེ་ཡང་སྐད་ཅིག་མ་ཡིན་པ་གྲུབ་དགོས་རེད། གང་ཡིན་ཟེར་ན་སེམས་ཀྱིས་ཟིན་པ་ཡིན་པའི་ཕྱིར་དང་། སེམས་སྐད་ཅིག་མ་ཉིད་ཀྱིས་ཟིན་བསྡད་པ་ཡིན་དུས་ཙང་ནས་ཟིན་མཁན་གྱི་སེམས་ཁོ་རང་ཡང་སྐད་ཅིག་མ་ཡིན་འགྲོ་བ་ནང་བཞིན་དུ་ཟིན་བྱ་གི་གཟུགས་གང་ཡིན་པ་དེ་ཡང་སྐད་ཅིག་སྐད་ཅིག་རེད་དུ་ཡོད་རེད་བ། དེ་ཡིན་དགོས་རེད་བ། ག་ཟེར་ན་སེམས་ཀྱིས་ཟིན་པའི་སྐབས་དེ་དང་། ཡང་དེའི་སེམས་ཀྱིས་མ་ཟིན་པའི་སྐབས་དེ་དང་། ད་དེ་འདྲ་བྱས་ན་ཁོ་སྐད་ཅིག་སྐད་ཅིག་ཡོད་སོང་བ་ཡིན་དུས་ཙང་ནས་སེམས་དང་སེམས་བྱུང་དེ་ཚོ་སྐད་ཅིག་སྐད་ཅིག་གི་བདག་ཉིད་ཡིན་པ་ནང་བཞིན་དུ་ཟིན་མཁན་དེ། དེ་ནི་ཟིན་བྱ་གི་དེ་ནི་ཕུང་པོ་གཟུགས་ཀྱི་ཕུང་པོ་ལྟ་བུ་དེ་ཡང་དེ་ནི་སྐད་ཅིག་གི་རང་བཞིན་ཡིན་པ་དེ་འདྲ་ཞིག་གྲུབ་དགོས་རེད། སེམས་ཀྱིས་ཟིན་པ་ཡིན་པའི་ཕྱིར་དང་རྒྱུ་མཚན་གཅིག་རེད། དེ་ཙམ་གྱིས་མ་ཚད་དེ་ནི་ད་ལྟ་འདི་ཤེས་རྒྱུད་ཀྱིས་ཟིན་པའི་གི་ཕུང་པོ་དེ་ཚོ་དེ་སེམས་དང་གྲུབ་པ་དང་བདེ་བ་གཅིག་པ་ཡིན་པའི་ཕྱིར་དང་གསུངས་པ། གྲུབ་བདེ་རྫས་གཅིག་ཟེར་གྱི་རེད་ད། དང་པོ་གྲུབ་པ་དུས་མཉམ། བར་དུ་གནས་པ་དུས་མཉམ། ཐ་མ་འཇིག་པ་དུས་མཉམ་ཡིན་པའི་ཕྱིར། དེ་འདྲ་ཡིན་དུས་ཙང་ནས་ཡང་དེ་ནས་སྐྱེས་བུའི་ཤེས་རྒྱུད་ཀྱིས་ཟིན་པའི་གཟུགས་ལྟ་བུ་དེ་དེ་ནས་སྐད་ཅིག་མའི་རང་བཞིན་ཡིན་དགོས་རེད་ཟེར་ཡ་དེ་གཅིག་བྱས། ད་རྒྱུ་མཚན་གཉིས་ཆགས་སོང་། ད་དུང་དེ་མ་ཟད། སེམས་དང་སེམས་བྱུང་དེ་ལ་འགྱུར་བ་ཅིག་ཐེབས་སོང་བ་ཡིན་ན། དེ་ཚོ་གིས་ཟིན་བསྡད་པའི་གི་ལུས་ལྟ་བུ་དེ་ཡང་འགྱུར་བ་ཉིད་དུ་དེ་ནི་སྣང་ཡོང་གི་འདུག་བ། གང་ཡིན་ཟེར་ན་སེམས་བདེ་སྡུག་དང་ཆགས་སྡང་ལ་སོགས་པའི་གི་སྒོ་ནས་སྐད་ཅིག་རེ་རེ་བཞིན་དུ་འགྱུར་ཡོང་དུས་ཙང་ནས་ལུས་དེ་ཡང་དེ་ནང་བཞིན་བྱས་ན་དེ་ནི་འགྱུར་ཡོང་གི་ཡོད་རེད་བ། ད་འདིའི་གསུང་དེ་ང་ཚོ་སེམས་འགྱུར་ན་དེ་འགྱུར་བ་དང་གསུང་ཡང་འདི་ད་ལྟ་འདིའི་དགོངས་གཅིག་གི་གནས་སྐབས་སུ་ང་དེ་ནས་འདི་གསུང་ཡོང་གི་ཡོད་བ། ད་ལྟ། རྒྱུ་འབྲས་སྐད་ཅིག་བསམ་པའི་རང་གཟུགས་ཡིན་གསུང་ཡང་དེའི་སྐབས་ལ། ད་འབྲེལ་བ་ཆེན་པོ་ཡོད་བསྡད་ཀྱི་འདུག་བ། རྒྱུ་འབྲས་སྐད་ཅིག་བསམ་པའི་རང་གཟུགས་ཟེར་ཡ་དེ་ལ་དེ་ནི་གསུམ་བཤད་ཡོད་རེད་བ། ཆོས་ཉིད་མི་བསམ་པའི་རང་གཟུགས། ཆོས་ཅན་བསམ་པའི་རང་གཟུགས་ཟེར་ཡ་གཅིག་ཆོས་ཅན་བསམ་པའི་རང་གཟུགས་བཤད་ཡོང་དུས་ཙང་ནས་དགོངས་གཅིག་ནང་ལ་གསུམ་གསུངས་རེད་བ། དེ་ནི་ག་རེའོ། ལུས་འགྱུར་བ་སྐད་ཅིག་མའི་རང་གཟུགས་ཟེར་ཡ་གཅིག་དང་། ལུས་མ་འགྱུར་བ་ཡིན་ན་ཡང་། དེ་ནས་ཡང་ཅིག་སྣ་ཚོགས་སུ་སྣང་ཆོག་པ་བསམ་པ་སྐད་ཅིག་མའི་རང་གཟུགས། དེ་ནས་ད་ལྟ་འདི་འཆི་འཕོ་བ་བསམ་པ་སྐད་ཅིག་མའི་རང་གཟུགས་ཟེར་ཡ་དང་དེ་འདྲ་བྱས་ནས་སྐད་ཅིག་མའི་རང་གཟུགས་གསུམ་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དཔེར་ན་ལུས་འགྱུར་བ་བསམ་པ་སྐད་ཅིག་མའི་རང་གཟུགས་བཤད་ཡོང་དུས། དེ་ནས་དགེ་ཚུལ་ཀླུ་ལ་འགྱུར་བའི་ལོ་རྒྱུས་དེ་གསུངས་ཡོང་གི་ཡོད་བ། དགེ་ཚུལ་གྱི་གླུ་ལ་འཇུག་པའི་ལོ་རྒྱུས་གསུངས་ཡོང་གི་ཡོད་རེད། དེ་ག་རེ་ཟེར་ན། ཁོ་རང་གི་ནང་གི་སེམས་དེ་ཞེ་སྡང་ཤུགས་དྲག་པོ་བཅས་ཀྱིས་དེ་ནི་མཚམས་སྦྱོར་སོང་དུས་ཙང་ནས་ལུས་དེ་ཕར་བཤས་ནས་བརྗེ་མ་དགོས་པར་ད་ལྟའི་གི་མི་གི་ལུས་དེ་ག་རང་སྦྲུལ་ལ་འགྱུར་སོང་བའི་དེ་ནི་ལོ་རྒྱུས་དེ་འདྲ་བཤད་ཡོང་གི་འདུག་དེ་ག་རེ་ཟེར་ན། ནང་གི་སེམས་ཇི་ལྟ་བ་བཞིན་དུ་ཕྱི་རོལ་གྱི་ལུས་ཡང་དེ་ནི་འགྱུར་བར་སྣང་ཡོང་གི་རེད་ཟེར་ནས་གསུངས་པ་རེད། འོ་ད་དེ་དང་དེ་དང་དེ་ནི་གཅིག་པ་རེད། སེམས་འགྱུར་ན་དེ་འགྱུར་བ་ཡིན་པའི་ཕྱིར་དང་། འོ་ཡ། དེ་ནས་དེ་ནང་བཞིན་དུ། སེམས་ཀྱི་གནས་ཡིན་པའི་ཕྱིར་དང་གསུངས་པ། ད་ལྟ་ང་རང་ཚོ་གི་ད་དབང་པོ་དང་བཅས་པའི་ལུས་ཅིག་ཡོད་རེད་བ། དེ་ནས་ཚོར་བས་ཟིན་པའི་གི་ལུས་ཅིག་འདིའི་ལུས་འདི། དེ་ནས་སེམས་ཀྱི་གནས་རེད། སེམས་བསྡད་ས་འདྲ་བོ། སེམས་ཀྱི་གཞི་འདྲ་བོ་དེ་འདྲ་ཅིག་རེད་བ། སེམས་ཀྱི་གནས་རེད། དེ་ཡིན་དུས་ཙང་ནས་དེ་ནས་གལ་སྲིད་ལུས་འདི་སྐད་ཅིག་སྐད་ཅིག་གི་འགྱུར་བ་དེ་འདྲའི་མི་ཐེབས་པའི་བདག་ཉིད་ཅན་ཅིག་ཡིན་གྱི་ཡོད་ན། ད་དེ་ནི་ད་ལྟ་སེམས་ཀྱི་གནས་ཡིན་པ་འགྲིག་གི་མ་རེད། སེམས་དང་སེམས་བྱུང་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་རེད། ཁོ་གནས་སའི་གི་གཞི་དེ་སྐད་ཅིག་སྐད་ཅིག་གིས་མི་འཇིག་མཁན་ཅིག་ཡོང་སྲིད་གི་མ་རེད། འོ་དེ་འདྲ་བྱས་ཡིན་དུས་ཙང་ནས་དེ་ནི་ཁོ་ལ་བརྟེན་པའི་གི་སེམས་དང་སེམས་བྱུང་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བ་ཡིན་པ་ནང་བཞིན་དུ། དེའི་གནས་ཉིད་དུ་གྱུར་པའི་ལུས་གང་ཡིན་པ་དེ་ཡང་དེ་ནི་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཡིན་པ་གྲུབ་ཡོང་གི་ཡོད་རེད་གསུངས་པ་དེའི་སྒོ་ནས། འོ་ད་དེ་འདྲ་ཡིན་དུས་ཙང་ནས་གཟུགས་དེ་དེ་ནི་སྐད་ཅིག་གི་སྒོ་ནས་མི་རྟག་པ་ཡིན་པ་ད་དེའི་སྒོ་ནས་གྲུབ་ཞེས་པའི་དོན་རེད། འོ་ཡ། སེམས་ཀྱི་གནས་ཡིན་པ་དང་། དེ་ནས་དེའི་རྐྱེན་དུ་སེམས་ཀྱི་དབང་གིས་བྱུང་བ་དང་། ད་དེ་ག་རེ་གསུང་གི་རེད་ཟེར་ན། ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཟེར་མདོ་སྡེ་ས་བཅུ་པའི་ནང་ལ་གསུངས་པ་དེ་ལ། དེ་ནས་ད་འདི་དབུ་མ་འཇུག་པའི་ནང་མར་འགྲེལ་བཤད་གནང་ཡོང་དུས་ཙང་ནས་ག་རེ་གསུངས་པ་རེད་ཟེར་ན། བྱེད་པ་པོ་ནི་སེམས་ཙམ་ཡིན་པར་རྟོགས་ཟེར་ནས་གསུངས་ཡོང་གི་འདུག་བ། ད་དེ་ཡིན་དུས་འཁོར་འདས་སྣོད་བཅུད་ཀྱི་ཅིག་དངོས་པོ་ཡོངས་སུ་རྫོགས་པ་བྱེད་པ་པོ་དེ་སེམས་ཀྱིས་དེ་ནས་ཅིག་བསྐྲུན་བྱས་པ་ཡིན་པ་ད་དེ་འདྲ་ཅིག་རེད་བ། དེ་ཡིན་དུས་ཙང་ནས་ལུས་བཟང་ངན་ལ་སོགས་པ་དེ་དག་ཐམས་ཅད་ཡང་སེམས་ཀྱི་དབང་གིས་དེ་ནས་བྱུང་ཡོང་གི་ཡོད་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ཕྱི་ནང་གི་གཟུགས་ཐམས་ཅད་སེམས་ཀྱི་བག་ཆགས་དབང་གིས་བྱུང་བ་ཡིན་པའི་ཕྱིར། དེ་ཡིན་དུས་ཙང་ནས་རྒྱུ་སེམས་དེ་སྐད་ཅིག་མའི་གི་རང་བཞིན་ཡིན་པ་ལ་འབྲས་བུ་སྐད་ཅིག་མའི་རང་བཞིན་མ་ཡིན་པ་རྟག་པ་ཡིན་པ་དེ་འགལ་དུ་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་རྒྱུ་སེམས་དང་སེམས་བྱུང་དེ་ཚོ་ཡང་སྐད་ཅིག་སྐད་ཅིག་གིས་སྐྱེ་འགག་བཟོ་འགྲོ་གི་ཡོད་པ་ནང་བཞིན་དུ། འབྲས་བུ་དེ་ནས་དེ་དང་དེ་ད་ཕྱི་ནང་གི་གཟུགས་དེ་ཚོ་ཡང་དེ་ནས་སྐད་ཅིག་སྐད་ཅིག་གིས་ད་སྐྱེ་འགག་བཟོ་དགོས་པའི་བདག་ཉིད་ཅན་ཅིག་རེད། དེའི་སྒོ་ནས་འགྲུབ་ཡོང་གི་ཡོད་རེད་ད། སེམས་ཀྱི་དབང་གིས་བྱུང་བ་དང་། དེའི་རྐྱེན་དུ་དེ་ནས་སེམས་དབང་བསྒྱུར་བའི་ཕྱིར་རོ་གསུངས། སེམས་དབང་བསྒྱུར་བའི་ཕྱིར་རོ་གསུངས་དུས་ཙང་ནས་ད་ལྟ་འདི་ཏིང་ངེ་འཛིན་བསྒོམ་པ། ད་མངོན་པ་མཛོད་ཀྱི་སྐབས་ལ་ཇི་ལྟར་འགྲོ་ཟིན་པ་རེད་བ། ཟད་པར་གྱི་ཏིང་ངེ་འཛིན་ཟེར་ཡོད་བ། ཟད་པར་ས་ཡི་ཏིང་ངེ་འཛིན། ཟད་པར་ཆུ་ཡི་ཏིང་ངེ་འཛིན། ཟད་པར་མེ་ཡི་ཏིང་ངེ་འཛིན། ཟད་པར་ཟེར་དུས་ཙང་ནས་ཇི་ལྟར་ཁྱབ་པར་ཞེས་པའི་དོན་རེད་བ། ཐམས་ཅད་དེ་ནས་ཆུ་ཡིས་ཁྱབ་པ་ཉིད་དུ་སྤྲུལ་བསྒྱུར་བྱེད་ཐུབ་པ། ཐམས་ཅད་མེ་ཡིས་ཁྱབ་པ་ཉིད་དུ་སྤྲུལ་བསྒྱུར་བྱེད་ཐུབ་པ། ད་དེ་འདྲའི་གི་སྤྲུལ་བསྒྱུར་བྱེད་ཐུབ་མཁན་གྱི་ཏིང་ངེ་འཛིན་དེ་ཚོ་གིས་དེ་ནི་སྣང་བ་ལ་དབང་བསྒྱུར་དེ་འདྲ་ཅིག་བཟོ་ཡོང་གི་ཡོད་རེད། སྣང་བ་ཡུལ་གང་ཡིན་པ་དེ་སེམས་ཀྱི་དབང་བསྒྱུར་ཡོང་གི་ཡོད་རེད། སེམས་གང་ཡིན་པ་དེ་ཡུལ་གྱི་དེ་ནི་དབང་བསྒྱུར་ནས་ད་ཅིག་སོ་སོ་གི་མོས་པ་ག་འདྲ་ཡོད་པ་ནང་བཞིན་ས་ཐམས་ཅད་གསེར་དུ་བསྒྱུར་བར་མོས་པ་ཡིན་ན་ཐམས་ཅད་གསེར་དུ་བསྒྱུར་ཆོག་པ། དེ་བཞིན་དུ་ས་ཐམས་ཅད་དེ་ནི་མེ་འབར་བ་ཉིད་དུ་དེ་ནི་བསྒྱུར་དགོས་ཀྱི་ཡོད་ན་མེ་འབར་བ་ཉིད་དུ་བསྒྱུར་ཐུབ་པ་ལ་སོགས་པ་ལྟ་བུ་དེ་འདྲ་ཅིག་ཡོང་གི་འདུག་བ། ད་དེའི་རྒྱུ་མཚན་འདྲ་བོ་དེ་ཁོ་སྐད་ཅིག་མ་ཡིན་པའི་རྒྱུ་མཚན་ངོས་ནས་དེ་འདྲ་ཅིག་རེད་གསུངས་པ་རེད། སྐད་ཅིག་མ་མ་ཡིན་ན་འགྱུར་བ་བཏང་ཐུབ་ཀྱི་མ་རེད་ཞེས་པའི་དོན་རེད་ད། འོ་ཡ། སེམས་དངོས་གནས་བྱས་ན་འདི་སེམས་ཀྱི་དབང་གིས་བྱུང་བ་དང་སེམས་ཀྱིས་དབང་བསྒྱུར་བའི་ཕྱིར་རོ་ཟེར་ཡོད་ན་ཡག་པོ་ཡོད་ས་རེད་བསམ་བསམ་འདུག་འདི་ཚིག་འདིར་དོན་དག་འགྲེལ་བཤད་དེ་འདྲ་རེད། སེམས་ཀྱིས་དེ་ནི་ཡུལ་ཕར་དབང་བསྒྱུར་ཐུབ་ཡོད་རེད་བ། ཏིང་ངེ་འཛིན་གྱི་སྟོབས་ཀྱི་སྒོ་ནས། འོ་དེ་འདྲ་དམིགས་པ་ཡིན་པའི་ཕྱིར་རོ། ཡང་ད་དུང་རྒྱུ་མཚན་གཅིག་རེད། ཡང་མཐར་འགྱུར་བར་དམིགས་པའི་ཕྱིར་དང་། སྐྱེས་ནས་ཀྱང་རྐྱེན་ལ་མི་ལྟོས་པར་རང་གི་ངང་གིས་རྣམ་པར་འཇིག་པའི་གཟུགས་ཀྱི་སྐད་ཅིག་མ་ཉིད་དུ་བལྟའོ། ཡང་མཐར་འགྱུར་བར་དམིགས་པ་ཡིན་པའི་ཕྱིར་དང་གསུངས་དུས་ཙང་ནི་གཟུགས་ཅན་གྱི་དངོས་པོ་གང་འདྲ་ཅིག་ཡིན་ན་ཡང་། དང་པོ་གསར་པ་གྲུབ་ཚར་བའི་གི་མཇུག་དང་ཐ་མ་དེ་ནས་རྙིང་པ་ཆགས་ནས་ད་ཕན་ཐོགས་མེད་པ་ཆགས་ཚར་བའི་གི་བར་དེ་ལ་བར་དུ་ད་འགྱུར་བ་ཆེན་པོ་ཅིག་ཐེབས་འགྲོ་གི་རེད་བ། དེ་འདྲ་བོ་མཐར་ཐུག་ལ་འགྱུར་བ་དེ་འདྲ་ཐེབས་ཀྱི་ཡོད་པའི་རྒྱུ་མཚན་འདྲ་བོ་དེ་ག་ཟེར་ན། དེའི་སྔ་ལོགས་ལ་དེ་ནས་དཔེ་ཁོ་རང་གྲུབ་ཙམ་གྱི་སྒོ་ནས་འགྱུར་གིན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 ་སླེབས་ནས་ད་མཐའ་མ་རྙིང་པ་ཆགས་འགྲོ་བ་དེ་འདྲ་ཅིག་རེད་མ་གཏོགས་པའི་ཧོབ་དེ་ག་ལ་རྙིང་པ་ཆགས་འགྲོ་ཡོད་དོ། ཧོབ་དེ་ག་ལ་རྒས་སོང་བ་དེ་འདྲ་གང་ཡང་མ་རེད་བ། དེ་ཡིན་དུས་ཙང་ནས་སྐད་ཅིག་མའི་འགྱུར་བ་ཡོད་པ་ཅིག་དེའི་སྒོ་ནས་ང་ཚོ་དེ་ནས་དཔོག་ཐུབ་ཀྱི་རེད་གསུངས་པ་རེད། ད་དེ་རེད་བ། དཔེར་ན་དེ་ནས་སྤུ་གུ་མ་ཡི་མངལ་ལ། སྤྱིར་བཏང་ང་ཚོ་སྐྱེ་བ་ཟེར་ཡིན་དུས་ཙང་ནས། འཇིག་རྟེན་གྱི་ཐོག་ནས་སྐྱེ་བ་ཟེར་ངོས་འཛིན་བྱེད་དུས་ཨ་མའི་ཁོག་པའི་ནང་ནས་མར་ཐོན་པའི་སྐབས་སུ་སྤུ་གུ་སྐྱེ་བ་ཟེར་ཡོད་རེད་བ། ཆོས་ཀྱི་ཐོག་ནས་གསུངས་ན་མངོན་པ་མཛོད་ཀྱི་སྐབས་དེ་ཚོ་དང་གཞུང་གི་ཐོག་ནས་བཤད་ན། སྐྱེ་བ་ཟེར་ཡ་དེ་ཉིང་མཚམས་སྦྱོར་བ་སྐྱེ་བ་ཡིན་གསུངས་ཀྱི་ཡོད་རེད། ཁུ་ཁྲག་གཉིས་ཀྱི་དབུས་སུ་རྣམ་ཤེས་ཉིང་མཚམས་སྦྱོར་བ་དེ་ལ་སྤུ་གུ་སྐྱེ་བ་ཟེར། ད་ཚོ་གྲུབ་ཚར་རེད། ཁོ་མི་འདྲ་བོ་ཅིག་ཡིན་ན་མི་གྲུབ་ཚར་རེད། དུད་འགྲོ་ཡིན་ན་དུད་འགྲོ་གྲུབ་ཚར་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་ཁུ་ཁྲག་གཉིས་ཀྱི་དབུས་སུ་རྣམ་ཤེས་དེ་ཞུགས་པའི་གི་ཉིན་མོ་དེ་ནས་བཟུང་སྟེ། མཐར་དེ་ནས་དེ་དང་འདི་ཁོ་ཤི་བ་མ་སླེབས་ཀྱི་བར་དེ་ན། ད་འགྱུར་བ་ཐེབས་ཀྱི་ཐེབས་ཀྱི་མཐར་ཤི་བ་སླེབས་སོང་བ། དེ་བྱེད་དུས་ཙང་ནས་མ་ཡི་མངལ་ལ་ཉིང་མཚམས་སྦྱར་མ་ཐག་པའི་སྐད་ཅིག་གཉིས་པ་ནས་ཁོ་འགྱུར་བ་ཐེབས་ཚར་རེད། སྐད་ཅིག་གཉིས་པ་ནས་གསུམ་པ་ལ་འགྱུར་བ་དེ། གསུམ་པ་ནས་བཞི་པ་ལ་འགྱུར་བ་དེ་ནས་ཡར་ཆེར་ཆེར་འགྲོ། མར་རྒུད་རུ་རྒུད་རུ་འགྲོ། མཐའ་མ་དེ་ནས་ཤི་འགྲོ་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་ཅིག་ཡོང་གི་ཡོད་རེད་བ། འོ་དེ་འདྲའི་གི་འགྱུར་བ་མཐོང་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་དེ་དང་དེའི་དངོས་པོ་གཟུགས་ཅན་དེ་ཚོ་ཚང་མ་དེ་སྐད་ཅིག་མའི་རང་བཞིན་རེད་ཟེར་ནས་དེའི་སྒོ་ནས་གསུང་གི་ཡོད་རེད། དེ་གཅིག་རེད། དེ་ནས་ཡང་ད་ལྟ་འདི། འདི་ཅི་ལྟ་བ། རྐྱེན་ལ་མི་ལྟོས་པར་རང་གི་ངང་གིས་རྣམ་པར་འཇིག་པའི་ཕྱིར་གསུངས་པ་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་སྐྱེ་བ་ཁོ་ན་འཇིག་པ་དེ་དེ་ལ་འཇིག་བྱེད་གཞན་མི་དགོས། ད་ཁ་སང་ལུང་ཞུས་པ་ནང་བཞིན་རེད། གྲུབ་ཟིན་པའི་གི་དངོས་པོ་འདྲ་བོ་ཅིག་ཡིན་ན། དེའི་དངོས་པོ་དེ་མ་ད་ཅིག་ལམ་སང་ལམ་སང་མེད་པ་བཟོ་དགོས་ན་ད་རྡོ་ལ་བརྡུངས་བཞག་ན་ཡག་ཤོས་རེད་བ། རེད་དེ། ཡིན་ན་ཡང་དེ་འདྲའི་གི་རྡོ་ལ་བརྡུང་མ་དགོས་པ་འཕྲོ་བརླག་བཏང་མ་དགོས་པ་དེ་འདྲ་བཞག་ན་ཁོ་དུས་ཚོད་འདྲ་བོ་ཅིག་རིང་ཐུང་གི་སྐད་ཆ་ཅིག་རེད་མ་གཏོགས་པས་མཐའ་མ་དེ་ལ་ཁོ་ཟད་འགྲོ་ཡ་ཡོད་པ་ཅིག་དང་འཐོར་འགྲོ་ཡ་ཡོད་པ་ཅིག་དང་མེད་པ་ཆགས་འགྲོ་ཡ་ཡོད་པ་ཅིག་གཏན་ངེས་པ་ཅན་རེད། དེ་བྱེད་དུས་ཙང་ནས་དེ་འདྲ་བོ་དེ་ནི་མཐར་མེད་པ་ཆགས་འགྲོ་ཡ་ཅིག་དང་མཐར་དེ་ནི་འཇིག་འགྲོ་ཡ་དེ་ཚོ་རྐྱེན་ལ་ལྟོས་དགོས་ཡ་གལ་ཡོད་མ་རེད། ཁོ་སྐྱེ་བྱེད་ཀྱི་རྒྱུ་དེ་ག་རང་གིས་འཇིག་པ་སྐྱེ་བཞིན་ཡོད་རེད། རྐྱེན་ལ་མི་ལྟོས་པར་རང་གི་ངང་གིས་རྣམ་པར་འཇིག་པ་ཡིན་པའི་ཕྱིར་ན་གཟུགས་ཀྱང་སྐད་ཅིག་མ་ཉིད་དུ་བལྟའོ། འོ་ད་དེ་གི་དེ་ནས་གཟུགས་སྐད་ཅིག་མ་ཡིན་པར་སྤྲོས་པ་ཟེར་ཡ་དེ་རེད། ད་འདི་ནས་མ་གཉིས་པ་དེ་ནས་ཞར་བྱུང་གཟུགས་ལ་བརྟགས་ཤིང་དཔྱད་པ་དེ་རེད་ད། གཟུགས་ལ་བརྟགས་ཤིང་དཔྱད་ཡོང་དུས་ཙང་ནས་དང་པོ་གཟུགས་ཅན་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་དེ་ལ་བརྟག་དཔྱད་བྱས་ཡོང་གི་ཡོད་རེད། དེ་ལ་དེ་ནས་ནང་ཚན་གཉིས་ཡོང་གི་འདུག་གཟུགས་ཀྱི་རྒྱུ་འབྲས་ལ་བརྟགས་ཤིང་དཔྱད་པ། གཟུགས་ཀྱི་རྡུལ་ཕྲ་རབ་ལ་བརྟགས་ཤིང་དཔྱད་པ་ཟེར་ད་དེ་ནས་རྣམ་པ་གཉིས་གསུངས་ཡོད། དང་པོ་གཟུགས་ཀྱི་རྒྱུ་འབྲས་ལ་དཔྱད་པ་རེད། གཟུགས་གང་ཡིན་པ་ཅི་ཡང་རུང་སྟེ། དེ་ཐམས་ཅད་འབྱུང་བ་ཆེན་པོ་བཞི་དང་འབྱུང་བ་ཆེན་པོ་བཞི་དང་རྒྱུར་བྱས་པའོ་ཞེས་གང་གསུངས་པ་དེ་ཅི་ལ་དགོངས་ཏེ་གསུངས་ཤེ་ན་ཞེས་པ་རེད། ད་སངས་རྒྱས་ཀྱི་མདོ་ཡི་ནང་དུ་གཟུགས་གང་ཡིན་པ་ཅི་ཡང་རུང་སྟེ། ད་གཟུགས་ཡིན་ཚད་ཚང་མ་དེ་དེ་ཐམས་ཅད་དེ་འབྱུང་བ་ཆེན་པོ་བཞི། འབྱུང་བ་ཆེན་པོ་བཞི་རྒྱུར་བྱས་པའི་གི་འབྱུང་འགྱུར་བཞི་པོ་དེ་འདྲ་ཞིག་གི་བདག་ཉིད་རེད་ཟེར་ནས་གསུངས་འདུག་བ། ད་དེ་ཅི་ལ་དགོངས་ནས་གསུངས་པ་རེད། དེ་དངོས་གནས་ཅིག་གཟུགས་ཅིག་ཡིན་ན་བཟུང་སྟེ་དེ་ལ་ཆ་ཚང་ཅིག་འབྱུང་བ་བཞི་དང་འབྱུང་འགྱུར་ཆ་ཚང་ཚང་བསྡད་ཡོད་ཞེས་པའི་དོན་དག་རེད་པས། ཡང་ན་དོན་དག་དེ་ལས་གཞན་པ་ཡོད་རེད་པས། ད་དེའི་དྲི་བ་དེ་དྲིས་པ་རེད། གསུངས་ཤེ་ན། ད་འདི་ལ་དེ་ནས་བྱེ་བྲག་སྨྲ་བའི་ལན་འགྲེལ་དང་མདོ་སྡེ་པའི་ལན་འགྲེལ་དང་དེ་ནས་སེམས་ཙམ་པ་དང་ཟེར་དགོས་རེད་བ། ཐེག་པ་གོང་མའི་གི་ལན་འགྲེལ་དང་དེ་འདྲའི་ཁག་མི་འདྲ་བ་གསུམ་ཡོང་གི་ཡོད་ཟེར་རེད། དེ་ཡིན་དུས་ཙང་ནས་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་ན། དེ་ནས་ག་རེ་ཟེར་གི་ཡོད་ཟེར་ན། གཟུགས་ག་རེ་ཡིན་ན་ཡང་། གཟུགས་ཅི་འདྲ་ཞིག་ཡིན་ན་ཡང་། དེ་ལ་དེ་ནས། ད་ཅིག་སོ་སོ་གི་བྱེད་ལས་ལ་དཔག་ཡོང་དུས་ཙང་ནས་ཁྱབ་པའི་དོན་ཅིག་རེད། དཔེར་ན་དེ་ནས་བུམ་པ་འདྲ་བོ་ཅིག་ཡིན་ན། སྲ་ཞིང་མཁྲེགས་པའི་བདག་ཉིད་ཡིན་དུས་ཙང་ནས་ས་ཁམས་ཡོད་བསྡད་པ་ལྟ་བུ། དེ་ནས་དེ་ནང་བཞིན་དུ། ཅིག་སྨིན་པར་བྱས་སོང་བ་ཡིན་དུས་ཙང་ནས་རླུང་ཡོད་བསྡད་པ་ལྟ་བུ། ཕར་མི་འཐོར་བ་ཚུར་སྡུད་པར་བྱས་ཡོང་དུས་ཙང་ནས་ཆུ་ཡོད་བསྡད་པ་ལྟ་བུ། ད་དེ་འདྲ་དེ་འདྲ་བྱས་ནས་ཁོ་ཅིག་རང་གི་བྱེད་ལས་ལ་དཔག་ནས་དེ་ནས་ད་ལྟ་འདི་དངོས་པོ་གཟུགས་ཅན་གཅིག་གི་ཁོ་གཟུགས་ཅན་གཅིག་ལ་འབྱུང་བ་བཞི་དང་འབྱུང་འགྱུར་ལ་སོགས་པ་ཆ་ཚང་ཡོད་པ་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། འོ་དེ་ཡིན་དུས་མདོ་བྱེ་བྲག་སྨྲ་བ་འདྲ་བོ་དེ་འདྲ་ཅིག་བཤད་ཡོང་གི་ཡོད་ས་རེད། དེ་ནས་ད་ལྟ་འདི་མདོ་སྡེ་པ་འདྲ་བོ་ཅིག་ཡིན་ན། གཟུགས་ཅན་གྱི་ཆོས་གཅིག་ལ་ད་ཅིག་ས་ཆུ་མེ་རླུང་ལ་སོགས་པ་བཞི་ཀ་ཡོད་ཟེར་ལབ་པ་ཡིན་ན་འགལ་བ་ཞིག་ལྷན་ཅིག་ཏུ་འདུ་འགྲོ་བ་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས་དེ་འདྲ་མ་ཡིན་པར་གཙོ་བོ་དེ་ནས་ཅིག་ས་ཆུ་མེ་རླུང་ལ་སོགས་པའི་གི་ནུས་པ་དེ་འདྲ་ཅིག་ད་ནུས་པ་ཟེར་ན་འདྲ་ས་བོན་འདྲ་བོ་ཅིག་ཚང་བསྡད་པ་དེ་འདྲ་ཅིག་རེད། འོ་ད་དེ་འདྲ་ཅིག་གསུང་གི་ཡོད་རེད། ད་ད་ལྟ་འདི་ནས་ཐེག་ཆེན་གྱི་སྐབས་འདྲ་ཅིག་ཡིན་ན་དཔེར་ན་བྱེ་བྲག་སྨྲ་བའི་གི་བྱེད་ལས་ལ་དཔག་ནས་ད་ཅིག་ས་ཆུ་མེ་རླུང་ལ་སོགས་པ་ཆ་ཚང་ཟེར་བཤད་ཀྱི་ཡོད་རེད། དེ་ནི་མདོ་སྡེ་པ་འདྲ་བོ་ཅིག་ཡིན་ན་ས་བོན་འདྲ་བོ་ཅིག་གི་ཚང་བའི་ཚུལ་གྱི་སྒོ་ནས་ཚང་ཟེར་གསུང་གི་ཡོད་རེད་བ། ད་དེ་འདྲ་ཐེག་ཆེན་གྱི་སྐབས་འདྲ་ཅིག་ཡིན་ན་ཐམས་ཅད་ཚང་བའི་གི་བདག་ཉིད་ཅན་ཅིག་ལ་གསུང་ཡོང་གི་ཡོད་རེད། འོ་ཡ། ཚང་བ་སྲིད་པ། དེ་བྱེད་དུས་ཙང་ནས་སྲིད་པ་ལ་དགོངས་ནས་གསུངས་སོ་ཟེར་ལབ་འདུག་བ། སྲིད་པ་ལ་དགོངས་ཟེར་དུས་ཙང་ནས་ཡིན་གཅིག་མིན་གཅིག་གཟུགས་ཅན་གྱི་དངོས་པོ་གཅིག་ལ་ཆ་ཚང་ཡོད་ཞེས་པའི་དོན་དག་ཅན་མ་རེད། ཡིན་ན་ཡང་། ཅིག་མང་མཐའ་ལ་དེ་འདྲ་སྲིད་ཀྱི་རེད། གཟུགས་གང་ཡིན་པ་ཅི་ཡང་རུང་སྟེ་འབྱུང་བ་ཆེན་པོ་བཞི་དང་འབྱུང་བ་ཆེན་པོ་བཞི་དང་རྒྱུར་བྱས་པ་དེ་འདྲ་ཅིག་སྲིད་ཀྱི་རེད་ཟེར་ན་ད་སྲིད་པ་ལ་དགོངས་ནས། ཚང་སྲིད་པ་ལ་དགོངས་ནས་དེ་ནས་གསུངས་བཞག་པ་ཡིན་པ་རེད་ཞེས་པ་དོན་རེད། ཨ་ཡ། ཕྱོགས་གཅིག་ལ་བརྟེན་པའི་དངོས་པོའི་དོན་ནི་རྒྱུར་བྱས་པའི་དོན་ཏེ། འདུས་པ་གང་ལས་འབྱུང་བ་གང་དམིགས་པ་དེ་ནི་དེ་ན་ཡོད་དོ་ཞེས་བརྗོད་པར་བྱའོ། ད་དཔེར་ན། ད་ལྟ་འདི་ཕྱོགས་གཅིག་ལ་བརྟེན་པ་གསུངས་འདུག་འབྱུང་བའི་གི་ཕྱོགས། ད་ས་འདྲ་བོ་ཡང་ན་ཆུ་འདྲ་བོ་ཡང་ན་མེ་འདྲ་བོ་དེ་འདྲའི་གཅིག་ལ་བརྟེན་པའི་དངོས་པོ། དེ་ནི་ད་དངོས་པོ་གི་དོན་འབྱུང་བ་ལ་བརྟེན་ཟེར་དུས་ཙང་ནས་རྒྱུ་བྱས་པ། རྒྱུར་བྱས་པའི་དོན་རེད། གང་ལྟར་འབྱུང་བ་དེ་ཚོ་གི་རྒྱུར་བྱས་པའི་སྟོབས་ཀྱི་སྒོ་ནས་དེ་ནི་འབྱུང་འགྱུར་གྱི་གཟུགས་དེ་གྲུབ་པ་ཟེར་ནས་བཤད་དགོས་རེད་མ་གཏོགས་ཡིན་གཅིག་མིན་གཅིག་དངོས་པོ་གཟུགས་ཅན་གཅིག་ལ་ད་ཆ་ཚང་དེ་ཚང་བའི་ཁྱབ་པ་ཡོད་ཞེས་པའི་དོན་དག་དེ་འདྲ་ཁས་མ་རེད་གསུངས་པ་རེད། ཡིན་ན་ཡང་དེ་ནི་འབྱུང་བ་དེ་འདྲ་ཅིག་འདུས་ནས་ད་རྒྱུར་བྱས་ནས་འབྲས་བུ་ཅིག་གྲུབ་ཡོང་དུས་ཙང་ནས་འདུས་པ་གང་ལས་འབྱུང་བ་གང་དམིགས་པ་དེ་ནི་ཡོད་དོ་ཞེས་བརྗོད་པར་བྱའོ། འབྱུང་བ་གང་དམིགས་པ་ཟེར་དུས་ཙང་ནས་དཔེར་ན་མེ་དམར་འབར་བ་ཅིག་འདི་ན་འབར་དུ་ཡོད་ན། ད་དེ་ལ་སྤྱི་ཡོངས་ཀྱི་ཆ་ནས་དེའི་མེ་དམར་འབར་བ་དེ། ས་ཆུ་མེ་རླུང་ལ་སོགས་པའི་འབྱུང་བཞི་ཐམས་ཅད་རྒྱུར་བྱས་པའི་སྟོབས་ཀྱི་སྒོ་ནས་ཁོ་གྲུབ་པ་དེ་འདྲ་ཅིག་རེད་དུ་ཡོད་རེད་དེ། ཡིན་ན་ཡང་ད་ལྟ་འབྱུང་བ་མེ་དེ་ཤས་ཆེ་སོང་བ་ཡིན་དུས་ཙང་ནས་དེ་ནི་འབྱུང་བ་གང་དམིགས་པ་ཟེར་མེ་དམིགས་པ་གང་ཡིན་པ་དེ་ནི་ད་གཞི་དེ་ན་མེ་དེ་ཡོད་ཟེར་ནས་བརྗོད་པར་བྱ་དགོས་རེད། ད་དེ་ནི་ང་ཚོ་འཇིག་རྟེན་གྱི་ཆུ་ཆེན་པོ་རྒྱ་མཚོ་འདྲ་བོ་ཅིག་ཡིན་ན་དེ་ཡང་འབྱུང་བཞི་ལས་རྒྱུར་བྱས་ནས་གྲུབ་པ་ཅིག་རེད་དུ་ཡོད་རེད་དེ། ཡིན་ན་ཡང་ང་ཚོ་དམིགས་ཡ་དེ་ལ་ཆུ་གཙོ་བོ་དམིགས་སོང་བ་ཡིན་དུས་ཙང་ནས་འབྱུང་བ་ཆུ་དེ་དེ་ན་ཡོད་ཟེར་ནས་ད་དེ་འདྲ་བྱས་ནས་དེ་ནས་བརྗོད་པར་བྱ་དགོས་རེད་གསུངས་པ་རེད། འོ་དེ་བྱེད་དུས་ཙང་ནས་གང་ལས་འབྱུང་བ་གང་དམིགས་པ་དེ་ནི་དེ་ན་ཡོད་དོ་ཞེས་བརྗོད་པར་བྱའོ། དེ་ནས་འབྱུང་བ་གཅིག་ལས་གྱུར་པའི་འདུས་པ་ཡང་ཡོད། འབྱུང་བ་གཉིས་ལས་གྱུར་པ་ཡོད་པ་ནི་འབྱུང་བ་ཐམས་ཅད་ལས་གྱུར་པ་ཡང་ཡོད། ད་དེ་གསུངས་དུས་ཙང་ནས། དཔེར་ན། འབྱུང་བའི་གི་གཟུགས་འདུས་པ། དེ་འདྲ་ཡིན་དུས་ཙང་ནས་འབྱུང་བ་གཅིག་ལས་གྱུར་པའི་གི་འདུས་པ་དེ་འདྲ་ཡང་ཡོད་ཆོག་རེད། དཔེར་ན་ག་རེ་ཟེར་ན་ད་ལྟ་འདི་འབྱུང་བ་གཅིག་ལས་གྱུར་པའི་འདུས་པ་དེ་ས་རྡོ་སྐམ་པོ་འདྲ་བོ། ས་དང་རྡོ་སྐམ་པོ་དེ་ཚོ་འདྲ་ཅིག་ཡིན་ན་ད་འབྱུང་བ་གཅིག་ལས་གྱུར་པ་རེད། ས་ཁམས་ས་ཡི་འབྱུང་བ་ས་ལས་གཙོ་བོར་གྱུར་བསྡད་པ། གྱུར་པའི་གི་འདུས་པ་ཟེར། ད་ཅིག་ས་གི་ཁམས་དེ་འདྲ་ཚོ་མང་པོ་འདུས་བསྡད་པའི་གི་དེ་ནི་གོང་བུ་ད་རྡོ་དང་ས་སྐམ་པོ་དེ་ཚོ་རེད་གསུངས་པ་རེད། དེ་ནས་འབྱུང་བ་གཉིས་ལས་གྱུར་པ་ཡང་ཡོད་གསུངས་ཡོང་དུས་ཙང་ད་འབྱུང་བ་གཉིས་ལས་གྱུར་པ་དེ་འདམ་བག་ལྟ་བུ་དེ་རེད། ད་དེ་ལ་འབྱུང་བ་ཆུ་དང་ས་གཉིས་པོ་དེ་ཡོད་རེད། དེ་ནས་འབྱུང་བ་ཐམས་ཅད་ལས་གྱུར་པ་ཡང་། ད་གཉིས་ལས་གྱུར་པ་ཡོད་པ་ནས་གསུམ་དུ་གསུམ་དང་བཞི་ཚང་མ་སྦྱར་ཆོག་གི་རེད་བ། ད་གསུམ་ལས་ཡོད་པ་དེ་ག་ཟེར་ན་འདམ་བག་ཚ་བོ་ལྟ་བུ་དེ་རེད། ས་ཡང་ཡོད་རེད། ཆུ་ཡང་ཡོད་རེད། འདམ་བག་རེད་བ། དེ་ནི་ཚ་བོ་ཡིན་དུས་ཙང་ནས་མེ་ཡང་ཡོད་བསྡད་པ་ཡིན་པ་ལྟ་བུ་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་འབྱུང་བ་བཞི་ཚང་བསྡད་པ་འདྲ་བོ་ཅིག་ཡིན་ན་འདམ་བག་རློན་པ་ཚ་བོ་དེ་འདྲས་འདི་འདྲས་བྱས་ནས་འགྲིལ་འགྲོ་བ་དེ་འདྲ་ཡོད་ཆོག་གི་རེད་བ། འགུལ་སྐྱོད་རྒྱབ་བསྡད་མཁན་དེ་འདྲས། འོ་ཡ། ད་དེ་འདྲ་བོ་ཡིན་ན་ཁོ་ལ་རླུང་ཡང་ཡོད་རེད། དེ་ནས་ས་ཡང་ཡོད་རེད། ཆུ་ཡང་ཡོད་རེད། མེ་ཡང་ཡོད་རེད་གསུངས་པ། ད་དེ་ཡིན་དུས་ང་ཚོ་མཐོང་བསྡད་པའི་གི་འབྱུང་བ་ད་ག་འདྲས་ཡོད་པ་ནང་བཞིན་བྱས་ན་གྲངས་ཀ་བརྩི་དགོས་རེད་གསུངས་པ་རེད། འོ་དེ་འདྲས་ཡོད་དོ། འབྱུང་བ་ཐམས་ཅད་ལས་གྱུར་པ་ཡང་ཡོད་དོ། འོ་ཡ། རྒྱུར་བྱས་པའི་གཟུགས་ལ་ཡང་ད་དེ་ནང་བཞིན་དུ། འབྱུང་བ་བཞི་རྒྱུར་བྱས་པ་ལ་བརྟེན་ནས་བྱུང་བའི་གི་འབྲས་བུ་གི་གཟུགས་གང་ཡིན་པ་དེ་ལ་ཡང་། ཡང་དེ་ནས། རྒྱུར་བྱས་པའི་གཟུགས་གང་འདུས་པ་གང་དམིགས་པ་དེ་ནི་དེ་ནི་ཡོད་པའོ་ཞེས་རིག་པར་བྱའོ། དཔེར་ན་དེ་ནི་ད་ལྟ་འདི་འབྱུང་བཞི་རྒྱུར་བྱས་ནས་གྲུབ་བསྡད་པའི་གི་གཟུགས་ཅན་གྱི་དངོས་པོ་གཅིག་ལ། ཡང་དེ་ལ་གཟུགས་ཡོད་བསྡད་མཁན། དྲི་ཡོད་བསྡད་མཁན། རོ་ཡོད་བསྡད་མཁན། རེག་བྱ་ཡོད་བསྡད་མཁན། ད་དེ་ཚོ་དེ་སོ་སོ་གི་བློ་ཡིས་དཔག་ནས་ག་རེ་ག་རེ་ཡོད་པ་དེ་ད་དེ་དང་དེ་ཡོད་པ་ཟེར་ན་དེ་ཕར་འགྲེལ་བཤད་རྒྱབ་ཆོག་གི་རེད་གསུངས་པ་རེད། དཔེར་ན། དེ་ནས། གཟུགས་གཅིག་ལྡན། སྤྱིར་བཏང་དེ་གཟུགས་དང་དྲི་དང་རོ་དང་རེག་བྱ་ཚང་མ་གཟུགས་རེད་བ། དེ་ཡིན་དུས་ཙང་ནས། གཟུགས་གཅིག་ལྡན་གྱི་འབྱུང་འགྱུར་འདྲ་བོ་གཅིག་ཡིན་ན་འོད་དེ་རེད་གསུངས་པ་རེད། འོད་ལྟ་བུ་ཡིན་ན་ཁོ་མཐོང་ཡག་ཡོད་པ་གཟུགས་དེ་འདྲ་ཅིག་ཡོད་རེད་དེ། འོན་ཀྱང་དེ་ལ་དེ་ནས་དྲི་དང་རོ་དང་རེག་བྱ་ཟེར་ན་གང་ཡང་བཤད་ཡོང་ཡག་ཡོད་མ་རེད་བ། འོ་དེ་ཡིན་དུས་ཙང་ནས་འབྱུང་འགྱུར་གཅིག་ལྡན་འདྲ་བོ་དེ་ན་འོད་རེད་གསུངས་རེད། ད་དེ་ཡང་འབྱུང་བ་ལ་བརྟེན་ནས་གྱུར་བཞག་པའི་གཟུགས་རེད་བ། འོ་དེ་འདྲ། དེ་ནས་འབྱུང་འགྱུར་གཉིས་ལྡན་འདྲ་བོ་གཅིག་ཡིན་ན། ད་ལྟ་འདི། རླུང་དེ་སྒྲ་དང་དྲི་ཡོད་པའི་གི་དེ་ནི་རླུང་ལྟ་བུ་དེ་རེད། ད་དེ་ཡིན་དུས་ཙང་ནས་ང་ཚོ་རླུང་འཁོར་གྱི་དེ་ནི་རླུང་ལྟ་བུ་ཡིན་ན་འབྱུང་འགྱུར་ཡིན་པ་གང་ཞིག་ལ་དེ་ནི་སྒྲ་དང་ད་རླུང་འཁོར་གྱི་རླུང་དེ་འདྲ་ལ་མཚམས་མཚམས་དེ་ཁང་པ་དྲི་མ་ཅན་གྱི་ནང་ལ་དེ་ནི་རླུང་འཁོར་དེ་འདྲ་བཏང་ཡོང་དུས་ཙང་ནས་ཁོ་རླུང་དེ་ལ་ཡང་དྲི་མ་ཡོད་བསྡད་ཀྱི་རེད་བ། འོ་དེ་འདྲའི་གི་དེ་ནི་དྲི་དང་སྒྲ་གཉིས་ཡོད་བསྡད་པའི་གི་དེ་ནི་རླུང་ལྟ་བུ་ད་དེ་ཚོ་དང་། དེ་ནི་དེ་ནང་བཞིན་དུ་ཡང་འབྱུང་འགྱུར་གསུམ་ལྡན་དེ་འདྲ་ཡིན་ན། དུ་བ་ལྟ་བུ། མཐོང་ཡག་གི་གཟུགས་ཡང་ཡོད་བསྡད་པ་ཡིན་པ་རེད། དེ་བཞིན་དུ་སྣོམ་ཡག་གི་དྲི་ཡང་ཡོད་བསྡད་པ་རེད། དེ་ནི་རེག་བྱ་དེ་འདྲ་ཡང་དུ་བ་དེ་ཡང་བའི་གི་རྣམ་པ་ཅན་རེད་ཟེར་གྱི་འདུག་བ། ཅིག་དཔེར་ན་ང་ཚོ་འདི་དུ་བ་ནམ་མཁར་འཁྲིགས་འདུག་ལག་པས་འདི་འདྲ་གཡོ་ཡོང་དུས་ཙང་ནས་ཡང་ཁོ་ལག་པ་ལ་ཐོགས་རེག་ཡོང་དུས་ཙང་ནས་དུ་བ་འདི་འདྲ་བྱས་ནས་འཕར་ལོང་ཆགས་ཡོང་གི་འདུག་བ། འོ་དེ་ཡིན་དུས་རེག་བྱའི་གི་བདག་ཉིད་ཅན་ཡང་རེད་དུ་ཡོད་རེད། དེ་བྱས་ཙང་འབྱུང་འགྱུར་གསུམ་འདུས་ཀྱི་བདག་ཉིད་ཅན་ནི་དུ་བ་ལྟ་བུ་རེད་གསུང་ཡང་འདྲ་བོ། དེ་ནས་དེ་ནང་བཞིན་དུ་འབྱུང་འགྱུར་བཞི་འདུས་ཀྱི་དེ་ནས་བདག་ཉིད་དེ་ད་བུ་རམ་གྱི་གོང་བུ་ལྟ་བུ། འོ་ད་དེ་ཚོ་གྲས་དེ་རེད་ཟེར་ན་ད་དེ་འདྲ་བྱས་ནས་གསུང་ཡོང་གི་ཡོད་རེད། འོ་ཡ། རྒྱུར་བྱས་པའི་གཟུགས་ལ་ཡང་རྒྱུར་བྱས་པའི་གཟུགས་གང་འདུས་པ། ད་རྒྱུར་བྱས་པའི་གི་གཟུགས་གང་ཞིག་ལ་རྒྱུར་བྱས་པའི་གི་དྲི་དང་རོ་དང་རེག་བྱ་ག་རེ་འདུས་ཀྱི་ཡོད་ན་ཡང་གང་ལ་དམིགས་པ་དེ་ནི་དེ་ན་ཡོད་པའོ་ཞེས་རིག་པར་བྱའོ། ད་དེ་མ་གཏོགས་ཡང་ཅིག་ཡིན་གཅིག་མིན་གཅིག་དངོས་པོ་གཟུགས་ཅན་གཅིག་ལ་འབྱུང་བཞི་ཆ་ཚང་དང་འབྱུང་འགྱུར་བཞི་ཀ་ཡོད་པའི་གི་ཁྱབ་པ་དེ་ཡོད་མ་རེད་གསུང་གི། ད་ཐེག་ཆེན་སྐབས་ལ། ད་ལྟ་རྡོག་རྡོག་འདྲ་བོ་དེ། ད་ཅི་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་ན་བྱེད་ལས་ཀྱི་སྒོ་ནས་ཐམས་ཅད་ཚང་དགོས་རེད་ཟེར་ཡང་འདྲ་བོ། མདོ་སྡེ་པ་འདྲ་བོ་ཅིག་ན་ས་བོན་གྱི་ཚུལ་གྱི་སྒོ་ནས་ཐམས་ཅད་ཚང་དགོས་རེད་ཟེར་ཡ་འདྲ་བོ་གཟུགས་ཅན་གཅིག་ལ་དེ་གསུངས་པ་རེད་བ། ད་ཐེག་ཆེན་སྐབས་ཡིན་ན་ཡིན་གཅིག་མིན་གཅིག་ཚང་དགོས་མ་རེད། ཚང་བ་སྲིད་པ་ལ་དགོངས་ནས་དེ་ནི་ད་ལྟ་འདི་གཟུགས་གང་ཅི་ཡིན་རུང་བ་དེ་དག་ཐམས་ཅད་འབྱུང་བ་བཞི་དང་འབྱུང་འགྱུར་གྱི་གཟུགས་བཞི་ལས་གྲུབ་པ་ཡིན་ཟེར་སངས་རྒྱས་ཀྱིས་གསུངས་པ་རེད་མ་གཏོགས་པའི་གཟུགས་ཡིན་ཚད་ཚང་བ་ལ་ཚང་བས་ཁྱབ་ཞེས་པའི་དོན་མ་རེད་ཟེར། ད་དེ་ནི་འགྲེལ་བཤད་གནང་ཡོང་གི་ཡོད་རེད། ཨོ་ཡ། ཡང་དེ་དམིགས་བསལ་གྱི་ཆགས་སོང་ང་ཚོ་སྐད་ཆ་གསར་བ་ཅིག་ཆགས་འགྲོ་རེད། ད་དེ་ནས་མ་དེ་ནས་རྡུལ་ཕྲན་ལ་དཔྱད་པ་རེད། རྡུལ་ཕྲ་རབ་ཟེར་ཡ་དེ། ད་དཔེར་ན་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་ན་མདོ་སྡེ་པ་གཉིས་ཀྱི་གཞུང་འདྲ་བོ་ཅིག་ན་ད་རྡུལ་ཕྲ་རབ་ཟེར་དུས་ཙང་ནས་མ་དེ་ནས་ཅིག་བརྟགས་ཤིང་དཔྱད་ནས་རིགས་པས་བརྟགས་ཤིང་དཔྱད། དེ་འདྲ་བྱས་ནས་འགྲོ་ཡོང་དུས་ཙང་ནས་མཐའ་མ་དེ་ལ་གཏན་ནས་དེ་ནས་ཅིག་དཔྱད་མི་བཟོད་པ། དེ་ནས་ཕར་དཔྱད་པ་ཕྲ་མོ་གཏོང་རྒྱུ་མེད་པའི་གི་རྡུལ་ཕྲན་འདྲ་བོ་ཅིག་ལ་ཡིན་ན་དེ་ནི་རྡུལ་ཕྲན་ཆ་མེད། ད་རྡུལ་ཕྲ་རབ་ཟེར་གྱི་རེད། ཕྲ་བའི་རྣམས་ཀྱི་ནང་ནས་དེ་ནི་རབ་ཟེར་དུས་ཕྲ་བ་རྣམས་ཀྱི་ནང་ནས་མཐར་ཐུག་པ་དེ་ལ་རྡུལ་ཕྲ་རབ་ཟེར་གྱི་རེད་བ། འོ་ཡ། ད་དེ་འདྲའི་གི་བདག་ཉིད་ཅན་དེ་ལ་བསམ་ན་རེད། རྡུལ་ཕྲ་རབ་བསགས་པ་ནི་གཟུགས་འདུས་པའོ་ཞེས་གང་བརྗོད་པ་དེ་ལ་རྡུལ་ཕྲ་རབ་ལུས་མེད་པར་རིག་པར་བྱའོ། ད་དེ་གསུངས་དུས་ཙང་ནས་སྤྱིར་བཏང་དེ་ནས་ང་ཚོ་འདི་གོང་བུ་རྩོམ་བྱེད་ཀྱི་དེ་ནས་རྡུལ་ཕྲ་རབ་ཅིག་ཡོད་རེད་བ། ད་དེ་རྡུལ་ཕྲ་རབ་དེ་ལ་ད་ལྟ་འདི་བྱེ་མདོ་གཉིས་ཀྱི་སྐབས་འདྲ་ཅིག་ཡིན་ན་རྡུལ་ཕྲ་རབ་དེ་ལུས་མེད་པར་རིག་ཐུབ་ཀྱི་ཡོད་མ་རེད། རྡུལ་ཕྲ་རབ་དེ་ད་ཅིག་ཁོ་རང་ཐོགས་བཅས་ཀྱི་དངོས་པོ་ཅིག་ཡིན་པ་བསམ་བློ་བཏང་དགོས་རེད། ད་ལྟ་འདི་ཐེག་ཆེན་གྱི་སྐབས་འདྲ་ཅིག་ཡིན་ན། རྡུལ་ཕྲ་རབ་ཆ་མེད་པ་ཟེར་ཡ་དེ་ལུས་ཡོད་པ་ཅིག་ཁས་ལེན་གྱི་ཡོད་མ་རེད་ད། དེ་བྱེད་དུས་ཙང་ན་རྡུལ་ཕྲ་རབ་ལུས་མེད་པར་རིག་པར་བྱའོ། ད་དེ་ཡང་རིགས་པ་ག་འདྲས་ཅིག་གིས་བརྟག་ཅིག་དཔྱད་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་འདི་སློབ་དཔོན་དབྱིག་གཉེན་གྱིས་གསུངས་རེད་བ། 20་པའི་ནང་རེད་བས་གཅིག་ནང་ལ། དྲུག་གིས་ཅིག་ཅར་སྦྱར་བ་ན། ཕྲ་རབ་ཐོགས་བཅས་དྲུག་ཏུ་འགྱུར། དྲུག་པོ་དག་ནི་གོ་བྱས་ནས། གོང་བུའང་རྡུལ་ཕྲན་ཙམ་དུ་འགྱུར་ཟེར་ཡ་དེ་རེད། དཔེར་ན། རྡུལ་ཕྲན་ཆ་མེད་བྱེ་མདོ་གཉིས་ཀྱིས་བཤད་བཞག་པའི་རྡུལ་ཕྲན་ཆ་མེད་ཟེར་ཡ་དེ་ལ། ཆ་ཤས་གཅིག་མེད་པ་གཏན་ནས་མེད་པའི་གི་རྡུལ་ཕྲ་རབ་ད་བདེན་གྲུབ་ཅིག་ཡོང་རྙེད་ཀྱི་མ་རེད། གང་ཡིན་ཟེར་ན། དེ་འདྲའི་གི་རྡུལ་ཕྲ་རབ་དེ་གི་རགས་པ་ཡར་རྩོམ་ཡོང་བའི་ཚེ་ན་ད་རྡུལ་མང་པོ་ཚོ་ཚོགས་ཡོང་དུས་ཙང་ནས་ཚོགས་པའི་གི་དཀྱིལ་མ་ལ་ཡོད་པའི་རྡུལ་ཕྲན་ཆ་མེད་དེ་ལ་བསམ་བློ་ཞིག་བཏང་དང་། དེ་ཡིན་དུས་ཙང་ནས། དྲུག་གིས་ཅིག་ཅར་སྦྱར་བ་ན་ཟེར་དུས་ད་དཔེར་ན། དབུས་རྡུལ་དེ་ལ་སྟེང་འོག་གི་རྡུལ་གཉིས། ཕྱོགས་བཞི་གི་རྡུལ་གཉིས་ཏེ་དེ་རྡུལ་དྲུག་འདི་འདྲ་ཚེ་ཚུར་རུག་རུག་ཆགས་ཡོང་དུས་ཙང་ནས་དཀྱིལ་མ་གི་རྡུལ་དེ་ལ། དེ་ནས་ཆ་ཤས་དྲུག་ཆགས་འགྲོ་གི་རེད། གང་ཡིན་ཟེར་ན་ཤར་རྡུལ་ལ་འཕྲད་པའི་གི་ཆ། ལྷོ་རྡུལ་ལ་འཕྲད་པའི་ཆ། ནུབ་རྡུལ་ལ་འཕྲད་པའི་ཆ། བྱང་རྡུལ་ལ་འཕྲད་པའི་ཆ་བཞི། སྟེང་རྡུལ་ལ་འཕྲད་པའི་ཆ། འོག་རྡུལ་ལ་འཕྲད་པའི་ཆ་བཞི། ཆ་གཉིས། དེ་འདྲ་བྱེད་དུས་ཆ་དྲུག་ཆགས་འགྲོ་གི་འདུག་བ། དེ་བྱེད་དུས་ད་གལ་སྲིད་དེའི་སྐབས་སུ་ཆ་ཤས་ཡོད་ན་དྲུག་ཡོད་པ་ཆགས་འགྲོ་གི་རེད། ད་དེ་ནས་ཚུར། རྡུལ་ཕྲན་དེ་འདྲའི་ཚུར་འདུས་པའི་སྐབས་སུ་ད་དུང་ཆ་ཁྱོན་ནས་མེད་ཟེར་ལབ་པ་ཡིན་ན། དེ་ནི་ཡར་རྒྱས་འགྲོ་ཡ་མེད་པ་ཆགས་འགྲོ་གི་རེད། ཆ་ཤས་ཁྱོན་ནས་མེད་ན་ཡར་ཆེར་ཆེར་འགྲོ་ཡ་མེད་པ་ཆགས་ཀྱི་རེད། ཆེར་ཆེར་འགྲོ་ཡ་མེད་པ་ཁས་ལེན་སོང་བ་ཡིན་ན་ག་རེ་སྐྱོན་ཡོང་གི་རེད་ཟེར་ན། དེ་ནི། གོང་བུའང་རྡུལ་ཕྲན་ཙམ་དུ་འགྱུར། རི་ཡི་རྒྱལ་པོ་རི་རབ་དེ་ཚོ་ཡང་རྡུལ་ཕྲན་ཙམ་མ་གཏོགས་ཡ་དེ་ལ་ཡ་ཡར་རྒྱས་འགྲོ་ནས་ཆེར་ཆེར་ཆགས་ཡ་མེད་པ་ཆགས་འགྲོ་གི་རེད་ད། འོ་དེ་འདྲ་ཡིན་དུས་ཙང་ནས་རྡུལ་ཕྲན་ཆ་མེད་ཟེར་ཡ་ཅིག་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་པ་དེ་འདྲ་ཅིག་རྙེད་ཀྱི་མ་རེད་གསུངས་པ་དེ་ཡིན་དུས་ཙང་ནས་འདི་ནས་རྡུལ་ཕྲ་རབ་ལུས་མེད་པ་ཉིད་དུ་རིག་པར་ལུས་མེད་པར་རིག་པར་བྱའོ་ཟེར་ཡ་དེ་གསུངས་རེད། ཡིན་ན་ཡང་བློས་མཐར་རབ་ཏུ་ཕྱེ་ནས་རྡུལ་ཕྲ་རབ་ཏུ་རྣམ་པར་བཞག་སྟེ། འོ་ན་དེ་ནི་རྡུལ་ཕྲ་རབ་ཟེར་ཡ་དེ་ལུས་དེ་འདྲ་ཅིག་བདེན་པར་གྲུབ་པ་ཅིག་མེད་སོང་བ་ཡིན་ན། དེ་ནི་སངས་རྒྱས་ཀྱི་མདོ་ཡི་ནང་ལ་རྡུལ་ཕྲ་རབ་ཟེར་ནས་རགས་པའི་རྩོམ་གཞི་ཉིད་དུ་གྱུར་པའི་རྡུལ་ཕྲ་རབ་ཟེར་ཡ་དེ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ན། དེ་ང་ཚོ་བློས་ཕར་བཞག་བཞག་པ་ཙམ་རེད་གསུངས་པ་རེད། དཔེར་ན། ད་ལྟ་འདི་དང་པོ་ཁོ་ནས་རྡུལ་ཕྲ་རབ་གྲུབ་བསྡད་ཡ་ཡོད་མ་རེད་དེ། གོང་བུ་བུམ་པ་ལྟ་བུ་གཅིག་ལ་བསམ་བློ་བཏང་བ་ཡིན་ན། འདི་གོང་བུ་བུམ་པ་ལྟ་བུ་དེ་ལ་དེ་ནི་མ་ཅིག་ག་རེ་ཟེར་དགོས་རེད། སྟེང་འོག་དབྱེ་བ་ཕྱེ། སྟེང་འོག་གི་ནང་ནས་ཡང་སྟེང་ལྟ་བུ་གཅིག་པུ་དེ་ལ་ཡང་ཆ་ཤས་སོ་སོ་ཕྱེ། ཆ་ཤས་རེ་རེ་ལ་ཡང་ཡང་ཤས་ཕྱེ། ཡང་ཤས་རེ་རེ་ལ་ཡང་ཡང་ཤས་ཡང་ཤས་ཕྱེ་ཡོང་དུས་མཐའ་མ་དེ་ལ་དེ་ནི་བློ་ངོ་དེ་ན་ད་མ་ཆ་མེད་དུ་བཟོ་མི་ཐུབ་པ་ལྟ་བུ་ཅིག་རིགས་པ་དེ་འདྲ་ཅིག་འགྲོ་མ་ཡོང་དུས་ཙང་ནས་ད་དེ་ཙམ་ཅིག་ལ་དེ་ནི་རྡུལ་ཕྲན་ཆ་མེད་ཟེར་ན་ད་མིང་བཏགས་བཞག་པ་རེད་ཟེར་དེ་གསུང་གི་ཡོད་རེད་ད། འདི་ཚོ་དངོས་གནས་ཡག་པོ་འདུག་གནད་འགག་འདུག་ཨ་ཡ། བློས་མཐར་རབ་ཏུ་ཕྱེ་ནས་རྡུལ་ཕྲ་རབ་ཏུ་རྣམ་པར་བཞག་སྟེ། ད་འོ་ན་དེ་འདྲའི་འཇོག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་ཙང་ནས་ད་དེ་ལ་རྒྱུ་མཚན་འདི་ཡོད་གསུངས་པ་རེད། རིལ་པོ་འདུས་ཤིང་རྣམ་པར་ཞིག་པ་དང་། གཟུགས་ལ་རྫས་སུ་ཡོད། ཡོངས་སུ་གྲུབ་པ་མེད་པར་འཇུག་པར་བྱ་བའི་ཕྱིར་རོ་གསུངས་རེད། དེ་གསུངས་དུས་ཙང་ནས་དོན་ལ་དེ་ནི་རྡུལ་ཕྲན་ཆ་མེད་ཟེར་ཡ་ཅིག་གྲུབ་པ་དེ་འདྲ་ཅིག་མེད་པ་ཡིན་ན་ཡང་བློ་ཡིས་རབ་ཏུ་ཕྱེ་ནས་རྡུལ་ཕྲན་ཆ་མེད་ཟེར་ནས་བཞག་དགོས་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། ད་ནམ་རྒྱུན་ང་ཚོ་རིལ་པོ་དང་གོང་བུ་ལྟ་བུ་གཅིག་ལ་ཕར་དམིགས་ནས་རི་འདྲ་བོ་གཅིག་ལ་དམིགས་ནས་འོ་ད་རི་འདི་བདེན་པར་གྲུབ་པ་རེད་ཟེར་ནས་རི་གཅིག་འཛིན་གྱི་བློ་འདྲ་བོ་གཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་རི་འདི་གཅིག་མ་ཡིན་པ་རྡུལ་ཕྲན་པས་ད་གྲངས་མེད་མང་པོ་འདུས་བསྡད་པའི་གི་དེ་ནི་བདག་ཉིད་ཅན་གྱི་རེད་ཟེར་ནས་བཤད་ཡོང་དུས་ཙང་ནས་དེ་ནི་གོང་བུ་གཅིག་འཛིན་གྱི་བློ་དེ་ཕར་བདེན་འཛིན་དེ་ཁེགས་ཐུབ་ཀྱི་ཡོད་རེད། དེ་བྱས་ནས་རྡུལ་ཕྲན་ཆ་མེད་ཟེར་ནས་བློས་རྣམ་པར་བཞག་ཡོང་གི་ཡོད་རེད་གསུངས་པ་རེད། རིལ་པོ་འདུས་ཤིང་རྣམ་པར་ཞིག་པ་དང་། དེ་ནས་དེ་ཙམ་གྱིས་མ་ཟད་གཟུགས་ལ་རྫས་སུ་ཡོངས་སུ་གྲུབ་པ་མེད་པར་འཇུག་པར་བྱ་བའི་ཆེད་དུ། ད་གཟུགས་གང་ཅི་ཡང་རུང་བ་དེ་དག་ཐམས་ཅད་རྡུལ་ཕྲ་མོ་དེ་འདྲ་ཡང་ཚོགས་པ་ལ་བརྟེན་ནས་ བཏགས་བཞག་པ་དེ་འདྲ་ཞིག་ཡིན་པ་ངེས་ཡོང་དུས་ཙང་ནས་དེ་ནས་གཟུགས་རྫས་གྲུབ་ཡོད་པ་དེ་ནས་ཁེགས་ཡོང་གི་ཡོད་རེད་གསུངས་པ། གཟུགས་རྫས་སུ་གྲུབ་པ་ཡོངས་སུ་གྲུབ་པ་མིན་པ་འཇུག་པར་བྱེད་པའི་ཆེད་དུ་འོ་ད་གསུངས་བཞག་པ་དེ་འདྲ་ཞིག་རེད་ཟེར་ཡ་དེ་རེད། ད་དེ་གི་ད་ཅི་འདི་མི་རྟག་པའི་གི་མཚན་ཉིད་སྐད་ཅིག་མ་ཟེར་དེ་ནས་ཕར་འཕྲོས་ནས་ད་སྐད་ཆ་དེ་གསུངས་པ་རེད། ད་འདི་ནས་མར་སྡུག་བསྔལ་ལས་འཕྲོས་པ་རེད། ཁ་སང་མི་རྟག་སྡུག་བསྔལ་ཟེར་སྡུག་བསྔལ་ལ་སྡུག་བསྔལ་ལས་འཕྲོས་པའི་སྒོ་ནས་སྡུག་བསྔལ་ཐུན་མོང་གི་དབྱེ་བའི་གི་ཐོག་ལ་བསམ་གཞིག་བྱེད་ཡ། འཆི་བ་སྡུག་བསྔལ་གྱི་ཁྱད་པར་ངོས་འཛིན་བྱེད་ཡ། ད་དེ་འདྲའི་རྣམ་པ་གཉིས་ཡོང་གི་འདུག་ད་དང་པོ་སྡུག་བསྔལ་ཐུན་མོང་གི་དབྱེ་བ་གཅིག་གསུངས་ཡོང་གི་འདིར་མ། ད་ཡང་སྡུག་བསྔལ་གྱི་རྣམ་གཞག་ཕྲ་མོ་གཅིག་ང་ཚོ་ངེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས། དེ་འདྲའི་གི་སྡུག་བསྔལ་ཐུན་མོང་གི་དབྱེ་བ་བཤད་པ་དེ་ལ་ཡང་དབྱེ་བ་མདོར་བསྟན་དང་དེ་ནི་དེ་དོན་རྒྱས་བཤད་ད་དེ་འདྲའི་རྣམ་པ་གཉིས་ཡོང་གི་འདུག་ད་དེ་ནི་དང་པོ་དབྱེ་བ་མདོར་བསྟན་རེད། དབྱེ་བ་མདོར་བསྟན་དེ་ལ་ག་རེ་གསུངས་འདུག་ཟེར་ན། ཡང་སྡུག་བསྔལ་འདི་ནི་ཤིན་ཏུ་རྒྱས་ལ་མ་བསགས་པའི་སྡུག་བསྔལ་ཟེར་ཡ་གཅིག་སྤྱིར་བཏང་ཤིན་ཏུ་རྒྱས་ལ་མ་བསགས་པ། ཤིན་ཏུ་རྒྱས་ལ་བསགས་པ། ཤིན་ཏུ་རྒྱས་ལ་བསགས་པ་ཡང་ཡིན་ལ་མ་བསགས་པ་ཡང་ཡིན་པ་ཡང་ཡོད་གསུམ། དེ་ནས་བར་མ་མ་བསགས་པ་ཡང་ཡོད། བསགས་ལ་མ་བསགས་པ་ཡང་ཡོད། ཕྱིས་བསགས་ལ་བསགས་པ་ཡང་ཡོད་ཟེར་ནས་གསུམ་དྲུག་ཤིན་ཏུ་ཕྱིས་བསགས་པ་ལ་བསགས་པ་ཡང་ཡོད། སྡུག་བསྔལ་མ་ཡིན་ལ་སྡུག་བསྔལ་དང་ནང་བཞིན་བསགས་པ་ཆེན་པོར་ཉེ་བར་གནས་པ་ཡང་ཡོད་དོ་ཟེར་ནས་ད་དབྱེ་བ་ག་ཚད་འདུག་བརྒྱད་གསུངས་འདུག་བ། འོ་དེ་འདྲ་ཞིག་ཡོད་དོ། ད་དེ་མདོར་བསྟན་བྱས། ད་གཉིས་པ་རྒྱས་བཤད་གསུངས་ཡོང་དགོས་དེ་ལ་མ། དང་པོ་ད་ཅི་འདི་སྡུག་བསྔལ་ཤིན་ཏུ་རྒྱས་ལ་མ་བསགས་པ་ཟེར་ཡ་ཅིག་ཡོད་རེད་གསུངས་སོང་། ད་དེ་གང་ཞེ་ན། སྡུག་བསྔལ་ཤིན་ཏུ་རྒྱས་ལ་མ་བསགས་པ་གང་ཞེ་ན། གང་འདོད་པ་ན་སྤྱོད་པ་དགེ་བའི་རྩ་བ་མ་བསགས་པ་རྣམས་ཀྱི་སྡུག་བསྔལ་ཏེ། ད་ང་ཚོ་འདོད་ཁམས་ཀྱི་གང་ཟག་ཅིག་འདོད་པ་ན་སྤྱོད་པའི་གང་ཟག་དེ་ནས་དགེ་རྩ་ཁྱོན་ནས་མེད་མཁན་དགེ་བའི་རྩ་བ་གང་ཡང་མ་བསགས་པ་རྣམས་ཀྱི་རྒྱུད་ལ་ཡོད་པའི་སྡུག་བསྔལ་དེ་ག་རེ་ཟེར་ན། ད་སྡུག་བསྔལ་ཤིན་ཏུ་རྒྱས་པ་རེད། སྡུག་བསྔལ་ཆ་ཚང་བ་རེད། དགེ་བའི་རྩ་བ་མེད་ཡིན་དུས་ན་སྡུག་བསྔལ་ཀྲབ་ཀྲབ་མ་ཆགས་པའི་སྡུག་བསྔལ་དེ་རེད་ད། སྡུག་བསྔལ་མཐུག་པོ་དེ་རེད་ད། ཧོ་ཡ། དགེ་རྩ་མེད་པའི་གང་ཟག་གི་རྒྱུད་ཀྱི་སྡུག་བསྔལ་དེ་སྡུག་བསྔལ་མཐུག་པོ། སྡུག་བསྔལ་སྦོམ་པོ་ལབ་དགོས་ད། ཡ། ཧོ་དེ་འདྲ་ཅིག་ཡིན་དགོས་ཟེར། སྡུག་བསྔལ། གང་འདོད་པ་ན་སྤྱོད་པའི་དགེ་བའི་རྩ་བ་མ་བསགས་པ་རྣམས་ཀྱི་སྡུག་བསྔལ་དེ་ལ་སྡུག་བསྔལ་ཤིན་ཏུ་རྒྱས་ལ་མ་བསགས་པ། ད་ཡང་སྡུག་བསྔལ་ཤིན་ཏུ་རྒྱས་པ་ཡིན་པ་ལ་སྡུག་བསྔལ་བསགས་པ་དེ་ག་རེ་ཟེར་ན། ད་འདོད་པ་ཁམས་ལ་སྡུག་བསྔལ་རྒྱས་པ་རེད། ད་སྡུག་བསྔལ་རྒྱས་ཤོས་དེ་ཁམས་གསུམ་ན་འདོད་ཁམས་རེད་བ། འདོད་ཁམས་ཀྱི་སྡུག་བསྔལ་ཚང་མ་སྡུག་བསྔལ་རྒྱས་པ་རེད། སྡུག་བསྔལ་མདོར་བསྡུས་ལ་ཡང་ཅི་ཡོད་མ་རེད། ད་སྡུག་བསྔལ་རྒྱས་པ་རེད་དེ། སྐྱེ་བ་རྒ་བ་ན་བ་འཆི་བ་ཚང་མ་ཡོད་རེད་བ། ཁ་སང་སྡུག་བསྔལ་བཤད་ཡ་ཚང་མ། དེ་ནི་སྡུག་བསྔལ་རྒྱས་པ་རེད། ཡིན་ན་ཡང་མ་བསགས། ད་ཅི་དེ་མ་བསགས་པ་རེད། མ་བསགས་པ་ཟེར་དུས་སྡུག་བསྔལ་དེ་ལ་གཉེན་པོ་དགེ་བའི་གི་ཆོས་ཁྱོན་ནས་མེད་པ་དེ་རེད། དཔེར་ན་དགེ་རྩ་ཆེ་ལྡན་མཁན་གང་ཟག་འདྲ་བོ་ཅིག་ད་ད་ལྟ་འདི་སྡུག་བསྔལ་ཤིན་ཏུ་རྒྱས་པ་ཡིན་བསྡད་པ་ལ་སྡུག་བསྔལ་ཀྲབ་ཀྲབ་ཡིན་མཁན་དེ་ག་རེ་ཟེར་ན། དེ་ཉིད་ཐར་པའི་ཆ་དང་མཐུན་པ་སྐྱེ་བ་རྣམས་ཀྱིའོ། ཐར་པ་ཆ་མཐུན་གྱི་དགེ་རྩ་དེ་འདྲའི་རྒྱུད་ལ་སྐྱེས་ཡོང་བའི་ཚེ་ན། དེ་ནི་གང་ཟག་དེའི་རྒྱུད་ཀྱི་སྡུག་བསྔལ་རྒྱས་པ་རེད་དེ། ཡིན་ན་རྒྱས་པ་དེ་ཡང་དེ་ཀྲབ་ཀྲབ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཉིད་ཐར་པའི་ཆ་དང་མཐུན་པ་སྐྱེས་པ་རྣམས་ཀྱིའོ་གསུངས་རེད། ད་ཐར་པ་ཆ་མཐུན་འདི་ཐར་པ་ཆ་མཐུན་འདི་ད་ང་ཚོ་ནམ་རྒྱུན་འདི་ཕར་ཕྱིན་དང་མཛོད་ལ་སོགས་པའི་གནས་སྐབས་སུ་ཐར་པ་ཆ་མཐུན་དེ་ལ་ངོས་འཛིན་གནང་དགོས་ཟེར་ཤེས་སོང་། སྤྱིར་བཏང་ཐར་པ་ཆ་མཐུན་དེ་ལ་ད་ནམ་རྒྱུན་ངས་ཞུ་བསྡད་ཀྱི་ཡོད་པ། དགོངས་གཅིག་གནས་སྐབས་སུ་གསུངས་པའི་ངོས་འཛིན་བྱེད་སྟངས་ཀྱི་ཐར་པ་ཆ་མཐུན་གཅིག་དང་། དགོངས་གཅིག་ལྷན་ཐབས་སྐབས་སུ་རེད་བ། ཐར་པ་ཆ་མཐུན་འགའ་ཡང་ཡོད་ཅིང་རུང་ཟེར་ཡ་དེའི་སྐབས་སུ་ཐར་པ་ཆ་མཐུན་དེ་དང་། འདི་ནི་ཕར་ཕྱིན་དང་མཛོད་ཀྱི་སྐབས་སུ་བཤད་པའི་ཐར་པ་ཆ་མཐུན་དེ་ཁག་ཡོད་རེད། ཕར་ཕྱིན་དང་མཛོད་ཀྱི་སྐབས་ནས་བཤད་པའི་ཐར་པ་ཆ་མཐུན་ཟེར་ཡ་དེ་དངོས་གནས་ཀྱི་ཐར་པ་ཟེར་ཡ་དེ་ད་འགོག་བདེན་ལ་ངོས་འཛིན་བྱས་ནས་དེ་ཐོབ་བྱ་ཉིད་དུ་བཟུང་ནས་དེ་ནི་དགེ་རྩ་བསགས་པ་དེ་ལ་ཐར་པ་ཆ་མཐུན་དགེ་བ་གསུངས་ཡོང་གི་ཡོད་རེད་བ། དགོངས་གཅིག་གནས་སྐབས་སུ་ཐར་པ་ཟེར་ཡ་དེ་འགོག་བདེན་རང་ངོས་འཛིན་བྱེད་དགོས་མི་འདུག་བ། འཁོར་བ་ནས་ཐར་བའི་ཐར་པ་ཟེར་ཡ་ཅིག་ཡོད་པ། ད་དེ་ཐར་པ་དེ་ཉི་གདུགས་ནང་བཞིན་ཡོད་ན་འདྲ་ག་རེ་ནང་བཞིན་ཡོད་ན་ཁྱད་པར་ཅི་ཡང་ཡོད་མ་རེད། ད་དེ་འདྲའི་གི་ཐར་པ་ཅིག་ཡོད་པ་འདོད་ཤེས་ནས་དེ་གི་ཆེད་དུ་བསགས་པའི་དགེ་རྩ་དེ་ལ་ཐར་པ་ཆ་མཐུན་གསུངས་འདུག་བ། དེ་ཕྱི་རོལ་མུ་སྟེགས་པ་ལ་ཡོད་ཆོག་གི་རེད་བ། འོ་དེ་འདྲ་རེད། ད་ད་ལྟ་འདི་ཐར་པ་འགོག་བདེན་ལ་དམིགས་ནས་དེ་ནི་དེ་དང་མཐུན་པར་བསགས་པའི་དགེ་བ་དེ་ལ་ཐར་པ་ཆ་མཐུན་ཟེར་གི་རེད། ད་དེ་ལྟ་བུ་སྐྱེས་པའི་གི་འདོད་ཁམས་པའི་རྒྱུད་ཀྱི་སྡུག་བསྔལ་དེ་ཚོ་ལ་སྡུག་བསྔལ་ཤིན་ཏུ་རྒྱས་ལ་བསགས་པའི་གི་སྡུག་བསྔལ། ཁོ་དེ་ཐར་པ་ཆ་མཐུན་དགེ་བ་དེ་གི་ཀྲབ་ཀྲབ་བཏང་འགྲོ་འོས་ཟེར་བ། ཅེས་པ་རྣམས་སོ། ད་དེ་ནས་ད་ཅི་སྡུག་བསྔལ་གསུམ་པ་དེ། ཤིན་ཏུ་རྒྱས་པ་ཡིན་པ་ལ་བསགས་པ་ཡང་ཡིན་ལ་མ་བསགས་པ་ཡང་ཡིན་པ་དེ་ག་རེ་རེད་ཟེར་ན། དེ་ཉིད་འཇིག་རྟེན་པའི་འདོད་ཆགས་དང་བྲལ་བ་ཉིད་དུ་བྱ་བའི་ཕྱིར་དགེ་བའི་རྩ་བ་བསགས་པ་རྣམས་ཀྱིའོ། ད་དེ་ཉིད་གསུངས་དུས་ཙང་ནས་འདོད་ཁམས་ཀྱི་སྡུག་བསྔལ་དེ་ཉིད། ད་འདོད་ཁམས་ཀྱི་སྡུག་བསྔལ་ཡིན་དུས་ཙང་ནས་སྡུག་བསྔལ་རྒྱས་པ་བྱས། ཡིན་ན་ཡང་དེ་འདྲའི་གི་སྡུག་བསྔལ་དེ་ལ་འཇིག་རྟེན་པའི་ལམ་ལ་བརྟེན་ནས། འདོད་ཆགས་དང་བྲལ་བ་ཉིད་དུ་བྱ་བའི་ཕྱིར་འདོད་ཁམས་ལ་ཆགས་པ་བྲལ་ཡག་གི་ཆེད་དུ་ད་བསམ་གཏན་དང་པོ་ཉེར་བསྡོགས་ལྟ་བུ་ཞིག་བསྒོམ་བསྡད་པ་ཡིན་ན་དེ་འདྲའི་གི་དགེ་བའི་རྩ་བ་བསགས་པ་རྣམས་ཀྱིས་ད་ད་ལྟ་བསམ་གཏན་དང་པོ་དངོས་གཞི་མ་བྱས་ཡོང་དུས་ཙང་ནས་འདོད་ཁམས་ཀྱིས་བསྡུས་པ་རེད་བ། དེ་བྱེད་དུས་ཙང་ནས་ད་ཉེར་བསྡོགས་བསྒོམ་བསྡད་ཡོད་རེད། དེ་འདྲ་བོ་བསྒོམ་བསྡད་པའི་རྒྱུད་ལ་ཡོད་པའི་སྡུག་བསྔལ་འདྲ་བོ་ཅིག་ཡིན་ན་ད་དེ་སྡུག་བསྔལ་རྒྱས་པ་ཡིན་པ་གཞི་བཞག་བྱས། བསགས་པ་ཡང་ཡིན་བསྡད་མཁན་འདྲ་བོ། མ་བསགས་པ་ཡང་ཡིན་བསྡད་མཁན་འདྲ་བོ། ད་ཅིག་གཉིས་ཀ་ཡིན་བསྡད་པ་འདྲ་བོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། དེ་ནས་ བསོད་ནམས་ཆ་མཐུན་གྱི་དགེ་བའི་རྩ་བ་བསགས་ཡོང་དུས་བསགས་བཞག་པ་ད་ལྟ་དེ་ད། འཇིག་རྟེན་པའི་གི་འདོད་ཆགས་དང་བྲལ་བའི་ལམ་བསྒོམ་པ་དེ་བསོད་ནམས་ཆ་མཐུན་དགེ་བ་རེད་བ། བསོད་ནམས་ཆ་མཐུན་གྱི་དགེ་བ་དེ་འདྲ་ཅིག་བསགས་བཞག་པ་ཡིན་དུས་ཙང་ནས། སྡུག་བསྔལ་དེ་ད་དེ་ལས་གནས་སྐབས་དེ་འདྲ་ཅིག་འདོད་པས་ཁེངས་ཀྱི་སྡུག་བསྔལ་སྡུག་བསྔལ་གྱི་སྡུག་བསྔལ་ལས་ཡང་འདའ་ཐུབ་ཀྱི་རེད་བ། དེ་ཡིན་དུས་བསགས་པ་ཡང་ཡིན་པ་རེད། ཡིན་ན་ཡང་ཐར་པ་ཆ་མཐུན་གྱི་དགེ་རྩ་དེ་འདྲ་ཅིག་མ་བསགས་པ་ཡིན་དུས་ཙང་ནས་ཡང་གཏན་དུ་སྡུག་བསྔལ་དེ་ལས་ཡང་ཐར་ཡག་གི་གཉེན་པོ་འདྲ་བོ་ཅིག་མེད་པ་ཡིན་དུས་ཙང་ནས་མ་བསགས་པ་ཡང་ཡིན། འོ་ད་དེ་གསུངས་པ་རེད། དགེ་བའི་རྩ་བ་བསགས་པ་རྣམས་ཀྱིས་སོ། འདོད་ཁམས་ཀྱི་དེ་ནས་གང་ཟག་དེ་ཉིད་ཀྱིས་ད་ཐར་པ་ཆ་མཐུན་དགེ་རྩ་མ་ཡིན་པ་བྱས་འཇིག་རྟེན་པའི་གི་དགེ་རྩ་འདྲ་བོ་ཞིག་བསགས་པའི་སྐབས་ལ། ད་འཇིག་རྟེན་པའི་དགེ་རྩ་བསགས་ཡོང་དུས་ཙང་ནས་ད་དེ་ནང་ནས་ལྷག་པར་དུ་བསམ་གཏན་གྱི་སེམས་སྒོམ་ཡོང་དུས་ཙང་ནས་འདོད་ཁམས་ཀྱི་སྡུག་བསྔལ་ལས་གནས་སྐབས་ཐར་འགྲོ་གི་རེད་བ། དེ་ཡིན་དུས་བསགས་པ་ཡང་ཡིན་བསྡད་པ། ཡང་གཏན་དུ་ཡང་ཐར་སོང་བ་གི་ལམ་དེ་འདྲ་མ་ཡིན་པ་ཐར་པ་ཆ་མཐུན་གྱི་དགེ་བ་མིན་སོང་དུས་ཙང་ནས་དེ་ནི་མ་བསགས་པ་ཡང་ཡིན་པ་ད་དེ་འདྲ་ཅིག་རེད་ཞེས་པ་དེ་རེད། རྣམས་ཀྱིའོ། ད་བར་མ་མ་བསགས་པ་ཟེར་ཡ་དེ་ག་རེ་ཟེར་ན་གཟུགས་ཀྱི་ཁམས་སུ་སྐྱེས་པ་ཐར་པའི་ཆ་དང་མཐུན་པ་རྣམ་པར་སྤངས་པ་རྣམས་ཀྱིའོ། ད་བར་མ་མ་བསགས་པ་ཟེར་ཡ་དེ་ད་ཤིན་ཏུ་རྒྱས་པ་མ་ཡིན་པ་སྡུག་བསྔལ་བར་མ་ཟེར་གྱི་རེད་ད། སྡུག་བསྔལ་བར་མ་ཡིན་མཁན། ཡང་སྡུག་བསྔལ་ཀྲབ་ཀྲབ་མ་ཡིན་མཁན་དེ་ག་རེ་ཟེར་ན་གཟུགས་ཁམས་སུ་སྐྱེས་བསྡད་མཁན་གྱི་གང་ཟག་སོ་སོའི་སྐྱེ་བོ་གཅིག་གིས་ཐར་པ་ཆ་མཐུན་གྱི་དགེ་རྩ་མེད་མཁན་ཡིན་ན་གཟུགས་ཁམས་ལ་སྐྱེས་བསྡད་མཁན་དེ་རྣམས་ཀྱི་རྒྱུད་ལ་ཡོད་པའི་སྡུག་བསྔལ་ལྟ་བུ་ཡིན་ན་དེ་ནི་བར་མ་ཡིན་པ། གཟུགས་ཁམས་ཀྱིས་བསྡུས་པའི་སྡུག་བསྔལ་ཡིན་དུས་བར་མ་ཡིན་བསྡད་པ། མ་བསགས་པ་ཡིན་པའི་རྒྱུ་མཚན་གང་ཟག་ཐར་པ་ཆ་མཐུན་གྱི་དགེ་རྩ་མ་བསགས་པའི་རྒྱུ་མཚན་སྒོ་ནས་མ་བསགས་པ་ཡིན་པ། ཀྲབ་ཀྲབ་མ་ཡིན་པ། འོ་དེ་འདྲ་རེད། རྣམས་ཀྱིའོ། བསགས་ལ་མ་བསགས་པ་ཡིན་པ་གང་ཞེ་ན། ད་འདི་བསགས་ཟེར་ཡ་ནི་འདིར་ད་སྡུག་བསྔལ་རྒྱས་པ་མ་ཡིན་པ་དཔེ་སྡུག་བསྔལ་མདོར་བསྡུས་ཡིན་པ། དེ་ནས་ཡང་སྡུག་བསྔལ་མ་བསགས་པ་ཡིན་པ་དེ་ག་ཟེར་ན་གཟུགས་མེད་པར་སྐྱེས་བསྡད་པའི་གང་ཟག་སོ་སོའི་སྐྱེ་བོ་དེ་འདྲས། ཁོ་གཟུགས་མེད་ཁམས་སུ་སྐྱེས་བསྡད་པ་ཡིན་དུས་ཙང་ནས་འདོད་ཁམས་དང་གཟུགས་ཁམས་གཉིས་ལ་བལྟ་བ་ཡིན་ན་སྡུག་བསྔལ་དཔེ་མདོར་བསྡུས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཙམ་མ་གཏོགས་ཡོད་མ་རེད་བ། དེ་ནས། འོན་ཀྱང་དེ་ནས་ཐར་པ་ཆ་མཐུན་གྱི་དགེ་རྩ་མ་བསགས་པ་ཡིན་དུས་ཙང་ནས་སྡུག་བསྔལ་ཁོ་རང་ངོ་བོ་དེ་ཀྲབ་ཀྲབ་མ་ཡིན་པ་ཆགས་བསྡད་ཡོད་རེད། འོ་ད་དེ་རེད་གསུངས་པ་རེད། རྣམ་པར་སྤངས་པ་རྣམས་ཀྱིའོ། དེ་ནས་ཕྱིས་བསགས་ལ་བསགས་པ་གང་ཡིན་ཞེ་ན། ད་ཕྱིས་བསགས་ལ་སོགས་པའི་སྡུག་བསྔལ་མདོར་བསྡུས་ནང་གི་མདོར་བསྡུས་ཡིན་པ། མ་ཟད་སྡུག་བསྔལ་ཀྲབ་ཀྲབ་ཡང་ཡིན་བསྡད་མཁན་ད་དེ་ག་རེ་ཟེར་ན། གང་སློབ་པ་རྣམས་ཀྱིའོ་གསུངས། ད་སློབ་པ་རྣམས་ཀྱིས་གསུངས་དུས་ཙང་ནས་ང་ཚོ་ད་ལྟ་འདི་ཡོད་རེད་བ། རྒྱུན་ཞུགས་དང་ཕྱིར་འོང་དང་ད་ཕྱིར་མི་འོང་བ་ལ་སོགས་པ་དེ་ཚོ་ལ་གོ་དགོས་ཀྱི་ཡོད་རེད། དེ་ནང་ནས་ཡང་དཔེར་ན་འཕགས་པ་རྒྱུན་ཞུགས་འདྲ་བོ་ཅིག་འཕགས་པ་རྒྱུན་ཞུགས་དེ་ལ་རྒྱུན་ཞུགས་སྲིད་པ་ལན་བདུན་པ་ཟེར་ཡ་ཅིག་ཡོད་བ། ལྷ་ཡི་སྐྱེ་བ་བདུན་ལ་སོགས་པ་མི་ཡི་སྐྱེ་བ་བདུན་ལ་སོགས་པ་ལེན་ནས་དེ་ནི་ཐར་པ་ཐོབ་འགྲོ་མཁན་ད་དེ་ཚོའི་གྲས་འདྲ་བོ་ཅིག་རྒྱུན་དུ་ཞུགས་པ་སྲིད་པ་ལན་བདུན་པ་ད་དེ་ཚོའི་གྲས་ཀྱི་དེ་ནི་སྡུག་བསྔལ་འདྲ་བོ་ཅིག་ཡིན་ན། དེ་ནི་ཤིན་ཏུ་སྲབ་ལ་སྲབ་པའི་གི་སྡུག་བསྔལ། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། དེ་ཚོ་འདྲ་བོ་དེ། ངན་འགྲོ་ལ་ཡང་འགྲོ་གི་མ་རེད། སྒོ་ང་ལ་ཡང་སྐྱེ་གི་མ་རེད། དྲོད་གཤེར་ལ་ཡང་སྐྱེ་གི་མ་རེད། འོ་ད་དེ་ཡིན་དུས་ཙང་ནས་སྡུག་བསྔལ་དེ་ཕྱིས་སྲབ་པར་གྱུར་སོང་བ་ཡིན་པར་ད་འདོད་པ་ཁམས་པ་ཡིན་ན་ཡང་ད་དེ་འདྲ་རེད། དེ་ནི་དེ་ནང་བཞིན་ཐར་པ་ཆ་མཐུན་གྱི་དགེ་བའི་རྩ་བ་རྒྱུད་ལ་སྐྱེས་བསྡད་པ་ཡིན་དུས་ཙང་ནས་འོ་ད་དེ་ཚོ་གི་སྒོ་ནས་དེ་ནི་སྡུག་བསྔལ་རྒྱས་པ་ཡང་མ་རེད། ད་སྡུག་བསྔལ་ཤིན་ཏུ་ཀྲབ་ཀྲབ་རེད། སྡུག་བསྔལ་རྒྱས་པ་ཟེར་དུས་ཙང་ནས་འདོད་ཁམས་ཀྱི་སྡུག་བསྔལ་ཆ་ཚང་དེ་ཆ་ཚང་བ་ཅིག་དེ་ཚོ་ལ་མྱོང་དགོས་ཀྱི་མ་རེད། ད་ལྟ་འདི་འཕགས་པ་རྒྱུན་ཞུགས་འདྲ་བོ་ཅིག་ན་ངན་འགྲོ་ལ་ཡང་གཏན་ནས་འགྲོ་གི་མ་རེད། འདོད་ཁམས་ཀྱི་ངན་འགྲོའི་སྡུག་བསྔལ་མྱོང་མི་དགོས་པའི་བྱ་བ་རེད། དེ་ནང་བཞིན་དུ་འདོད་ཁམས་ལ་སྒོ་ང་ལས་སྐྱེས་པའི་གི་སྡུག་བསྔལ་མྱོང་དགོས་ཀྱི་མ་རེད། འདོད་ཁམས་ལ་དེ་ནས་དྲོད་གཤེར་ལས་སྐྱེས་པའི་སྡུག་བསྔལ་མྱོང་དགོས་ཀྱི་མ་རེད། དེ་ཡིན་དུས་ཙང་ནས་འདོད་ཁམས་ཀྱི་སྡུག་བསྔལ་ནང་ནས་སྡུག་བསྔལ་ཁ་ཤས་ཁ་ཤས་མ་གཏོགས་དེ་ཚོ་ལ་མེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཤིན་ཏུ་སྲབ་པ་རེད། དེ་ནས་དེ་འདྲ་འདི་ཤིན་ཏུ་སྲབ་པའི་གི་སྡུག་བསྔལ་སྲབ་པ་ཡིན་པའི་རྒྱུ་མཚན་དེ་ཐར་པ་ཆ་མཐུན་གྱི་དགེ་བ་ཙམ་མ་ཟད་ད་ངེས་འབྱིན་ཆ་མཐུན་ལ་སོགས་པའི་གི་བདེ་བ་ད་ལྟ་འདི་དགེ་བ་དང་། དེ་ནས་དེ་བཞིན་དུ་ད་ཟག་མེད་ཀྱི་ལམ་ལ་སོགས་པ་རྒྱུད་ལ་སྐྱེས་བསྡད་པ་དེ་འདྲ་ཅིག་རེད་དུ་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་དེ་ནི་ཕྱིས་སྲབ་ལ་སྲབ་པ། འོ་དེ་འདྲ་ཅིག་རེད་དུ་ཡོད་རེད། གང་སློབ་པ་རྣམས་ཀྱིའོ་གསུངས་རེད། དེ་ནས་ཤིན་ཏུ་ཕྱིས་སྲབ་ལ་སྲབ་པ་གང་ཡིན་པ་གསུངས་དུས་ཙང་ད་སྡུག་བསྔལ་དཔེ་མདོར་བསྡུས་མདོར་བསྡུས་མདོར་བསྡུས་ཡིན་བསྡད་པ་ཅིག་ལ་དེ་ནས་དེ་ཡང་སྲབ་པ་ཡིན་བསྡད་པ། ད་དེ་གང་ཞེ་ན། གང་མི་སློབ་པ་རྣམས་ཀྱི་སྲོག་གི་དབང་པོའི་རྐྱེན་གྱིས་མིག་དང་གཟུགས་སོ། ད་དེ་ཡིན་དུས་ཙང་ནས་འཕགས་པ་དེ་ནི་དགྲ་བཅོམ་པ་མི་སློབ་པ་རྣམས་ཀྱི་རྒྱུད་ལ་ཡོད་པའི་ད་སྲོག་དབང་དེ་འདྲ་ཡོད་ཆོག་གི་རེད་བ། སྲོག་གི་དབང་པོའི་རྐྱེན་གྱིས་དེ་ནི་མིང་གཟུགས་དེ་འདྲ། མིང་གཟུགས་ལྟ་བུ། འོ་ད་མི་སློབ་པའི་རྒྱུད་ཀྱི་མིང་གཟུགས་ལྟ་བུ་དེ་ཚོ་འདྲ་ཅིག་ཡིན་ན་དེ་ནི་ཤིན་ཏུ་ཕྱིས་སྲབ་ལ་འོ་ད་སྲབ་པའི་སྡུག་བསྔལ་དེ་འདྲ་ཅིག་རེད་དུ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ད་ལྟ་འདི། ཚེ་དེ་ཉིད་ཀྱི་སྲོག་གི་དབང་པོ་དེ་འགག་ཡོད་མ་རེད། ཚེ་དེ་ཉིད་ཀྱི་སྲོག་གི་དབང་པོ་དེ་མ་འགག་པ་ཡིན་དུས་ཙང་ནས་སྡུག་བསྔལ་ཅུང་ཟད་ཙམ་ཅིག་ཡོད་རེད། ཡིན་ན་ཡང་དེའི་སྲོག་དབང་དེ་འགག་མ་ཐག་ཏུ་དེ་ནི་ཕུང་པོ་ལྷག་མེད་དུ་མྱ་ངན་ལས་འདས་འགྲོ་བ་དེ་འདྲ་ཅིག་ཡིན་དུས་ཙང་ནས་འོ་ད་དེའི་རྒྱུ་མཚན་གྱིས་དེ་ནི་ཤིན་ཏུ་ཕྱིས་སྲབ་ལ་སྲབ་པའི་གི་སྡུག་བསྔལ་ཟེར་ནས་དེ་ནི་གསུངས་པ་ཡིན་པ་རེད་གསུངས་རེད། མིང་དང་གཟུགས་སོ། ད་ཐམས་ཅད་སྡུག་བསྔལ་བརྒྱད་པ་ཅིག་ཡོད་པ། སྡུག་བསྔལ་མ་ཡིན་ལ་སྡུག་བསྔལ་དུ་སྣང་ཞིང་བསགས་པ་ཆེན་པོར་ཉེ་བར་གནས་པ་གང་ཞེ་ན། ད་དེ་གང་བྱང་ཆུབ་སེམས་དཔའ་དམ་པའི་ཕ་རོལ་ཏུ་ཕྱིན་པ་ཐོབ་པ་རྣམས་ཀྱིས་དེ་འཕགས་པ་རྣམས་ཀྱིས་དེ་ནི་ཅིག་ག་རེ་ཟེར་དགོས། བསམ་བཞིན་དུ་སྲིད་པ་ལ་སྐྱེ་བ། འཕགས་པས་འཆི་དང་ན་བ་དང་རྒ་བའི་སྡུག་བསྔལ་རྩད་ནས་སྤངས། དངོས་གནས་སྐྱེ་འཆི་རང་མཚན་པ་དེ་ཚོ་སྤངས་ཟིན་པ་རེད་དེ། ཡིན་ན་ཡང་འཆི་བ་མེད་པ་ཡིན་ན་ཡང་འཆི་བ་ལྟར་དུ་སྟོན་པ། རྒ་བ་མེད་ན་ཡང་རྒ་བ་ལྟར་དུ་སྟོན་པ། ན་བ་མེད་ན་ཡང་ན་བ་ལྟར་དུ་སྟོན་པ། འོ་ད་དེ་ལྟ་བུ་དེ་ནི་བྱང་སེམས་ས་ཆེན་པོ་ལ་གནས་པ་རྣམས་ཀྱིས་འོ་ད་དེ་ནི་སྡུག་བསྔལ་དུ་སྣང་བ་ལྟ་བུ་ད་དེ་ཚོ་རེད་གསུངས་པ་རེད། ཕར་ལྟར་སྣང་ལ་ཅིག་སྐྱེ་བ་རྒ་བ་ན་བ་འཆི་བ་ལ་སོགས་པ་དེ་འདྲ་ཞིག་སྟོན་གྱི་རེད་དེ། དོན་དུ་སྡུག་བསྔལ་ཟེར་མཁན་མ་རེད་གསུངས་པ་རེད། སྡུག་བསྔལ་མ་ཡིན་ལ་སྡུག་བསྔལ་དུ་སྣང་ཞིང་བསགས་པ་ཆེན་པོར་ཉེ་བར་གནས་པ་དེ་འདྲ་ཞིག་བཞག་ཏུ་ཡོད་རེད། བསམ་བཞིན་དུ་སྲིད་པར་བྱེད་པའི་ཕྱིར་རོ་གསུངས། འོ་ཡ། ད་དེ་གི་དེ་ནས་ད་ལྟ་འདི་སྡུག་བསྔལ་གྱི་དེ་ནས་དབྱེ་བ་དེ་བཤད་སོང་བ་རེད། ད་འདི་ནས་མར་ད་ལྟ་འདི་འཆི་བའི་གི་སྡུག་བསྔལ་དེ་བྱེ་བྲག་ཏུ་བཤད་ཡོང་གི་ཡོད་རེད་ད། འཆི་བའི་སྡུག་བསྔལ་བྱེ་བྲག་ཏུ་བཤད་པ་དེ་ལ་ད་དེ་ནས་ད་ལྟ་འདི་ནང་ཚན་གྱི་དེ་ནས་མར་འཆི་སེམས་ཀྱི་དེ་ནས་དབྱེ་བ་བསྟན་པ་ད་དེ་འདྲ་ཅིག་གསུངས་ཡོང་གི་འདུག་དང་པོ། འཆི་བའི་སྐབས་ཀྱི་འཆི་སེམས་དེ་འདྲ་ཅིག་ག་འདྲ་ཡོད་པ། ད་མདོ་གི་ནང་དུ་འཆི་བ་སྡུག་བསྔལ་ལོ་ཞེས་གང་གསུངས་པ། ད་ཁ་སང་སྔོན་མ་ང་ཚོ་འདི་སྡུག་བསྔལ་བཤད་པའི་སྐབས་སུ་འཆི་བ་ཡང་སྡུག་བསྔལ་ལོ་གསུངས་སོང་། སྟེང་དུ་ད་འཆི་བ་དེ་ལ་མར་ཞིབ་ཕྲ་བྱས་ནས་འཆད་ཡོང་རེད། དེ་ལ་འཆི་བ་རྣམ་པ་གསུམ་སྟེ། ད་འཆི་སེམས་དེ་ལ་འཆི་སེམས་རྣམ་པ་གསུམ་ཡོད་རེད་གསུངས་པ་རེད། སྤྱིར་བཏང་འཆི་བ་ཟེར་ཡོང་དུས་ཙང་ནས། ཚེ་དང་དབང་པོ་དང་སྲོག་ད་དེ་ཚོ་མར་འགག་སོང་བ་དེ་ལ་འཆི་བ་ཟེར་ནས་གསུངས་འདུག་ཚེ་དང་དབང་པོ་སྲོག་གསུམ་འགག་པ་དེ་ལ་དེ་ནི་འཆི་བ་གསུངས་རེད། དེ་ཡིན་དུས་ཙང་ནས་ནམ་རྒྱུན་ང་ཚོ་འཆི་བ་བསླུ་བ་ཟེར་ཡིན་དུས་ཙང་ནས་ཚེ་དང་དབང་པོ་དང་སྲོག་དེ་ཚོ་ཚུར་ཅིག་ཕར་མི་འགག་པར་ད་དུང་དེ་ནས་ཡུན་རིང་པོ་གནས་པར་བྱེད་པའི་ཐབས་ལམ་བསྟན་པ་ཞིག་ལ་དེ་ནི་འཆི་བ་བསླུ་བ་ཟེར་ནས་གསུངས་ཡོང་གི་འདུག་བ། སྤྱིར་བཏང་འཆི་བ་བསླུ་བའི་གདམས་ངག་དེ་ཚོ་ད་ཅིག་ཆོ་གའི་སྒོ་ནས་འཆི་བ་བསླུ་བའི་གདམས་ངག་བསྟན་ཡ་ཡོད་རེད། དེ་ནས་ཡང་དེ་མ་ཡིན་པའི་གི་ཐབས་ལམ་དེ་འདྲ་ཡང་བཅུད་ལེན་དེ་འདྲ་ལ་དེ་ནི་འཆི་བ་བསླུ་བའི་གདམས་ངག་དེ་འདྲ་གསུང་ཡ་འདུག་བ། འོ་ད་དེ་ཡིན་དུས་གང་ལྟར་ཡང་དེ་ནི་འཆི་བ་ཟེར་ཡ་དེ་ད་རིང་ཐུང་སྲོག་གི་དབང་པོ་འགག་པ་ཟེར་ཡ་དེ་རེད་བ། ད་སྲོག་དབང་འགག་པའི་འཆི་བ་དེ་ལ་ནང་ཚན་སྒོ་ནས་ཕར་དབྱེ་གསུངས་དུས་ཙང་ནས་དེ་ནི་རྣམ་པ་གསུམ་ཡོད་རེད་གསུངས་པ་རེད། ད་འདི་ཚོ་སྤྱིར་བཏང་མངོན་པ་མཛོད་ཀྱི་སྐབས་སུ་སླེབས་ཀྱི་ཡོད་རེད་བ། དགེ་སེམས་ཀྱི་སྟོབས་ཀྱི་སྒོ་ནས་དགེ་བའི་སེམས་ཡོད་པ། མི་དགེ་བའི་སེམས་ཡོད་པ། ལུང་དུ་མ་བསྟན་པའི་སེམས་ཡོད་པ་སྟེ། ད་དེ་འདྲའི་གི་དགེ་སེམས་ཀྱི་སྟོབས་ཀྱི་སྒོ་ནས་འཆི་བ། མི་དགེ་བའི་སེམས་ཀྱི་སྟོབས་ཀྱི་སྒོ་ནས་འཆི་བ། ལུང་མ་བསྟན་པའི་སེམས་ཀྱི་སྟོབས་ཀྱི་སྒོ་ནས་འཆི་བ་ཟེར་ཡ་དེ་རེད། ད་འདི་ལ་སྤྱིར་བཏང་མི་ཕལ་ཆེ་བ། ད་ད་ལྟ་འདི་ཕལ་ཆེར་ཀུན་བཏུས་ཀྱི་ལུང་འདྲ་བོ་ན་འཆི་བ་ཡོད་པ་འདྲ་བོ་ཅིག་རེད། ད་ཡང་སྔགས་ཀྱི་སྐབས་འདྲ་ཅིག་ན་གནས་ཚུལ་ལོགས་ཀ་ཡིན་ས་རེད། གསང་སྔགས་ཀྱི་དེ་ནས་པའི་བསྐྱེད་རྫོགས་ཀྱི་ཉམས་ལེན་ལ་སོགས་པ་དེ་ཚོ་ཚད་མཐོན་པོ་ལ་སླེབས་བསྡད་མཁན་འདྲ་ཅིག་ན་འཆི་སེམས་སྐད་ཅིག་མ་ཐ་མའི་གནས་སྐབས་སུ་ཡང་རིག་པ་གསལ་བའི་ངང་ལ་དེ་ནས་འཆི་མཁན་དེ་འདྲ་ཡོད་ས་རེད། ད་ནི་འདི་འཇིག་རྟེན་གསུམ་མགོན་གྱི་དེ་ནས་སྨོན་ལམ་གཅིག་གི་ནང་དུ་གསུངས་འདུག་བ། རིག་པ་ཤིན་ཏུ་གསལ་བ་དང་བཅས། ཆོས་ཉིད་ཤིན་ཏུ་དྭངས་བ་དང་བཅས། ད་དེ་འདྲའི་ཐོག་ནས་འཆི་མཁན་དེ་འདྲ་ཡོང་ཆོག་གི་ཡོད་ས་རེད། ད་དེ་ཁོ་སྔགས་ཀྱི་ཐབས་ཐུན་མོང་མ་ཡིན་པའི་སྟོབས་ཀྱི་སྒོ་ནས་དེ་འདྲ་ཡོང་གི་ཡོད་ཀྱི་རེད། ད་ད་ལྟ་མདོ་མཚན་ཉིད་ཐེག་པ་གཞི་ལ་བཞག་ནས་ད་ལྟ་མངོན་པ་ཀུན་བཏུས་འདྲ་བོ་ཅིག་གཞི་ལ་བཞག་འདུག་ཙང་ནས་འཆི་སེམས་ཐ་མ་དེ་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ་པ་ཡིན་དགོས་རེད། ད་དངོས་གནས་འཆི་བའི་གི་སེམས་ཐ་མ་དེ་ཡིན་ན་ད་ཕར་དྲན་པ་འདྲ་བོ་འཐོར་འགྲོ་རེད་ཚང་མ། དེ་ཡིན་དུས་ཙང་ནས་དེའི་སྐབས་སུ་དགེ་སེམས་རགས་པ་སྐྱེ་ཐུབ་མ་རེད། མི་དགེ་བའི་སེམས་རགས་པ་སྐྱེ་ཐུབ་མ་རེད། ལུང་མ་བསྟན་གྱི་སེམས་རགས་པ་ཡང་སྐྱེ་ཐུབ་མ་རེད། དེ་ཡིན་དུས་ཐ་མ་དེ་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ་པ་དེ་འདྲ་ཅིག་རེད། ཡིན་ན་ཡང་དེའི་སྔ་ལོགས་སུ་ཡོད་པའི་སེམས་དེ་ལ་དེ་ནི་དགེ་སེམས་དང་མི་དགེ་བའི་སེམས་དང་ལུང་མ་བསྟན་གྱི་སེམས་ཟེར་ནས་དེ་བསམ་བློ་བཏང་དགོས། ད་ཐ་ན་འདི། འཆི་སེམས་ཐ་མའི་ཚེ་ལ་ལུང་མ་བསྟན་རེད་དེ། འཆི་སེམས་ཐ་མ་དེ་མ་སླེབས་པའི་སྔོན་དེ་ལ་དེ་ནི་དགེ་མི་དགེ་ལུང་མ་བསྟན་ཟེར་ཡ་ད་དེ་འདྲའི་རྣམ་པ་གསུམ་གྱི་ཐོག་ནས་དེ་ནི་འཆི་བ་ཡོད་རེད་གསུངས་པ་རེད། སེམས་ཡོད་པ་སྟེ། ད་དེ་ཡང་ག་འདྲས་ཡོད་རེད་ཟེར་ན། ཡང་དེའི་དགེ་བའི་སེམས་ཀྱི་སྟོབས་ཀྱི་སྒོ་ནས་འཆི་བ་དེ་ལ་ཡང་རང་གི་དགེ་བའི་རྩ་བའི་སྟོབས་བསྐྱེད་པས་སམ། གཞན་གྱིས་བསྒྲུབས་པས་ཀྱང་རུང་སྟེ། སེམས་ཀྱི་རྒྱུ་བ་གསལ་བ་ནི་དགེ་བའི་སེམས་ཡོད་པས་འཆི་བར་བལྟའོ་གསུངས་རེད། ད་འདི་ཐ་མ་འཆི་སེམས་ད་ཅིག་ཐ་མ་ཐ་མ་དེ་མ་ཡིན་པ་དེའི་སྔ་ལོགས་སུ་འཆི་སེམས་དགེ་བ་འདྲ་བོ་ཅིག་ག་འདྲ་ཡོང་གི་རེད་ཟེར་ན། ད་དེའི་འཆི་སེམས་དགེ་བ་དེ་ཡོང་ཡ་དེ་ལ་གཉིས་ཡོད་ས་རེད། གཅིག་རང་གི་སྔོན་དགེ་བ་ལ་ཅིག་གོམས་འདྲིས་ཆེན་པོ་ཡོད་མཁན་ཅིག་ཡིན་ན། འཆི་ཁའི་གི་སེམས་ཀྱི་སྐབས་ལ་འཆི་སེམས་རགས་པའི་སྐབས་ལ་དགེ་སེམས་མངོན་དུ་གྱུར་ནས། དེ་ནི་ཕར་ཅིག་ལྷོད་ལྷོད་བྱས་ནས་ཤི་འགྲོ་མཁན་རིགས་གཅིག་གཅིག་སོ་སོ་ལ་སྐྱེ་བ་དེ་ལ་དགེ་བའི་གི་གོམས་འདྲིས་དེ་འདྲ་ཞེ་དྲག་མེད་པ་ཡིན་ན་ཡང་། དེ་ནས་ཅིག་རྐྱེན་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་དེ་འདྲའི་གི་གྲོགས་བྱས་པའི་སྟོབས་ཀྱི་སྒོ་ནས་འཆི་ཁའི་གི་སེམས་རགས་པའི་སྐབས་སུ་དགེ་སེམས་སྐྱེ་འགྲོ་མཁན་དེ་འདྲའི་ཡོང་ཆོག་གི་ཡོད་རེད། དེ་ཡིན་དུས་ཙང་ནས་མི་གཅིག་འདི་ན་ཤི་འགྲོ་ཡོད་པའི་སྐབས་དེ་ལ་དེ་ནས་གང་བྱུང་མང་བྱུང་བྱེད་ཡ་མེད་ཡོད་མ་རེད་གསུངས་འདུག་བ། དེ་གི་དེ་ནས་ཅིག་རྣ་བའི་ལམ་ལ་སྒྲ་མི་འདྲ་སྒྲ་འདྲ་མི་འདྲ་གྲག་ཡ་དང་། དེ་ལ་ལག་པས་འདྲ་མི་འདྲ་ཐུག་ཡ་དང་། དེ་ནས་ཅིག་དེ་འདྲའི་འདྲ་མི་འདྲ་བཟོ་ཡ་ཡོད་མ་རེད་གསུངས་འདུག་སྐབས་དེ་དུས་ག་རེ་ཟེར་ན་ད་ཁོ་གི་སེམས་དེ་ཞི་བར་གནས་པའི་ཐབས་ལ་དེ་ནི་འབད་བརྩོན་བྱེད་དགོས་རེད་གསུངས་འདུག་བ། ད་ཡིན་ཙང་ད་དེ་དུས་ཁོ་རང་ད་ཅིག་རང་དབང་ཁྱོན་ནས་མེད་འཇོག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད། རི་དྭགས་དེ་འདྲས་ཅིག་དཔེ་ཆེད་ཀྱི་དེད་ནས་གཡང་འདྲ་བོ་ཅིག་གི་སྒང་ལ་ཁོ་སླེབས་བསྡད་པ་ནང་བཞིན་ད་ཆགས་བསྡད་ཡོད་ཁོ། དམིགས་བསལ་གྱི་ཅིག་སོ་སོ་ལ་གདེང་ཚོད་ཁྱོན་ནས་མེད་མཁན་འདྲ་བོ་ཅིག་དེ་ཡིན་དུས་ཙང་ནས་ད་སྐབས་དེ་དུས་དེ་ནས་བླ་མ་མཚན་ལྡན་འདྲ་བོ་དེ་འདྲས་ཀྱི་རོགས་པ་ཅིག་བྱས་སོང་བ་ཡིན་ན་ཁོའི་རྒྱུད་ལ་དེ་ནས་དགེ་སེམས་སྐྱེ་བཅུག་གི་དུས་ཆེན་འདི་ལ་གསུངས་འདུག་བ། འདི་གཞན་གྱིས་སྒྲུབ་པས་བྱ་རུང་འདོད་ཟེར་དེ་ཟེར་གྱི་རེད། དང་པོ་དེ་རང་གི་དགེ་བའི་རྩ་བའི་སྟོབས་ཀྱིས་སྐྱེས་པའི་བསམ་བློ། ད་མི་ཚེ་དེ་ནང་ལ་དགེ་རྩ་ཡག་པོ་གོམས་བསྡད་མཁན་ཅིག་ཡིན་ན་གཞན་དག་གིས་རྐྱེན་བྱེད་དགོས་མ་རེད། སོ་སོ་དེ་ནས་དགེ་སེམས་འོ་ད་བྱེད་ཡག་གི་དུས་ཚོད་ལ་དངོས་གནས་ཐུག་ཡོང་གི་འདུག་བ། དེ་ཡིན་ད་གཟབ་གཟབ་བྱེད་དགོས་རེད་བསམ་པ་འདྲ་བོ་དེ་གའི་ཐོག་ནས་དགེ་སེམས་གནས་འགྲོ་མཁན་དེ་འདྲ་ཡོང་ཆོག་གི་ཡོད་རེད། ད་དེ་ག་ཚོད་གོམས་འདྲིས་མེད་མཁན་ཅིག་ཡིན་ན་ད་མི་གཞན་དག་ཅིག་གིས་རྐྱེན་བྱེད་དགོས་རེད། དེ་བྱས་ན་ང་ཚོས་ཐུགས་སྒྲུབ་དེ་འདྲའི་ཀློག་ཡག་གི་རྒྱུ་མཚན་དེ་ཚོ་རེད་བ། ཨ་ཡ། གཞན་གྱིས་སྒྲུབ་པས་བྱ་རུང་འདོད། མདོར་ན་ཁྱོད་རང་ཤི་ཁ་ལ་མོ་དེ་ལ་སེམས་ཀྱི་འགྱུར་བ་གསལ་པོ་ཡོད་པ་དེ་ནི་དགེ་བའི་སེམས་ཡོད་པས་འཆི་བར་བལྟའོ། དེ་ནས་ཡང་མི་དགེ་བའི་སེམས་ཀྱིས་འཆི་བར་ལྟ་བ་དེ་ག་ས་རང་གི་མི་དགེ་བའི་སེམས་བྱེད་པ། ད་སོ་སོའི་ངོས་ནས་ཅིག་མི་ཚེ་དེ་ནང་ལ་མི་དགེ་བ་གོམས། ཐ་མ་དེ་ལ་ཡང་མི་དགེ་བའི་སེམས་ཞེ་སྡང་འདྲ་བོ་དང་ད་འདོད་ཆགས་འདྲ་བོ་ཅིག་གིས་མཚམས་སྦྱར་སོང་བ་འདྲ་བོ། དེ་ནས་དེ་ཙམ་གྱིས་མ་ཚད་མི་གཞན་དག་གིས་ཡང་དེ་ལ་ཅིག་ཁོ་ལ་དཀའ་ངལ་སྤྲད་ནས། ད་ཅིག་ཞེ་སྡང་གི་སེམས་དང་འདོད་ཆགས་ཀྱི་སེམས་སྐྱེ་བཅུག་བྱ་བ་ལྟ་བུ་དེ་འདྲའི་རིགས་གཉིས་ཡོང་གི་ཡོད་དོ། གཞན་གྱིས་སྒྲུབ་པས་བྱ་རུང་འདོད། མདོར་ན་སེམས་ཀྱི་འགྱུར་བ་དེ་འདོད་ཆགས་ཀྱི་ཐོག་ལ་གསལ་བོ་ཞེ་སྡང་གི་ཐོག་ལ་གསལ་བོ་ཡོད་སོང་བ་ཡིན་ན་མི་དགེ་བའི་སེམས་ཡོད་པས་འཆི་བར་བལྟའོ། ད་སེམས་ཀྱི་འགྱུར་བ་དེ་གསལ་བོ་ཡོད་ན་རུང་མི་གསལ་བ་ཡིན་ན་རུང་རྐྱེན་དེ་གཉིས་ཀ་མ་ཚང་བའི་ཐོག་ལ་ད་ཅིག་བསམ་རྒྱུ་དྲན་རྒྱུ་གང་ཡང་མེད་པ་ཕར་ལུང་མ་བསྟན་ངང་ལ་ཕར་གནས་སོང་བ་འདྲ་བོ་ད་དེ་འདྲ་ཅིག་ཡིན་པ་ཡིན་ན། མ་ཚང་བའི་ཕྱིར་མངོན་པར་འདུ་བྱེད་མི་ནུས་པར་ཡང་རུང་སྟེ་ལུང་མ་བསྟན་པའི་སེམས་ཡོད་པས་འཆི་བར་བལྟའོ་གསུངས། འོ་ད་དེ་གི་ད་ལྟ་འདི་ང་ཚོ་འཆི་སེམས་ཀྱི་སྐབས་ལ་ད་འཆི་སེམས་དེ་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་པ་དེ་འདྲ་རྣམ་པ་གསུམ་ཡོད་རེད་ཟེར་ཡ་དེ་རེད། ད་གཉིས་པ་འདི་ནས་མར་ང་ཚོ་ཤི་བའི་སྐབས་སུ་གཟུགས་པོ་གི་དྲོད་ལྡོག་ཚུལ་གྱི་ཐོག་ནས་བཤད་ཡོང་གི་ཡོད་རེད་ཡང་། ད་དེ་བྱས་ནས་ཤི་ཡོང་དུས་ཙང་ནས་འདི་ཟེར་གྱི་འདུག་བ། སོ་སོ་གི་གཉེན་ཚན་དང་དེ་ཚོ་འདྲ་བོ་ཅིག་ད་གྲོངས་ཡོང་དུས་ཙང་ནས་གཟུགས་པོ་ལ་ག་ལེ་ག་ལེ་ཐུག་ཡོང་དུས་ཙང་ནས་དྲོད་དེ་ག་ནས་མེད་པ་ཆགས་ཀྱི་འདུག་མགོ་ག་ནས་བཙུགས་ཡོང་དེ་ལ་ལྟ་ཡ་ཡོད་རེད་གསུངས་འདུག་བ། དེ་ལ་ལྟ་ཡོང་དུས་ཙང་ནས་དེ་ནས་དེ་མི་དེ་ཅིག་ཤི་ཚར་ནས་ངན་སོང་ལ་འགྲོ་ས་རེད་པས་མཐོ་རིས་ལ་འགྲོ་ས་རེད་པས་དེ་ཚོ་ལྟ་ཡ་ཡོད་རེད་ད། འོ་དེ་ཡིན་ད་དེ་ལྟ་སྟངས་དེ་ན་གསུངས་འདུག་བ། ད་འདི་ཚོ་ང་ཚོ་ད་ལྟ་འདི་ནས་ཤེས་པ་བྱས་ནས་དེ་ནས་གཞུག་མ་ལག་ལེན་བསྟར་གནང་ཤོག་བྱས་ནས་བ། གལ་སྲིད་གྲོངས་མཁན་དེ་ནས་ཐུག་སོང་དེ་ཁོ་ལ་དེ་ནས་བར་ཆད་མ་བྱས་ནས་ཁོ་ལ་ཏོག་ཙམ་དགེ་སེམས་ཡག་པོ་སྐྱེ་བཅུག་ཡག་དང་དེ་ནས་ཅིག་ཁོ་ངན་སོང་ལ་སོགས་པ་ལ་ཅིག་འགྲོ་འགྲོ་ས་རེད་མ་རེད་དེ་ཚོ་དང་འདི་ཚོ་ཐོག་ནས་བལྟ་དགོས་ཀྱི་ཡོད་རེད་དེ། ད་བེད་སྤྱོད་བྱེད་ཡག་ཅིག་ཏུ་གསུང་གི་རེད་ནི་མ་སྒྲུང་འདྲ་བོ་མ་རེད་འདི། འཆི་བ་ལ་དྲོད་ཀྱི་ལྡོག་ཚུལ་བཤད་པ་ཟེར་ཡ་དེ་རེད། ཨ་ཡ། ད་དེ་བྱེད་དུས་ཙང་ནས། དགེ་བ་བྱས་པའི་ལུས་ནི་ཐོག་མ་ཉིད་དུ་སྨད་གྲང་བར་འགྱུར་རོ། མི་དགེ་བ་བྱས་པའི་ལུས་ནི་སྟོད་གྲང་བར་འགྱུར་རོ་གསུངས་འདུག་བ། ཨ་ཡ། ད་ནམ་རྒྱུན་དེ་ནས་ཅིག་དགེ་བ་བྱེད་བསྡད་མཁན། སྐྱེ་བ་ཕྱི་མ་ལ་ཡང་སྡུག་པོ་མི་ཡོང་མཁན་གྱི་གང་ཟག་ད་དེ་འདྲས་ཅིག་དགེ་བ་བྱས་པའི་གི་མི་དེ་ཚོ་ཤི་ཡོང་དུས་ཙང་ནས་གཟུགས་པོ་གི་དྲོད་དེ། དེ་ནས། སྨད་ནས་ཡ་དེ་ནས་གྲང་ཡོང་གི་རེད་གསུངས་འདུག་བ། དགེ་བ་བྱས་པའི་ལུས་ནི་ཐོག་མ་ཉིད་དུ་སྨད་རྐང་པ་ནས་ཡ་གྲང་གྲང་ཆགས་ནས་དེ་ནས་དྲོད་དེ་མི་ནས་ཡར་ཡལ་འགྲོ་ཡ། ད་མི་དགེ་བ་བྱེད་མཁན་གྱི་མི་གཅིག་ཤི་ཡོང་ན་དང་པོ་ཁོ་ནས་གཟུགས་པོ་སྟོད་དེ་གྲང་མོ་ཆགས་དེ་ནས་སྨད་དེ་རྗེས་ལ་གྲང་མོ་ཆགས་ནས་ཤི་འགྲོ་ཡ་ད་དེ་འདྲས་ཡོང་གི་ཡོད་རེད། ལུས་ནི་སྟོད་གྲང་བར་འགྱུར་རོ་གསུངས་པ་རེད། ཨ་ཡ། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་དེ་ནས་ད་ལྟ་འདི་རྣམ་ཤེས་དེ་ག་ནས་འཕོ་ན་ཡང་དྲོད་དེ་དེ་ནས་བསྡུ་འགྲོ་གི་རེད་གསུངས་འདུག་བ། ང་ཚོ་རྣམ་ཤེས་འཕོ་སྟངས་འདྲ་བོ་དེ་ག་རེ་ཟེར་ན། འདི་མེ་ལོང་ལ་དེ་ནས་ཧ་ལྟ་ཡོང་དུས་ཙང་ནས་ད་དེ་གི་དྲོད་ཀྱི་སྟོབས་ཀྱིས་སྒོ་ནས་ཕ་གི་དེ་ནས་རླངས་པ་འདྲ་བོ་ཅིག་འཕོ་བསྡད་ཡོད་རེད་བ། ད་དེ་དྲོད་དེ་སྒོ་མཐའ་ནས་ཚུར་བསྡུ་ཡོང་དུས་ཙང་ནས་མཐའ་མ་དེ་ནས་དྲོད་མེད་ས་དེ་དེ་དཀྱིལ་མ་དེ་ནས་མེད་པ་ཆགས་ཡོང་དུས་ཙང་ནས། དེ་རླངས་པ་འདྲ་བོ་དེ་མེ་ལོང་གི་དཀྱིལ་མ་དེ་ནས་ཕར་ཡལ་འགྲོ་གི་རེད་བ། དེ་ནང་བཞིན་བྱས་ཡོང་དུས་ཙང་ནས་ང་ཚོ་རྣམ་ཤེས་དེ་ཕར་ཕྱི་ལོགས་ལ་ཐོན་ས་འདྲ་བོ་དེ་ལ་དེ་ནས་ཅིག་ལུས་ཀྱི་སྟོད་ནས་ཡར་ཐོན་ཡ་འདྲ་བོ་སྙིང་ག་ནས་ཐོན་ཡ་འདྲ་བོ་ད། དེ་འདྲས་བྱས་ནས་དེ་ཡང་དེ་ནས་མ་འོངས་པ་ལ་སྐྱེ་གནས་ག་བ་ག་བ་དེ་ནས་སྐྱེ་བ་ལེན་གྱི་ཡོད་མེད་ད་དེ་ལ་ལྟ་རྒྱུ་ཡོད་རེད་གསུངས་རེད་བ། དེ་བྱེད་དུས་ད་ལྟ་ང་ཚོ་སྔགས་ཀྱི་སྐབས་འདྲ་ཅིག་འཕོ་བ་བརྒྱབ་ཡོང་དུས་ཙང་ནས་རྣམ་ཤེས་དེ་སྤྱི་བོ་ཚངས་པའི་བུ་ག་ནས་ཡར་དེ་ནས་བཏོན་ཐུབ་པ་བྱེད་དགོས་རེད། འོ་དེ་ནས་ད་དེ་མ་ཡིན་པའི་སྒོ་ཐམས་ཅད་ཕར་བཀག་ནས། སྒོ་བརྒྱད་འཁོར་བའི་སྐར་ཁུང་ཅན། སྒོ་གཅིག་ཕྱག་རྒྱ་ཆེན་པོའི་སྒོ་གསུངས་མ་རེད། ཆོས་དྲུག་ནང་ལ་དེ་འདྲ་ཞིག་གསུངས་འདུག་བ། དེ་བྱེད་དུས་ཙང་ནས་སྒོ་བརྒྱད་དེ་འཁོར་བའི་གི་སྒེའུ་ཁུང་རེད། མི་ནི་མ་འོག་སྒོ་གཉིས་པོ་དང་སྣང་སྒོ་གཉིས་པོ་དང་། དེ་ནས་ཅིག་ཨ་མཆོག་གཉིས་པོ་ལ་སོགས་པ་མིག་གཉིས་པོ་ད་དེ་ཚོ་ནི་མ་བཏང་མེད་ཡོང་གི་ཡོད་ཟེར་བ། ད་དེ་མ་ཡིན་པའི་སྒོ་དེ་ཚོ་ཚང་མ་ཕར་བཀག་ནས་དེ་ནས་ཡ་གི་ཚངས་པའི་བུ་ག་ནས་ཡར་དེ་ནས་བཏང་དགོས་རེད་གསུང་གི་ཡོད་རེད་བ། རྣམ་ཤེས་དེ་ཡང་འཕོ་བཅུག་དགོས་རེད་གསུང་གི་ཡོད་རེད་བ། ད་དེ་འདྲས་ཅིག་རེད། དེ་འདུག་ཡིན་ན་ཡང་འཕོ་སོང་ན་ཅི་དང་ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡ་དེ་མ་བྱུང་ན་ཡང་ཅིག་སྐྱེ་གནས་བཟང་པོ་ལ་སྐྱེ་བ་ལ་ཡང་དེ་ནས་ཕན་གྱི་རེད་གསུངས་འདུག་བ། ད་ད་ལྟ་འདིའི་མཛོད་དང་དེ་ཚོའི་སྐབས་སུ་ཡིན་ན་མི་གཅིག་མར་གྲོངས་ཡོང་དུས་ཙང་ནས། དེ་ནས། འོག་ནས་མར་ད་ཅིག་རྣམ་ཤེས་དེ་ཐོན་སོང་བ་ཡིན་ན། དེ་ནི་ངན་སོང་གི་གནས། དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པ་ལ་འགྲོ་ཡ། དེ་ནས་ཁ་དང་མིག་དང་ད་དེ་ཚོ་ནས་ཡ་རྣམ་ཤེས་དེ་དེ་ནས་ཅིག་ཕྱི་ལོགས་ལ་ཐོན་སོང་བ་ཡིན་ན། དེ་ནས་ད་ལྟ་འདི་ད་མཐོ་རིས་ལ་སོགས་པ་ལ་འགྲོ་ཡ། ཨོ་ད་དེ་འདྲས་བྱས་ནས་དེ་ནས་འགྲོ་གི་ཡོད་གསུངས་པ་རེད། ད་དེ་བྱས་ཡོད་ཙང་ནས་དེ་ཚོའི་གྲས་དེ་ཡང་ད་འདི་ནས་དེ་ནས་མཁྱེན་དགོས། བྱེད་པའི་ལུས་ནི་ལྟོ་བྲང་བར་འགྱུར་རོ་གསུངས། ད་དེ་ནས་འདི་ནས་མར་དེ་དག་གི་དེ་ནས་བར་སྲིད་འགྲུབ་ཚུལ་བཤད་ཡོང་གི་ཡོད། ད་བར་དོ་ག་འདྲས་འགྲུབ་ཡོད་མེད། དཔེར་ན་ངན་སོང་ལ་སྐྱེ་བ་ལེན་ན་བར་དོ་ག་འདྲས་འགྲུབ་ཡོད་མེད། འོ་ད་དེ་རེད། ཤི་འཕོས་ནས་བར་སྲིད་འགྲུབ་ཚུལ། ད་སྤྱིར་བཏང་དེ་ནས་བར་དོ་ཟེར་ཡོང་དུས་ཙང་ནས་ག་རེ་གི་བར་ལ་ཟེར་ཡོང་དུས། སྤྱིར་བཏང་ཐམས་ཅད་བར་དོ་རེད་བ། ང་ཚོ་ལ་དེ་ནས་སྔགས་ཀྱི་སྐབས་འདྲ་བྱས་ན་བར་དོ་དྲུག་བཤད་ཡོང་གི་འདུག་བ། ད་ལྟ་ང་རང་ཚོ་བར་དོ་རེད། ད་ལྟ་འདི་ལ་སྐྱེ་གནས་བར་དོ་ཟེར་གི་རེད། སྐྱེས་ནས་ང་ཚོ་གནས་བསྡད་པའི་སྐབས་དེ་ཡང་བར་སྲིད་རེད། སྐྱེ་གནས་བར་དོ། དེ་ནས་སང་ཉིན་འཆི་བའི་སྐབས་ལ་འཆི་བ་བར་དོ། ཤི་ཚར་བའི་རྗེས་ལ་སྲིད་པ་བར་དོ། དེ་ནས་དེ་བཞིན་དུ་ཆོས་ཉིད་ཀྱི་བར་དོ། ད་དེ་ཕལ་ཆེར་འདི་ཕར་འཆི་སྲིད་ནས་ཕར་འགྲོ། བར་སྲིད་ལ་མ་སླེབས་པའི་བར་དེ་ན་དེ་ནི་ཆོས་ཉིད་བར་དོ་ཟེར་ཡ་ཅིག་ཤར་གྱི་ཡོད་གསུང་གི་ཡོད་རེད་བ། ཆོས་ཉིད་བར་དོ། དེ་ནས་ནམ་རྒྱུན་ང་ཚོ་དེ་བར་དོ་གི་ཉམས་ལེན་དེ་འདྲ་གནང་ནས་སྒོམ་རྒྱག་ཡོང་ཡ་དེ་ཚོ་འདྲ་ཅིག་ཡིན་ན། དེ་ནི་ད་ལྟ་འདི་བསམ་གཏན་བར་དོ་གསུང་གི་ཡོད་རེད་བ། དེ་ནི་མཚན་མོ་རྨི་ལམ་གྱི་གནས་སྐབས་འདྲ་ཅིག་ན་རྨི་ལམ་བར་དོ་གསུང་གི་ཡོད་རེད། བར་དོ་སྦྱང་དུས་ཙམ་ནས་རྨི་ལམ་སྒང་ལ་སྦྱང་དགོས་ཟེར་བ་ཆོས་དྲུག་སྐབས་སུ། རྨི་ལམ་ངོས་ཟིན་པ་ཡིན་ན་དེ་ནི་སང་ཉིན་ཤི་དུས་བར་དོ་ངོས་ཟིན་པ་ལ་ཕན་གྱི་རེད་གསུང་གི་འདུག་བ། འོ་དེ་འདྲ་བྱས་ནས། ད་དེ་ཡིན་དུས་གང་ལྟར་བར་དོ་དྲུག་ཙམ་བཤད་ཡོང་གི་རེད། སྤྱིར་བཏང་ད་ལྟ་བར་དོ་རེད། ཡིན་ན་ཡང་དེ་ནི་སྤྱི་ཡི་མིང་བྱེ་བྲག་ལ་བཏགས་ཡོང་དུས་ཙམ་ན་ད་ལྟ་བར་དོ་ཟེར་ཡ་དེ། དེ་ནི་མ་འོངས་པའི་གི་སྐྱེ་སྲིད་མ་གྲུབ་པའི་སྔ་ལོགས། ད་ལྟའི་གི་འཆི་སྲིད་བྱུང་ཚར་བའི་གི་ཕྱི་ལོགས། ད་དེ་གཉིས་ཀྱི་བར་དེ་ལ་དེ་ནི་སྲིད་པ་བར་དོ་ཟེར་གྱི་ཡོད་རེད་བ། འོ་དེ་ནི་སྲིད་པ་བར་དོ་རེད། ད་དེ་སྲིད་པ་བར་དོ་ཟེར་ཡ་དེ། དེ་ནི་ནང་པའི་གི་ནང་ལ་ཡང་རྙོག་དྲ་རེད། ཁ་ཤས་ཀྱིས་བར་དོ་ཟེར་ཡ་ཡོད་མ་རེད། སྲིད་པ་བར་དོ་ཟེར་ཡ་དེ་ཡོད་མ་རེད་ཟེར་ནས་ཁས་ལེན་མཁན་དེ་འདྲ་ཡོད་རེད། མཛོད་ནང་ཡོད་བ། ད་དེ་འདྲ་བོ་སྲིད་པ་བར་དོ་དེ་འདྲ་དེ་ཡོད་པ་ཁས་མི་ལེན་མཁན་གྱི་ནང་པ་དེ་འདྲ་ཡང་ཡོད་ཆོག་གི་རེད། དེ་ཡིན་དུས་ཙང་ནས་ཡོད་པ་ཁས་ལེན་མཁན་དེ་ཚོ་གི་སྒྲུབ་བྱེད་ཀྱི་དེ་ནས་རིགས་པ་དང་ལུང་གི་སྒོ་ནས་སྒྲུབ་ཡོང་གི་ཡོད་བ། མཛོད་ནང་ལ་འགྲོ་ཡི་རྒྱུན་དང་ཆོས་མཐུན་ཕྱིར། སྲིད་པ་བར་མ་ཟེར་ནས་གསུངས་ཡོང་གི་ཡོད་བ། དཔེར་ན་འབྲུ་འདྲ་བོ་ཅིག་ཡིན་ན་དེ་ནས་ས་བོན་ལྕགས་རིགས་ཀྱི་རྣམ་པ་དེ་དེ་ནས་མར་ཞིང་ཁའི་ནང་བླུགས། ཞིང་ཁའི་ནང་བླུགས་ནས་ཆུ་བླུགས་ཡོང་དུས་ཙང་ནས་ས་བོན་ལྕགས་རིགས་དེ་དེ་ནས་རློན་པ་ཆགས། རློན་པ་ཆགས་ནས་ཁ་གས། ཁ་གས་ནས་དེའི་ནང་ནས་ཡང་དེ་ནས་ལྗང་བུ་ཐོན། ལྗང་བུ་ཐོན་ནས་དེ་ནས་ཡར་ལོ་མ་འདྲ་བོ་ཕྱིན། ད་གང་ལྟར་དེ་ནས་ཅིག་བརྒྱུད་རིམ་འདྲ་བོ་ཅིག་ནང་ལ་བར་དེ་ཆད་སོང་བ་ཡིན་ན་དེ་ནི་མ་འོངས་པའི་གི་འབྲུ་རིགས་དེ་ཡོང་གི་ཡོད་མ་རེད། ཁོ་བར་མ་ཆད་པར་འབྱུང་དགོས་ཀྱི་འདུག་བ། ད་ལྟའི་ས་བོན་ལྕགས་རིགས་ནས་བཟུང་སྟེ་མ་འོངས་པ་འབྲས་བུ་ཕུན་སུམ་ཚོགས་པའི་བར་དེ་ལ་ཁོ་རྒྱུན་མ་ཆད་པ་ཅིག་འགྲོ་དགོས་ཀྱི་རེད་བ། དེ་ནང་བཞིན་དུ་ང་ཚོ་དེ་ནས་ཡ་གི་ད་ཅིག་སྐྱེ་སྲིད་ནས་གནས་སྲིད་ནས་འཆི་སྲིད་ནས་དེ་ནས་མ་འོངས་པའི་སྐྱེ་སྲིད་དེ་འདྲ་བྱས་ནས་བར་མ་ཆད་པ་ཅིག་འགྲོ་དགོས་ཡོང་དུས་ཙང་ནས་ལམ་སང་ང་ཚོ་ཤི་ཚར་བ་དང་སྐྱེ་གནས་ཅིག་ཐོབ་འགྲོ་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྐྱེ་སྲིད་ཀྱི་བར་དང་སྐྱེ་སྲིད་དང་འཆི་སྲིད་གཉིས་ཀྱི་བར་དེ་ན་དེ་ནས་བར་དོ་ཟེར་ཡ་ཅིག་དགོས་ཀྱི་འདུག་ཟེར་ན། ད་འགྲོ་ཡི་རྒྱུན་དང་ཆོས་མཐུན་ཕྱིར་ཟེར་ན་དེ་ནས་རིགས་པའི་སྒོ་ནས་དེ་འདྲ་སྒྲུབ་ཡོང་ཡ་འདྲ་བོ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་ལུང་གི་སྒོ་ནས། སྐྱེས་བུ་དམ་པའི་གི་འགྲོ་བ་བདུན་ཟེར་ནས་གསུངས་ཡོང་གི་ཡོད་རེད་བ། སྐྱེས་བུ་དམ་པའི་འགྲོ་བ་བདུན་ཟེར་དུས་ཕྱིར་མི་འོང་བ་དབྱེ་བ་བདུན་བཤད་པའི་སྐབས་སུ་བར་འདའ་བ་ཟེར་ཡ་དེ་འདྲ་གསུངས་ཡོང་གི་འདུག་བ། གལ་སྲིད་བར་དོ་མེད་ན་བར་འདའ་བ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་མདོ་ཡི་ནང་ལ་བར་འདའ་བ་གསུངས་པ་ཡིན་པའི་རྒྱུ་མཚན་སྒོ་ནས་དེ་ནི་བར་དོ་ཟེར་ནས་གསུངས་ཡ་འདྲ་བོ་དང་། དེ་ནི་སྔར་སོང་འགྲོ་མདོ་ལས་ཀྱང་གྲུབ་ཟེར་ནས་གསུངས་ཡོང་བ་མཛོད་ནང་ལ། དེ་བྱེད་དུས་ཙང་ནས་འགྲོ་བ་ལྔ་ཟེར་ནས་གསུངས་ཡོང་བའི་སྐབས་ལ་དང་། དེ་བཞིན་དུ་དེ་ནས་ད་ལྟ་འདི་དྲི་ཟ་ཟེར་ནས་གསུངས་བཞག་པ་དང་དེ་ཚོ་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ལུང་གི་སྒོ་ནས་ད་སྲིད་པ་བར་དོ་ཡོད་པ་དེ་འདྲ་ཅིག་སྒྲུབ་ཡོང་གི། ད་དེ་ཚོ་གྲས་དེ་མཛོད་ཀྱི་གནས་སྐབས་སུ་དེ་ནས་མཁྱེན་དགོས་ཀྱི་རེད། འོ་ཡ། ད་དེ་བྱས་ཡོང་དུས་ཙང་ནས་སྲིད་པ་བར་དོ་ཟེར་ཡ་དེ་རེད། ད་དེ་འདྲ་བོ་དེ་ནས་སྲིད་པ་བར་དོ་དེ་ལ་དེ་ནས་ཁ་དོག་གི་ཁྱད་པར་དང་པོ། དེ་ལ་མི་དགེ་བ་བྱས་པའི་བར་མ་དུ་སྲིད་པ་མངོན་པར་འགྲུབ་པ་ནི་དཔེར་ན་ཆར་བ་ནག་པོའམ་མཚན་མོ་མུན་པ་མུན་ནག་ཏུ་སྣང་བ་ལྟ་བུའོ་གསུངས་པ། ད་ང་ཚོ་དེ་ནས་མི་དགེ་བ་བྱས་བསྡད་མཁན་ཅིག་དེ་ནས་ཕར་ཤི་འཕོས་ནས་བར་སྲིད་ལ་སླེབས་ཡོང་དུས་ཙང་ནས་དེ་ནས་ཁོ་རང་གི་སྣང་བ་དེ་ལ་ཆར་བ་ནག་པོ། ཆར་བ་ཟེར་ན་ང་ཚོ་འདི་ཟེར་གྱི་རེད་བ། བོད་ཐོག་ནས་ཆ་ར་ཟེར་གྱི་རེད་བ། འདི། གཡག་དང་འབྲི་དེ་ཚོ་གི་སྤུ་གི་ཐག་ཆུང་ཆུང་མཚན་ནག་གི་གོན་ཡག་དེ་འདྲ་ཡོད་བ། ཁྲ་ཁྲ་དེ་འདྲ། དེ་ལ་ཆར་བ་ཟེར་གྱི་རེད་བ། ད་དེ་ཡིན་དུས་ཆར་བ་དེ་འདྲ་ནག་པོ། ཨོ་དེ་འདྲ་ཡ་ཆར་བྱས་པའི་སྣང་བ་འདྲ་བོ། ཆར་བ་ནག་པོའམ། ཡང་ན་མཚན་མོ་མུན་པ་མུན་ནག་གི་ནང་དུ་དེ་ནས་ལྷུང་བ་ནག་ཁུང་གི་རྣམ་པ་ཅན་དེ་འདྲ་བྱས་ནས་དེ་ནས་བར་དོ་ལ་ད་མྱོང་འགྲོ་གི་རེད། མི་དགེ་བ་བྱེད་མཁན་གྱི་བར་དོ་དེ་བར་དོ་ནག་ཁུང་རེད་གསུངས་པ། ད་གང་ལྟར་མུན་པ་མུན་ནག་ནང་ལ་ཞུགས་བསྡད་པ་ནང་བཞིན། ཨོ་ཡ། དེ་ནས་དགེ་བ་བྱས་པའི་གི་གང་ཟག་དེ་ཚོ་མར་ཅིག་ཤི་ནས་བར་དོ་ལ་འཁྱམས་ཡོང་དུས་ཙང་ནས་དཔེ་སྣམ་བུ་དཀར་པོ་ལྟ་བུའམ། ད་ལམ་ཁ་དཔེར་ན་སྣམ་བུ་དཀར་པོ་གི་ལམ་ལྟ་བུ། དེ་ནས་ཅིག་སྣང་བ་དེ་ལ་ཡང་ཟླ་བའི་འོད་དང་བཅས་པའི་གི་དེ་ནས་མཚན་མོའི་གི་སྣང་བ་ལྟ་བུ་ཅིག་གསལ་བ་དབང་དེ་མཐོང་ཡ་ཡོད་པའི་བཟོ་འདྲ་བོ། འོ་ད་དེ་འདྲའི་གི་དེ་ནས་སྣང་བ་དེ་འདྲ་ཤར་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་བར་དོའི་གནས་སྐབས་ཀྱི་ཁ་དོག་གི་ཁྱད་པར་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད། དེ་ནས་ད་དེའི་སྤྱིར་བཏང་བར་དོ་གི་སྐབས་ལ་ནམ་རྒྱུན་འདི་ཅིག་གསུང་གི་འདུག་བ། བར་སྲིད་ཟེར་ཡ་དེ་སླེབས་ཡ་དང་འཆི་སྲིད་གཉིས་ཀྱི་བར་ལ་དུས་ཚོད་རིང་པོ་ཞེ་དྲག་ཡིན་ས་མ་རེད། འཆི་སྲིད་དེ་ནས་ང་ཚོ་འདི་ད་མར་ཐིམ་རིམ་དེ་འདྲའི་སླེབས་ཡོང་གི་ཡོད་རེད་བ། འབྱུང་བཞི་མར་ཐིམ་དགོས་ཀྱི་རེད། སྣང་མཆེད་ཐོབ་གསུམ་ཟེར་ནས་གསུང་ཡོང་གི་ཡོད་རེད། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་ཐོབ་ལ་ཐིམ། ཉེར་ཐོབ་དེ་ནས་མར་ད་དེ་འདྲ་བྱས་ནས་ཅིག་རྣམ་ཤེས་དེ་ཕྲ་རུ་ཕྲ་རུ་འགྲོ། མཐའ་མ་དེ་ནས་ཀུན་གཞིའི་ངང་ལ་དྲན་པ་ཐོར་འགྲོ་གི་རེད་བ། ཤི་འགྲོ་དུས་ཙང་ནས་དྲན་པ་ཐོར་འགྲོ་གི་རེད། དེ་ནས་དྲན་པ་ཐོར་ནས་དྲན་པ་ནག་ཐོམ་བྱས་ནས་མར་འགྲོ་ཚར་ཡོང་དུས་ཙང་ནས་ད་འཆི་བ་རེད། དེ་ནས་དེའི་ནག་ཐོམ་དེའི་རྗེས་ལ་དེ་ནས་ཚུར་ཏོག་ཙམ་དྲན་པ་ཅིག་སོས་ཡོང་གི་རེད་གསུང་གི་འདུག་བ། ད་དྲན་པ་ཅིག་སོས་ཡོང་དུས་ཙང་ནས་ད་དེའི་སྐབས་དེ་ལ་དེ་ནས་འཆི་བ་འོད་གསལ་ཟེར་ཡ་དེ་ཤར་ཡོང་གི་རེད་གསུང་གི་རེད། དེ་དུས་ཚོད་ཞེ་དྲག་རིང་པོ་མ་རེད། འཆི་བ་འོད་གསལ་དེ་བ་འཇོ་བའི་ཡུན་ཙམ་གསུང་གི་འདུག་བ། ཁ་ཤས་ནང་ལ་ཁྲིད་ཡིག་ཁ་ཤས་ནང་ལ་བ་ཕྱུགས་ཀྱི་འོ་མ་བཞོ་བའི་གི་དུས་ཚོད་ཙམ་གསུང་གི་རེད། ཁ་ཤས་གསུང་ན་དེ་ལས་དུས་ཚོད་ཐུང་བ་ཡོད་རེད་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ད་དུས་ཚོད་ཅིག་ཤར་ཡོང་གི་ཡོད་རེད། ངོ་ཤེས་ན་དེ་ནས་ཡར་གྲོལ་ཐུབ་རེད། ད་དེ་ངོ་ཤེས་ཀྱི་མ་རེད། ང་ཚོ་མ་ནམ་ཆེ་མང་ཆེ་བ་དེ་ནས་མར་དེ་ནས་འཁྲུལ་འགྲོ་གི་རེད། ད་དེའི་འོད་གསལ་དེ་དུས་ཚོད་ཐུང་ཐུང་ཅིག་ཤར་ནས་དེ་ནས་དེའི་མཇུག་ལ། དེ་ནས་སྣང་བ་འདྲ་མི་འདྲ་ཤར། ད་བར་དོ་ལ་འཁྱམས་འགྲོ་གི་རེད། དེ་ཡིན་དུས་ཙང་ནས་ཤི་སྲིད་ཀྱི་མཇུག་དེ་ན་བར་སྲིད་དེ་ལ་ཞེ་དྲག་གི་དུས་ཚོད་ཡུན་རིང་པོ་དེ་འདྲ་དགོས་དགོས་ས་མ་རེད། ད་བར་དོ་ལ་འཁྱམས་འགྲོ་གི་རེད། འོ་ཡ། ད་དེ་བྱེད་དུས་ཙང་ནས་མཚན་མོ་སྣང་བ་ལྟ་བུར་འགྱུར་རོ། ད་བར་སྲིད་དེ་ལ་དེ་ནས་བར་སྲིད་ག་བ་ལ་ཡོད་རེད་ཟེར་ཡ་དེ་རེད། ཁམས་ཀྱི་ཁྱད་པར་རེད། བར་མ་དོའི་སྲིད་པ་ནི་འདོད་པའི་ཁམས་དང་གཟུགས་ཀྱི་ཁམས་སུ་སྐྱེ་བ་ནའོ། ད་ང་ད་ལྟ་འདི་ནས་ཕར་ཤི་ནས་མ་འོངས་པ་ལ་འདོད་ཁམས་ལ་ཡང་བསྐྱར་སྐྱེ་བ་ལེན་ཡ་ཡིན་ན་བར་སྲིད་ཡོད་རེད། ང་འདི་ནས་ཕར་ཤི་ནས་གཟུགས་ཁམས་ལ་སྐྱེ་བ་ལེན་ཡ་ཡིན་ན་བར་སྲིད་ཡོད་རེད། ང་འདི་ནས་ཕར་ཤི་ནས་གཟུགས་མེད་ཁམས་པ་ལ་སྐྱེ་བ་ལེན་སོང་བ་ཡིན་ན་བར་སྲིད་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། འདོད་གཟུགས་ཀྱི་གནས་གཉིས་པོ་དེ་ལ་ཁོ་གཅིག་ས་གཞི་དེ་འདྲ་ཅིག་ཡོད་སོང་དུས་ཙང་ནས་ཁོ་འགྲོ་དགོས་རེད་རྣམ་ཤེས་དེ། དེ་བྱེད་དུས་ཙང་ནས་བར་དོའི་སྲིད་པ་ཅིག་དགོས་རེད་ཟེར་གི་རེད། གཟུགས་མེད་ཁམས་གང་ཡང་དེ། གཟུགས་མེད་ཁམས་ལ་གནས་མེད་དེ་སྐྱེ་བ་ནི་རྣམ་པ་བཞི་གསུངས་འདུག་མངོན་པ་མཛོད་ནང་ལ་གཟུགས་མེད་ཁམས་ལ་གནས་ས་ཅིག་ཡོད་མ་རེད། གཟུགས་མེད་གང་དུ་ཤི་བ་དེ་ན་དེ་ནི་གཟུགས་མེད་ཁམས་གྲུབ་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་བར་སྲིད་མེད་གསུངས། འདི་ནས་ཕར་ཤི་འཕོས་ནས་གཟུགས་མེད་ལ་སྐྱེ་མཁན་ཡིན་ན་བར་སྲིད་མེད་རེད། ད་ཡང་གཟུགས་མེད་ནས་ཚུར་ཤི་འཕོས་ནས་གཟུགས་ཁམས་དང་འདོད་ཁམས་ལ་སྐྱེ་མཁན་ཡིན་ན་ཡང་བར་སྲིད་ཡོད་དགོས་རེད། འོ་ད་དེ་བྱེད་དུས་ཙང་ནས་སྲིད་པ་ནི་འདོད་པའི་ཁམས་དང་གཟུགས་ཀྱི་ཁམས་སུ་སྐྱེ་བ་ནའོ། གཟུགས་མེད་པ་ནས་ནི་འཆི་འཕོ་བ་ནའོ། ད་གསུངས་འདུག་གཟུགས་མེད་ཁམས་ནས་ཚུར་འཆི་འཕོས་ནས་གཟུགས་ཁམས་ལ་སྐྱེ་བ་ཡིན་ན་དེ་ནི་གཟུགས་ཁམས་དང་འདོད་ཁམས་ལ་སྐྱེ་བ་ན་ཡོད་རེད། དེ་གཅིག་རེད། ད་དེ་ནས་མིང་གི་ཁྱད་པར་རེད། འདི་ནས་མ། དེ་ནི་ཡིད་ལས་བྱུང་བ་དང་དྲི་ཟ་ཞེས་ཀྱང་བྱའོ་གསུངས། ད་བར་སྲིད་དེ་ནི་སྤྱིར་བཏང་དེ་ནི་རྣམ་པར་ཤེས་པ་ཙམ་ལས་བྱུང་བསྡད་པ་ཡིན་དུས་ཙང་ནས་བར་དོ་ཡིད་ལུས་ཟེར་གི་འདུག་བ། དེ་ཡིན་དུས་ཙང་ནས་རྫུས་སྐྱེས་ཡིན་པ་རེད། དེ་བྱེད་དུས་ཙང་ནས་ཡིད་ལས་བྱུང་བ་ཟེར་ནས་ཡང་མིང་བཏགས་ཀྱི་རེད། བར་སྲིད་ཀྱི་དེ་ལ་ཡིད་ལས་བྱུང་བ་དང་། དེ་ནས་ཡང་ད་ལྟ་འདི་ང་ཚོ་གསུར་བཏང་དགོས་རྒྱུ་མཚན་འདི་རེད་བ། དྲི་ལ་ཟ་གི་ཡོད་རེད་དེ། དྲི་ལ་ལོངས་སུ་སྤྱོད་པ་ཡིན་དུས་ཙང་ནས་དྲི་ཟ་ཟེར་ནས་ཡང་མིང་བཏགས་ཀྱི་རེད་གསུངས། དྲི་ཟ་བའི་ཆེད་དུ་འགྲོ་ཞིང་དྲི་ཡིས་བརྟས་པར་འགྱུར་བས། ད་དྲི་ཙམ་གྱིས་ཁོ་འཚོ་བསྡད་ཀྱི་ཡོད་རེད་དེ། དྲི་ལ་བརྟེན་ནས་ཁོ་འཚོ་གནས་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དྲི་ཟ་ཞེས་ཀྱང་བྱའོ། ད་དེ་མ་ཟད་ད་དུང་འདི་ཡོད་པ་མིང་གི་རྣམ་གྲངས་མང་པོ་ཡོད་རེད། སྲིད་ཚོར་ཟེར་གྱི་ཡོད་རེད། སྲིད་པ་ཚོར་བསྡད་མཁན། སྲིད་པ་ཚོར་བའི་ངང་ཚུལ་ཅན། འོ་དེ་འདྲ་དང་། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་སྲིད་པ་བར་མ་ཡང་གསུང་གི་ཡོད་རེད། མ་འོངས་པའི་གི་སྐྱེ་སྲིད་དང་ད་ལྟའི་འཆི་སྲིད་གཉིས་ཀྱི་བར་ལ་བྱུང་བ་ཡིན་དུས་ཙང་ནས། འོ་ད་དེ་འདྲ་བྱས་ནས་དེ་ནས་བར་དོ་རུ་ད་མིང་གི་རྣམ་གྲངས་འདྲ་མི་འདྲ་མང་པོ་ཡོད་རེད་གསུངས་རེད། ད་དེ་ནས་མ་དེ་ནས་ཚེ་ཚད་ཀྱི་ཁྱད་པར་རེད། དུས་ཚོད་ག་ཚོད་ཡོད་རེད་ཟེར་ཡ་དེ། རེ་མཐར་ཐུག་ན་ཞག་བདུན་གནས་ཏེ་དེ་ཚུན་ཆད་ཀྱི་འཆི་འཕོའོ་གསུངས་རེད། ད་དེ་གསུངས་དུས་ཙང་ནས་སྤྱིར་བཏང་དེ་ནས་འདི་གསུངས་འདུག་བ། དྭགས་པོ་རིན་པོ་ཆེ་གིས་དེ་ནས་བཀའ་འབུམ་ནང་ལ་བར་དོ་གསུངས་ཡོང་དུས་ཙང་ནས་འདི་གསུངས་འདུག་མཛོད་ཀྱི་སྐབས་དང་ཏོག་ཙམ་མི་འདྲ་བ་འདུག་བ། མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་དེ་ནས་བར་དོ་ཡིད་གནས་བཟུང་སྟེ་སྔོན་བྱུང་སྲིད་པའི་ཤ་གཟུགས་ཅན་གསུང་གི་ཡོད་རེད། སྔོན་བྱུང་ཟེར་དུས་སྔོན་དུས་སྲིད་འབྱུང་ཤ་གཟུགས་ཅན། སྔོན་དུས་སྲིད་འབྱུང་ཟེར་དུས་སྔོན་དུས་ཀྱི་སྲིད་པ་ཟེར་ཡ་སྤྱིར་བཏང་ང་ཚོ་འཆི་བའི་སྔོན་མ་དེ་ལ་སྔོན་དུས་སྲིད་འབྱུང་ཟེར་གི་ཡོད་རེད། ད་སྲིད་འབྱུང་ཟེར་དུས་མ་འོངས་པ་རེད་བ། མ་འོངས་པའི་གི་སྐྱེ་སྲིད་དེ་ལ་གནས་སྲིད་དེ་ལ་ཟེར་དགོས་རེད། མ་འོངས་པའི་གི་དེ་ནས་སྐྱེ་སྲིད་ལྟ་བུ་དེ་ག་འདྲའི་ཅིག་སྐྱེ་བ་ལེན་གི་ཡོད་ན་ཡང་དེ་གི་གཟུགས་བརྙན་འདྲ་བོ་ཅིག་བར་དོའི་གནས་སྐབས་སུ་གྲུབ་འགྲོ་གི་རེད་ཟེར་ནས། བར་དོ་གི་སེམས་ཅན་དེ་གི་ཁོ་རང་གི་ཅིག་ད་རྣམ་པ་འདྲ་བོ་དེ་མ་འོངས་པའི་གི་དེ་ནས་སྐྱེ་གནས་དེ་གི་རྣམ་པ་ཡིན་པ་དེ་འདྲ་ཅིག་གསུངས་ཡོད་བ། མཛོད་ནང་དེ་གསུངས་རེད། ད་དྭགས་པོ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་འདི་བཀའ་འབུམ་ནང་ལ་དེ་འདྲ་ཅིག་གསུངས་འདུག་བ། ད་ལྟ་བར་ཤི་ཚར་བའི་གི་བདུན་ཕྲག་དང་པོའི་ནང་ལ་ཁོ་ལ་དེ་ནས་ཤ་གཟུགས་གཉིས་ཡོད་རེད། སེམས་ཀྱི་ཚོར་བའི་ཐོག་ནས་ཡང་ཚོར་སྣང་གཉིས། དེ་ནས་གཟུགས་པོ་གི་ཁོ་རང་དང་བསམ་པའི་རང་གཟུགས་ཀྱི་ཐོག་ནས་ཡང་ལུས་དབྱིབས་དེ་ལ་ལུས་དབྱིབས་ཁག་གཉིས་ཡོང་གི་རེད། ཉི་མ་གསུམ་དང་ཕྱེད་ཀ་ལ་ད་ལྟ་ཁོ་ཤི་མཁན་དེ་ཁོ་རང་གི་རང་གཟུགས་འདྲ་བོ་ཅིག་ཤི་མཁན་དེ་ཁོ་རང་གི་ཚོར་བ་འདྲ་བོ་ཅིག་ཡོང་འགྲོ་གི་རེད། རེད་བ། ད་དེ་ཡིན་དུས་ཙང་ནས་ཁོ་རང་ཁོ་རང་ཤི་འདུག་དང་མི་འདུག་ཡིད་མི་ཆེས་པ་བྱས་ནས། ད་ཁོ་རང་བསམ་ན་ཤི་མེད་ང་ད་ལྟ་བསྡད་ཡོད་བསམ། དེ་ནས་ཅིག་སོ་སོ་གི་སྤུན་ཉེ་འབྲེལ་ལ་སོགས་པ་མདུན་ལ་འགྲོ་སྐད་ཆ་བཤད། དེ་ཚོ་གི་གོ་རོགས་མེད་ཅིག་ལན་མི་སྤྲད་སྡུག་བསྔལ་མྱངས། དེ་ནས་ཡང་ཅིག་ཁོ་རང་ནམ་རྒྱུན་གྱི་ཅ་ལག་རྩ་ཆེན་པོ་དེ་ཚོ་ལག་པ་འཆང་འཆང་མི་ཐུབ་སྡུག་བསྔལ་མྱངས། དེ་ནས་དེ་འདྲའི་ད་ཕལ་ཆེར་ང་ཤི་ཡོད་ས་རེད་བསམ་ནས་དེ་ནས་ཅིག་རྩིག་པ་ཆུང་ཆུང་གི་ཨི་ཁུང་དེ་འདྲའི་ནང་ལ་ཐར་གྱི་འདུག་མི་འདུག་ལྟ་དུས་ཙང་ན་ཐར་འགྲོ་གི་ཡོད་པ། དེ་ནས་བྱེ་མའི་ནང་ལ་འགྲོ་ནས་རྐང་པ་གི་རྗེས་དོད་ཀྱི་འདུག་དང་མི་འདུག་ལྟ་དུས་རྗེས་དོད་རོགས་མེད་ཅིག་ད་དེ་འདྲས་བྱས་ནས་དེ་ནས་ཤི་ཡོད་པ་ཐག་ཆོད་འགྲོ་གི་རེད་གསུངས་ཟེར་གྱི་འདུག་བ། དེ་ཡིན་དུས་ཙང་ནས་ཉི་མ་གསུམ་དང་ཕྱེད་ཀ་དེ་ད་ལྟ་བར་ཤི་བའི་གི་ཉི་མ་གསུམ་དང་ཕྱེད་ཀ་དེ་དེ་ནས་ཚེ་འདི་གི་ད་སྣང་བ་འདྲ་བོ་ཅིག་རེད་བསྡད་ཡོད་རེད། དེ་ནས་བར་ཉི་མ་གསུམ་དང་ཕྱེད་ཀ་ལ་ད་ཚེ་ཕྱི་མའི་གི་དེ་ནས་སྣང་བ་དང་གཟུགས་བརྙན་དེ་ནས་གྲུབ་འགྲོ་གི་རེད་གསུངས་འདུག་བ། དེ་ཡིན་དུས་ཡང་དེ་ཞིབ་ཕྲ་དེ་འདྲས་ཅིག་གསུངས་འདུག་ཨོ་དེ་ཚོ་དེ་ནས་ཐུགས་ལ་བཞག་དགོས་ས་རེད། ད་ཁོ་རང་གི་དེ་ནས་ཚེ་ཚད་འདྲ་བོ་དེ་ལ་ག་ཚད་འགོར་ན་ཡང་ཉི་མ་བདུན་ཕྲག་གཅིག་མ་གཏོགས་ཚེ་མེད་རེད་བར་དོ་ལ། ད་བདུན་ཕྲག་གཅིག་གི་ནང་ལ་ཁྱོད་རང་སྐྱེ་གནས་གསར་པ་ཅིག་རྙེད་ན་རྙེད་རེད། མ་རྙེད་ན་འཆི་བ་ཆུང་ཆུང་ཅིག་ཡོད་རེད། ཡང་དེ་ན་འཆི་ཆུང་རེ་རེད། དེ་བྱས་ནས་ང་ཚོ་འདི་ཞག་མ་བདུན་རེའི་མཚམས་ལ་དགེ་བ་ཤུགས་ཆེ་བ་སྒྲུབ་དགོས་རྒྱུ་མཚན་དེ་རེད། ཡང་ཁོ་ལ་ཤི་བའི་གི་ཚོར་བ་ཆུང་ཆུང་ཅིག་སླེབས་ཀྱི་ཡོད་རེད་ད། ཡང་དེ་ནས་ཕར་ཤི་བ་ནང་བཞིན་བྱས་ཡང་ཚུར་སོང་དུས་ཡང་བར་དོ་རང་ཆགས་རེད། ཁོ་སྐྱེ་གནས་གཞན་དག་མ་རྙེད་ན། ཡང་ཉི་མ་བདུན་ཕྲག་གཅིག་ནང་ལ་ཁོས་སྐྱེ་གནས་ཐོབ་ཡ་ལ་འབད་བརྩོན་བྱེད་དགོས་ཀྱི་རེད། ཡང་དེ་འདྲའི་གི་སྐྱེ་གནས་དེ་མ་ཐོབ་པ་ཡིན་ན། ཡང་ཤི་བ་ཆུང་ཆུང་ཅིག་བདུན་ཕྲག་གཅིག་གི་རྗེས་ལ་ད་དེ་འདྲའི་དེ་འདྲ་བྱས་ནས་ཉི་མ་49ཚུན་ཆད་ལ་ད་མཐའ་གཅིག་ཏུ་དེ་ནས་སྐྱེ་གནས་ཅིག་རྙེད་འགྲོ་གི་རེད་དེ་འདྲ་གསུངས་འདུག་བ། འོ་དེ་འདྲ་རེད། དེ་ནས་ཡང་ཁ་ཤས་ཀྱིས་གསུངས་དུས་ཙང་ནས་དཔེར་ན་ཅིག་གསུར་བཏང་ཡ་དེ་ཚོ་འདྲ་བྱས་ནས་49ཆ་ཚང་གསུར་བཏང་ཡ་ཡོད་མ་རེད་གསུངས་འདུག་བ། གང་ཡིན་ཟེར་ན་ད་དཔེ་སྡིག་ཅན་ཚབས་ཆེན་དེ་འདྲ་ཡིན་ན་མ་གཏོགས་པའི་བདུན་ཕྲག་གཅིག་གཉིས་གསུམ་དེ་འདྲ་ནང་ལ་ཁོ་སྐྱེ་གནས་ཅིག་རྙེད་འགྲོ་གི་རེད་ཟེར། མ་འོངས་པའི་སྐྱེ་གནས་ཅིག་འོ་དེ་འདྲ་རེད། ད་སྡིག་ཅན་སྡིག་པ་ཆེན་པོ་བསགས་མཁན་དེ་འདྲ་ཡིན་ན་ནི་ཉི་མ་49བར་དུ་ཕལ་ཆེར་འགོར་བསྡད་ཀྱི་ཟེར་བ། འོ་དེ་འདྲ་ཅིག་རེ་ལྟར་མཐོང་ན་ཞག་བདུན་ན་གནས་ཏེ་དེ་ཚུན་ཆད་ཀྱི་དེ་ནས་འཆི་འཕོའོ། འོ་དེ་ཅིག་ད་དེ་ནས་འདི་ནས་མ། ལས་གསོག་པའི་གི་ཁྱད་པར། དེ་འདྲ་གཅིག་རེད། ད་ལས་གསོག་པའི་གི་ཁྱད་པར་དེ་ག་རེ་ཟེར་ན། ཇི་ལྟར་ན་ལྡོག་གོ་ཞེས་པ་དེ་རེད། དཔེར་ན། བྱེ་བྲག་ཏུ་སྨྲ་བ་འདྲ་བོ་ཅིག་ན་ག་རེ་ཟེར་གི་རེད་ཟེར་ན། ད་འདི་ཏོག་ཙམ་བྱེ་མདོ་གཉིས་པོ་དེ་མ་འདྲ་བ་རེད་ད། ཇི་ལྟར་ན་ལྡོག་གོ་ཟེར་ཡ་དེ། བྱེ་བྲག་སྨྲ་བའི་གི་མ་འོངས་པའི་གི་བར་སྲིད་གྲུབ་ཚར་བ་ཡིན་ན། དེ་འདྲ་བོ་བར་སྲིད་དེ་ནས་ད་མ་འོངས་པ་ང་ཨ་ནེ་པ་ཤི་འཕོས་ནས་ཡང་བསྐྱར་མི་ལ་སྐྱེ་བ་ལེན་གྱི་ཡོད་ན་ད་ང་མི་ཡི་བར་སྲིད་གྲུབ་ཚར་རེད། དེ་གྲུབ་ཚར་དུས་ཙང་ནས་ང་ངེས་པར་དུ་ད་མི་ཡི་སྐྱེ་གནས་ལ་འགྲོ་དགོས་རེད་མ་གཏོགས་པའི་མི་ཡི་བར་སྲིད་ནང་ནས་ང་འགྱུར་བ་བཏང་ནས་དེ་ནས་ཡང་ལྷ་ཡི་སྐྱེ་བ་ལེན་ཡག་གི་བར་སྲིད་དེ་འདྲ་ལ་འགྱུར་བ་བཏང་ཐུབ་མ་རེད་གསུངས་པ་རེད། ཡང་བསྐྱར་ལྡོག་ཐུབ་མ་རེད། མི་ལྡོག་དེ་ནི་དྲི་ཟའོ་གསུངས་རེད་བ། ལྡོག་རྒྱུ་ཡོད་མ་རེད་གསུངས་པ་རེད། བར་དོ་སླེབས་ཚར་ན། ད་ད་ལྟ་འདི་ནས་ཐེག་ཆེན་གྱི་སྐབས་ལ་ཇི་ལྟར་ན་ལྡོག་གོ་གསུངས་རེད། འོ་ཡ། དཔེར་ན། ད་ད་ལྟ་སྤྱི་ཡོངས་ཀྱི་ཆ་ནས་ང་འདི་ནས་ཕར་ཤི་འཕོས་ནས་མི་ལ་སྐྱེ་བ་ལེན་ཡག་གི་ལས་འདྲ་བོ་ཅིག་ཡོད། ད་དེ་ཡིན་དུས་མི་ཡི་བར་སྲིད་འདྲ་བོ་ཅིག་གྲུབ་འགྲོ་གི་ཡོད་ན་ཡང་། ད་ངའི་རྒྱབ་ལ་དགེ་རྩ་ཤུགས་ཆེན་པོ་འདྲ་བོ་ཅིག་བསྒྲུབས་ཡོང་བ་ཡིན་ན། དེ་འདྲའི་གི་དགེ་རྩ་དེ་གིས་རྐྱེན་བྱས་ནས་འགྱུར་བ་ཅིག་བཏང་ཡོང་དུས་ཙང་ནས་ང་ལྷ་ལ་སྐྱེ་འགྲོ་ཡ་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས། དེ་ནི་ཇི་ལྟར་ནས་ལྡོག་གོ་ཟེར། ཐབས་ཤེས་གཅིག་ལ་བརྟེན་ནས་དེ་ནི་ལྡོག་ཐུབ་ཀྱི་རེད་ཟེར་ཡ་ད་དེ་གསུངས་པ་རེད། དེ་ནས་ཡང་ཅིག་ག་རེ་ཟེར་བ་རེད། དགེ་བའི་གི་རྒྱབ་རྩ་དེ་འདྲས་མེད། མི་དགེ་བའི་རྒྱབ་གཉེར་དེ་འདྲས་བྱས་སོང་བ་ཡིན་ན་ཡང་དེ་འདྲས་ཀྱི་སྟོབས་ཀྱི་སྒོ་ནས་ངན་སོང་གི་དེ་ནས་བར་དོ་གྲུབ་འགྲོ་བ་དེ་འདྲས་ཡོང་གི་ཡོད་ས་རེད། འོ་ཡ། ད་དེ་ཡིན་དུས་ཇི་ལྟར་ན་ལྡོག་གོ། དེ་ཅི། དེ་ནས་དེ་བཞིན་དུ་ད་ལྟ་འདི་དེ་ན་གནས་པ་ཡང་ལས་གསོག་གོ་གསུངས་རེད། བར་དོ་ན་གནས་བསྡད་པའི་སྐབས་སུ་ཡང་ད་དུང་ཁྱོད་རང་མ་འོངས་པ་ལ་སྐྱེ་གནས་གཞན་དག་ཅིག་ལེན་ཡ་ལ་ལས་གསར་པ་དེ་འདྲ་བསགས་ཆོག་གི་རེད། དགེ་བའི་ལས་དང་མི་དགེ་བའི་ལས་དེ་འདྲ་འདྲ་མི་འདྲ་བསགས་ཆོག་གི་རེད། ད་བྱེ་བྲག་སྨྲ་བ་འདྲ་བོ་ཅིག་ནི་ལས་ད་གསར་པ་ཅིག་སྐྱེ་བ་འགྱུར་བ་བཏང་ཡ་གི་ལས་བསགས་ཐུབ་མ་རེད་གསུང་གི་ཡོད་རེད་བར་དོ་ལ། དེ་ནི་འཕེན་པ་གཅིག་པའི་ཕྱིར་གསུངས་རེད། མ་འོངས་པའི་གི་སྐྱེ་གནས་དང་ད་ལྟའི་བར་སྲིད་གཉིས་འཕེན་བྱེད་ཀྱི་ལས་གཅིག་འཕངས་ཚར་བ་ཡིན་དུས་ཙང་ནས་ད་ལས་དེ་རང་སྒང་ལ་འགྲོ་ཡ་རེད་མ་གཏོགས་པའི་དམིགས་བསལ་གྱི་བར་དོའི་གནས་སྐབས་སུ་འགྱུར་བ་ཟེར་གལ་ཐེག་མ་རེད་གསུངས་ཡ་དེ་འདྲས་གསུངས་ཡོང་འདུག་བ། ད་ད་ལྟ་འདི་ནས་དེ་འདྲས་མ་རེད། དེ་ན་གནས་པ་ཡང་ལས་གསོག་གོ་དེ་གསུངས། འོ་ཡ། ད་དེ་ནས་འདི་ནས་མ་མཐོང་ཚུལ་གྱི་ཁྱད་པར་བཤད་ཡོང་གི་ཡོད་རེད། ད་མཐོང་ཚུལ་གྱི་ཁྱད་པར་བཤད་ཡོང་དུས་ཙང་ནས་སྐལ་བ་མཉམ་པའི་སེམས་ཅན་རྣམས་ཀྱང་མཐོང་ངོ་གསུངས་རེད། སྐལ་བ་མཉམ་པའི་སེམས་ཅན་རྣམས་ཀྱང་མཐོང་ངོ་གསུངས་དུས་ཙང་ནས་ད་ཅིག་སྔོན་མ་དེ་ནས་དགེ་བ་མཉམ་དུ་བྱས་བསྡད་མཁན། ད་ད་ལྟ་འདྲ་བོ་ང་རང་ཚོ་དངོས་གནས་ཅིག་ཆོས་ལ་དེ་ནས་ཐོས་བསམ་སྒོམ་གསུམ་མཉམ་དུ་བྱས་ཡག་པོ་བྱས་ནས་མཉམ་དུ་འཚོ་གནས་བྱས་པ་ཡིན་ན་མཇུག་མ་ཡང་བར་དོའི་གནས་སྐབས་སུ་ཡང་ང་ཚོ་ཐུག་ཡོད་ས་རེད། དེ་དུས་ང་ཚོ་སྐལ་མཉམ་ཆགས་སོང་རེད་བ། ད་ཡང་ང་ཚོ་ད་ལྟ་སྡིག་པ་མཉམ་དུ་སྒྲུབ་བསྡད་མཁན་ཡིན་ན་ཡང་སང་ཉིན་གཅིག་ཐུག་ཡོད་ས་རེད། དེ་ཡིན་དུས་ཙང་ནས་དགེ་བ་དང་སྡིག་པ་གང་རུང་མཉམ་དུ་སྒྲུབ་དགོས་ཡོད་ས་རེད། ད་གཞུག་མ་བར་དོ་ནང་ཐུག་དགོས་ཡོད་ན། སྐལ་བ་མཉམ་པས་ཟེར་དུས་ཙང་ནས་དགེ་བ་སྒྲུབ་པ་ལ་སྐལ་བ་མཉམ་པ། མི་དགེ་བ་སྒྲུབ་པ་ལ་སྐལ་བ་མཉམ་པ། ཡང་དེ་ནས་གཅིག་གིས་དགེ་བ་རྐྱང་རྐྱང་སྒྲུབ། གཅིག་གིས་མི་དགེ་བ་རྐྱང་རྐྱང་སྒྲུབ་བསྡད་ན་བར་དོའི་གནས་སྐབས་ཐུག་ཡ་སྨོན་ལམ་བརྒྱབ་ན་ཡང་ཐུག་ཡོད་ས་མ་རེད། ཁོ་སྐལ་བ་མི་མཉམ་པ་ཆགས་ཚར་བ། འོ་དེ་ཡིན་དུས་སྐལ་བ་མཉམ་པའི་སེམས་ཅན་རྣམས་ཀྱང་མཐོང་ངོ་། གཅིག་བྱས་ན་བར་དོའི་གནས་སྐབས་སུ་ཡང་ཁ་ཤས་ཏོག་ཙམ་ཡག་པོ་འདྲ་ཆགས་འདུག་ན་ངོ་མ་ཤེས་ན་ཚོ་བྱེད་དེ་ཧེ་ཆོག་བར་དོའི་གནས་སྐབས་སུ། སྔོན་མ་ང་ཚོ་ཅིག་ཕལ་ཆེར་མཐོང་མྱོང་ཡོད་ས་རེད་མདོག་མདོག་འདྲ་མ་གཏོགས་ཅིག་དངོས་གནས་གྲོགས་པོ་འཆམ་པོ་ཡིན་ཟེར་མ་ལབ་མཁན་དེ་འདྲ་ཡོད་སྲིད་ཀྱི་རེད་བ་ད། ད་གང་ལྟར་སྐལ་བ་མཉམ་སོང་ན་མཐོང་གི་ཡོད་ས་རེད་པས་ནས་སྐལ་བ་མཉམ་པའི་སེམས་ཅན་རྣམས་ཀྱང་མཐོང་ངོ་། ད་དེ་མཐོང་ཡོང་དུས་ཙང་ནས་སྤྱི་བཏང་དེ་ནས་འདི་གསུང་གི་འདུག་བ། སྡིག་པ་ཅན་གྱི་གང་ཟག་ད་སྐལ་བ་མཉམ་དུ་སྒྲུབ་བསྡད་མཁན་འདྲ་ཅིག་ཡིན་ན་ཨེ་འདྲ་བྱས་ན་ཕར་ལྟ་ཚུར་ལྟ་ན་མཐོང་དགོས་ས་མ་རེད། ཨེ་འདྲ་བྱས་ན་མར་ཐུར་དུ་ལྟ་ན་མཐོང་དགོས་ས་རེད། ཚང་མས་ཀྱི་ཐུར་ལྟ་བྱས་ན་མཐོང་དགོས་ས་རེད། དགེ་བ་བྱས་ནས་དེ་ནས་ཅིག་ད་སྐལ་བ་མཉམ་པའི་གང་ཟག་འདྲ་ཅིག་ན་ཕར་གྱེན་དུ་ལྟ་ནས་དེ་ནས་ཅིག་ཅིག་ན་མཐོང་དགོས་ས་རེད། ད་ཡང་ཅིག་མི་ལ་སོགས་པ་དང་སྐྱེ་གནས་འབྲིང་པོ་ཙམ་ལ་སྐྱེ་བ་ལ་ཡང་བར་དོ་ཡིན་ན་ཕར་ཐད་ཀར་ལྟ་ན་མཐོང་དགོས་ས་རེད། ད་ག་རེ་དགའ་ས་རེད་ད། འོ་དེ་ཡིན་དུས་ཙང་ནས་དགེ་བ་དང་མི་དགེ་བ་དང་བར་མར་བྱེད་པ་དེ་འདྲའི་སྒོ་ནས་ཡང་ཅིག་མཐོང་ཡོང་དུས་ཙང་ནས་ཅིག་ཐད་ཀར་དུ་མཐོང་ཡག་དང་གྱེན་ལ་ལྟ་ནས་མཐོང་ཡག་དང་དེ་ནས་ཐུར་དུ་ལྟ་ནས་མཐོང་ཡག་ཅི་ལྟ་མང་ཐུར་དུ་ལྟ་ཡག་དེ་སྐྱོ་བོ་འདྲ་ཅིག་ཡིན་ས་རེད་བ། དེ་ཡིན་དུས་དཔེ་ཁྲིད་དགོས་ཙང་རེ་བསྡད་ཀྱིན་འདུག་སྡུག་ཡིན་ས་རེད་ད། དེ་དེ་ཚེ་ཡག་སང་སང་འགྲོ་དགོས་ས་རེད་དེ། རེད་བ། འོ་ཡ་ད་དེ་ཡིན་དུས་དེ་མཐོང་ཚུལ་གྱི་ཁྱད་པར་རེད་ད། འོ་ཡ། ད་གང་དུ་སྐྱེ་བར་འགྱུར་བ་དེའི་བྱད་གཟུགས་སོ། ད་འདི་འགྲེལ་བ་བྱེད། དཔེར་ན། འདིའི་སྐོར་ལ་ད་ཅི་ཞུས་ཚར་ཡིན་པ། ད་ལྟ་འདི་ནས། བར་དོ་གི་གཟུགས་བརྙན་འདྲ་བོ་དེ་བཟོ་ལྟ་འདྲ་བོ་དེ་ག་རེ་ཟེར་ན་མ་འོངས་པ་ལ་སྐྱེ་བར་འགྱུར་བའི་གི་དེ་ནི་བཟོ་ལྟ་ནང་བཞིན་ཡོད་རེད། ད་འདི་ལ་དེ་ནས། ངག་ཆོས་ཀྱི་དེ་ནས་མངོན་པ་མཛོད་ཀྱི་འགྲེལ་བའི་ནང་ལ་འདི་ལ་ཐ་ཆད་ཆུང་ཆུང་གནང་ཡོད་རེད་དེ་ཡག་པོ་ཡོད་རེད་དེ། སྔོན་དུས་སྲིད་འབྱུང་ཤ་གཟུགས་ཅན་གསུངས་པ་རེད། མ་རེད། དབང་པོ་ཀུན་ཚང་ཐོགས་མེད་བརྗོད། དབང་པོ་ཀུན་ཚང་ཡིན་གསུངས་ལ་བར་དོ། བར་དོ་དབང་པོ་ཀུན་ཚང་ཡིན་གསུངས་རེད། དབང་པོ་ཀུན་ཚང་དེ་ཡང་སྔོན་དུས་སྲིད་འབྱུང་ཤ་གཟུགས་ཅན་ཡིན་གསུངས་ཡོད་རེད་བ། དེ་བྱེད་དུས་ཙམ་ནས་མ་འོངས་པ་ལ་འབྱུང་རུང་གི་སྐྱེ་བ་དེ། སྐྱེས་མ་ཐག་ཏུ་ནས་མིག་དབང་ཁྱོན་ནས་མེད་མཁན་འདྲ་བོ་ཅིག་ཡིན་ན། དེ་ནས་བར་དོ་ལ་དབང་པོ་ཀུན་ཚང་ག་འདྲས་ཆགས་ཀྱི་རེད་ཟེར་ཡ་ཅིག་རེད་བ། དབང་པོ་ཀུན་ཚང་ཡིན་དགོས་རེད་ན། ད་ཡང་སྲིད་པ་འབྱུང་རུང་གི་ཤ་གཟུགས་ཡིན་དགོས་རེད་བ། མ་འོངས་པ་སྐྱེ་གནས་དེ་ལ་ཁོ་མིག་ཁྱོན་ནས་མེད་མཁན་གྱི་མི་ཅིག་ལ་སྐྱེ་བ་ལེན་འགྲོ་གི་ཡོད་ན། དེ་ནི་བར་དོའི་གནས་སྐབས་སུ་དབང་པོ་ཀུན་ཚང་ག་འདྲ་ཆགས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་ད་དོགས་པ་ཅིག་དེ་ལ་དེ་ནི་དབང་པོ་ཀུན་ཚང་ཐོགས་མེད་བརྗོད་ཟེར་ཡ་དེ་ལ་ཚིག་ལྷན་པོ་ཅིག་བྱས་ན་ཡག་པོ་ཡོད་རེད་གསུངས་རེད། མ་འོངས་པ་སྲིད་པ་འབྱུང་རུང་གི་དབང་པོ་ག་ཚད་ཡོད་པ་དེ་བར་དོའི་གནས་སྐབས་སུ་ཚང་བ། དེ་ལྷན་པོ་ཡག་པོ་འདུག་བ་དེ། འབྱུང་རུང་གི་དེ་ནི་སྐྱེ་གནས་དེ་ལ་དབང་པོ་ག་ཚད་ཡོད་པ་ཡིན་ན་ཡང་དེ་གི་དབང་པོ་ཀུན་དེ་ད་ལྟ་བར་དོའི་གནས་སྐབས་སུ་ཚང་གི་རེད། དབང་པོ་ཀུན་ཚང་ཟེར་དེ་ལ་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་པའི་སྤྱིར་དབང་པོ་ཀུན་ཚང་ཟེར་ནས་ལབ་དགོས་མ་རེད་ཟེར་དེ་འདྲ་ཡང་གསུངས་འདུག་དེ་ཡིན་དུས་ཙང་ནས་ཡང་དེ་ཚོ་སྤྱི་བཏང་ཐུགས་ལ་བཞག་དང་དེ་མ་གཏོགས་ཡང་སང་ཉིན་གཞུག་མ་དབང་པོ་ཀུན་ཚང་ཐོགས་མེད་བརྗོད་ཟེར་ལབ་དུས་ཙང་རྟགས་གསལ་ཅིག་བཏང་ན་དེ་ག་རེ་ཡིན་ན་བསམ་བསམ་རོགས་ཆགས་ཀྱི་རེད་བ། དེ་ཡིན་དུས་དེ་ལ་དེ་འདྲ་ཅིག་ལབ་དགོས་ས་རེད། འོ་ཡ། གང་དུ་སྐྱེ་བར་འགྱུར་བ་དེའི་བྱད་གཟུགས་སོ། འགྲོ་བ་ལ་ཐང་ཐོགས་མེད་དོ། ད་ག་བར་འགྲོ་ན་ཡང་དེ་ནི་སུ་གཅིག་གིས་བཀག་མཁན་དེ་འདྲ་ཡོད་མ་རེད་གསུངས་པར་ད། ཡིན་ན་ཡང་དེ་ནི་ད་ལྟ་འདི་ལ་རྡོ་རྗེ་གདན་དང་མ་ཡི་མངལ་གཉིས་པོ་མ་གཏོགས་ཐོགས་མེད་རྒྱུ་གསུངས་འདུག་ད་རྡོ་རྗེ་གདན་ཟེར་དུས་ཙམ་འདིའི་རྩིག་པ་དེ་ལ་གསུང་དགོས་ས་མ་རེད། དོན་གྱི་ཆོས་ཉིད་རྡོ་རྗེ་གདན་ལ། དེ་ནས་ད་འགྲོ་ཐུབ་ཀྱི་མ་རེད། དེ་ནས་མ་ཡི་མངལ་ལ་ཅིག་ཡར་འཛུལ་མར་ཐོན་ཡར་འཛུལ་མར་ཐོན་དེ་འདྲ་བྱེད་ཐུབ་མི་འདུག་ཡར་འཛུལ་ཡག་དཀའ་ལས་ཁག་པོ་འདུག་ཡར་འཛུལ་ཚར་ན་མར་ཐོན་ཡག་དཀའ་ལས་ཁག་པོ་འདུག་དེ་ཡིན་དུས་ཙང་ནས་དེ་འདྲ་ཡོད་རེད་གསུངས་འདུག་དེ་ཡིན་དུས་ད་དེ་གཉིས་ལ་ཐོགས་རེད་མ་གཞི་ན་ཚང་མ་ལ་ཐོགས་མེད་དུ་འགྱུར་ཐུབ་ཀྱི་རེད། འགྲོ་བ་ལ་ཐང་ཐོགས་མེད་དོ། དེ་ནས་རྫུ་འཕྲུལ་དང་ལྡན་པ་བཞིན་དུ་མྱུར་དུ་འགྲོ་ཞིང་སྐྱེ་བའི་གནས་སུ་ཐོགས་སོ། འོ་ཡ། རྫུ་འཕྲུལ་དང་ལྡན་པ་ནང་བཞིན་དུ་མྱུར་དུ་འགྲོ་ཞིང་། དེ་ནས་ཅིག་མ་ཡི་མངལ་ལ་ཅིག་སླེབས་ཚར་བ་ཡིན་ན་དེ་ནས་དེ་ནང་ཐོགས་འགྲོ་ད་དེ་ནས་མར་ཕྱི་ལོགས་ཐོན་ཐུབ་ཀྱི་ཡོད་མ་རེད། ད་སྐྱེ་བའི་གནས་སུ་ཐོགས་སོ། དེ་ནས་བསམ་གཏན་མཐོ་དམན་ཚུལ་དུ་འཆི་འཕོ་ཞིང་ཉིང་མཚམས་སྦྱོར་རོ། ད་བར་དོ་ནས་ཕར་སྐྱེ་སྲིད་ལ་ཉིང་མཚམས་སྦྱོར་བ་རེད། བསམ་གཏན་མཐོ་དམན་ཚུལ་དུ་སྲང་གི་མདའ་གཉིས་མཐོ་བ་དང་ནི་དམའ་བ་དང་དུས་མཉམ་མ་ཡིན་པ་ནས་མིན་པར་མཐོང་བ་དེ་བཞིན་དུ་སོགས་མ་འཇུག་པ་ནས་གསུངས་ཡོད། ད་དེ་ཡིན་དུས་སྲང་གི་མདའ་གཉིས་པོ་དེ་མཐོ་བ་དང་དམའ་བ་གཉིས་པོ་དུས་མཉམ་མ་ཡིན་པ་ནས་མིན་པར་མཐོང་བ་ཡིན་ན་ག་རེ་ཡིན་དགོས་རེད། དུས་མཉམ་མ་ཡིན་པ་ནས་མིན་པར་མཐོང་བ་ཡིན་ན། དུས་མཉམ་ཡིན་པ་མཐོང་གི་རེད་བ། ཧ་ཡ། དུས་མཉམ་མ་ཡིན་པ་ནས་མིན་པར་མཐོང་བ་དེ་བཞིན་དུ་ཟེར་དུས་དུས་མཉམ་ཡིན་པ་མཐོང་གི་འདུག་ད་དེ་ནང་བཞིན་དུ་ད་ལྟ་བར་དོ་ནས་ཕར་ཤི་འཕོ་བ་དང་། དེ་ནས་ཕ་གིའི་སྐྱེ་སྲིད་ལ་ཉིང་མཚམས་སྦྱོར་བ་གཉིས་པོ་དེ་བསམ་གཏན་མཐོ་དམན་ན་ཡོད་དུས་མཉམ་དུ་འགྲོ་གི་རེད་ཟེར་གི་རེད། བར་དོ་ནས་ཕར་ཤི་འཕོ་མ་ཐག་ཏུ་སྐྱེ་སྲིད་ལ་ཉིང་མཚམས་སྦྱོར་འགྲོ་གི་རེད་མ་གཏོགས་ཡང་དེ་གཉིས་བར་དེ་ན་ཡང་བར་སྲིད་ཀྱི་དགོས་ཀྱི་མ་རེད་ཞེས་པའི་དོན་རེད། ཉིང་མཚམས་སྦྱོར་རོ། འོ་ཡ། ད་དེ་བར་དོ་སྐོར་དེ་བཤད་ཚར་ཡིན་ས་རེད། འོ་དེ་ན་བཞག་ན།